ཚོགས་འདུ་མུ་མཐུད་ཡིན། ད་ལྟ་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་གྱི་གསལ་བཤད་མཐའ་མ་གནང་ཡ་དེ་མ་གཏོགས་གཞན་དག་ཚང་མ་ཟིན་པ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་འདི་འཕྲོས་ཏེ་གང་བསྡུས་བསྡུས་བྱས་བྱས་སྙན་སེང་ཞུ་ཆོག་ཅིག་དཔལ་ལྡན་ཚོགས་གཙོ་མཆོག་དང་པོ་འདི་དཔེ་དེབ་འདི་ད་དང་པོ་འདི་དེ་རེད། འདི་དང་པོ་དེབ་གཅིག་མ་ཡིན་པ་དེབ་ཕྲེང་གི་ངོ་བོ་ལ་ཐོན་ཡག་གི་འཆར་གཞི་དེ་ཐོག་མ་ཉིད་ནས་རེད་ཤག་དེ་དེབ་ཕྲེང་གི་ངོ་བོ་ལ་ཐོན་ཡག་བྱས་ཡོང་དུས་ད་རེས་འདི་དེབ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་པ་བྱས། ཨ་ནི་དེབ་ཕྲེང་ཁོ་རའི་ནང་ལོགས་ལ་ད་རྦད་དེ་ཁྱོན་ཡོངས་ལ་ཁྱབ་པ་ཅིག་གི་བཀའ་སློབ་དགོངས་དོན་ནང་བཞིན་བྱས་བྱས་དེ་འདྲས་བྱས་ཡོང་དུས་དེབ་ཕྲེང་དང་པོ་དེ་ཡ་གི་ད་ཅིག་མིང་བྱང་ཨ་མ་དེ་དེང་རབས་ནང་ཆོས་ངོ་སྤྲོད་བྱས། འོ་མ་གི་དེབ་ཕྲེང་དང་པོ་དེ་རེད་ཡ། དེ་སྣང་སྲིད་འཇིག་རྟེན་གྱི་ཆོས་ལུགས་ཟེར་མཁན་བྱས་བྱས་ནས་ཡོད་དུས་ཙམ་པ་ཨ་ནི་དེབ་ཕྲེང་དང་པོ་དེ་མང་ཆེ་ནང་ཚན་རིག་བྱས། ཨ་ནི་དེང་སང་གི་ད་འཛམ་གླིང་ནང་ལོགས་ཀྱི་ཆོས་ལུགས་ཆེ་ཁག་ཧིན་དུ་དང་ཡེ་ཤུ་ལ་སོགས་པ་དེ་གས་བྱས་བྱས། ཨ་ནི་མཐའ་མ་ད་ག་མ་གི་ལེ་ཚན་ཁ་ཤས་ཅིག་ནང་ལ་ད་ནང་ཆོས་ཀྱི་ལྟ་བ་འཁྱེར་ཕྱོགས་དང་དེ་ཚོའི་ཐོག་ལ་མར་ཟིན་ཐུབ་ཙམ་འདྲ་པོ་ཅིག་བྱས་བྱས་ནས་དེབ་ཕྲེང་དང་པོ་དེའི་ངོ་བོ་དེ་ཆགས་བསྡད་ཡོད་དུས། དཔལ་ལྡན་ཚོགས་གཙོ་མཆོག་དེའི་རྒྱུ་མཚན་བྱས་བྱས་ནས་དེབ་ཕྲེང་དང་པོ་དེ་གཞིས་ཆགས་ཁག་ལ་ཨ་ནི་ནང་ཆོས་ངོ་སྤྲོད་ཀྱི་གནང་ཡུལ་དེའི་ནང་ལོགས་ལ་ཨ་ནི་བསྡད་མ་བསྡད་བྱུང་ཡག་གི་རྒྱུ་མཚན་དེ་ཆགས་པ་རེད་མ་གཏོགས། དེའི་ནང་ལ་ཡོད་བསྡད་མཁན་གྱི་གནས་ཚུལ་དེ་གས་དེ་ག་རེ་ཟེར་དགོས་རེད། ད་ཚད་དང་མ་ལྡན་པ་དང་མ་འགྲིག་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་གཅིག་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་ཙང་དེ་དེབ་ཕྲེང་འདི་ང་ཚོས་དེ་དུས་500་ཐམ་པ་པར་སྐྲུན་ཞུས་བཞག་ཨ་ནི་ཁྱབ་འགྲེམས་བྱེད་ཡག་དེ་ད་ལྟ་ཁ་སང་གོང་དུ་ཞུས་པ་ནང་བཞིན་གཞིས་ཆགས་ལ་ང་ཚོའི་དེ་ལྟ་གྲུབ་དེ་ཚོགས་ཆུང་ཡོད་ས་39་ལ་ཨ་ནི་ཆུང་དང་འབྲིང་ཡོད་ས་དེ་ཚོའི་ནང་ལོགས་ལ་གྲངས་ཀ་བརྒྱད་བརྒྱད་བྱས། ཨ་ནི་ས་གནས་ཆེ་ཁག་དེ་གས་ལ་11་11་བྱས་བྱས་ཁྱོན་བསྡོམས་པས་372་འགྲེམས་སྤེལ་ཞུས་བཞག་ཨ་ནི་དེ་མ་ཡིན་པའི་དེ་དག་ལ་དེ་ཅིག་དགོས་ཀྱི་འདུག་ཞུ་མཁན་དེ་འདྲ་གང་ལ་གང་འཚམ་བྱུང་བཞག་ཨ་ནི་དེ་གས་ལས་ཕར་འདུག་བྱས་བྱས་ཁྱབ་འགྲེམས་ཞུས་བཞག་ཞུ་ཡ་ཡིན། ཨ་ནི་དེ་ཅིག་བྱས། དེ་ནས་ད་རེས་འདི་དང་སྦྲགས་བྱས་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་འདི་གི་ང་ཚོ་རེ་སྐུལ་ཞུ་ས་རྩོམ་པ་པོ་ཨ་ནི་སེ་ར་བྱེས་བེ་རི་བསོད་ནམས་དབང་ཕྱུག་ལགས་ཁོ་རང་གིས་དེའི་ཐོག་ལ་ད་ང་ཚོས་འབོད་སྐུལ་ཞུས་པ་ནང་བཞིན་བྱས་བྱས་ནས་སྐུ་ངལ་ཆེན་པོ་བསྐྱོན་བྱས་ནས་ཕྱག་ལས་དཔེ་མ་སྲིད་ཡག་པོ་ཞིག་གནང་བྱས་འདུག་ཆགས་བསྡད་ཡོད་རེད། ཡིན་ནའི་འདི་ད་ད་ལྟ་ཁོ་དེབ་ཕྲེང་གཉིས་པ་ཁོ་རང་གིས་ད་འགོ་བཙུགས་ཡག་བརྩམས་ཐུབ་པ་ཅིག་སླེབས་དུས་ཨ་ནི་ཁོ་རང་མ་གི་ཕྱག་ལས་རག་བྱས་ནས་ཨ་ནི་གཉིད་ལྕོགས་མ་ཡོང་ཡག་ད། ད་ལྟ་དེབ་ཕྲེང་དང་པོ་དེ་ལམ་སང་ཅིག་ཕ་གི་སློབ་དེབ་ངོ་བོ་ལ་བྱས་བྱས་ནས་བེད་སྤྱོད་ཐུབ་ཀྱི་མེད་པ། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ད་ལྟ་དེ་འདྲ་ཅིག་ལྷག་བསྡད་པ་ཅིག་རེད། ཡིན་ནའི་ད་ལྟ་ང་ཚོའི་རེ་བ་ཞུ་ཡག་ལ་གལ་སྲིད་ད་ལྟ་དེབ་ཕྲེང་དང་པོ་ད་ག་རང་ད་གཞིས་ཆགས་39་དེའི་ནང་ལོགས་ལ་ཁྱབ་འགྲེམས་ཡོངས་ཁྱབ་ཁྱབ་འགྲེམས་བྱས་ན་བདེ་པོ་མེད་པ་ཡིན་ན་ཡང་ད་གིན་ངོ་སྤྲོད་བྱེད་ས་གི་ས་ཁུལ་གཞན་དག་གཉིས་འདི་དཔེར་ན་ང་ཚོ་རྒྱུད་སྨད་གྲྭ་ཚང་ལ་དེང་སང་འགྲོ་དང་འགྲོ་བཞིན་པ་དེ་དང་ད་ག་ནང་བཞིན་གྱི་མཐོ་རིམ་སློབ་གྲྭ་ཁག་གི་ནང་ལོགས་ལ་ང་ཚོས་ནང་ཆོས་ངོ་སྤྲོད་བྱེད་གར་འགྲོ་དུས་ད་མདོར་ན་འདི་གཅིག་གི་སློབ་དེབ་བཟོ་ལྟ་བྱས་བྱས་ཕར་རྩིས་ཕུལ་བ་སློབ་ཕྲུག་སོ་སོ་ཞུས་ན་མི་འདུག་དེ་ཕུལ་བ་ལ་གཅིག་གི་མ་མཐའ་ལས་གཞི་རིམ་སློབ་གྲྭ་གི་ཐོན་པའི་བཟོ་ལྟ་གཅིག་དང་ཨ་ནི་བོད་ཡིག་གི་གཅིག་གི་གནས་ཚད་གང་ལ་གང་འཚམ་ཅིག་ཡོད་དགོས་མཁན་ཅིག་ཡིན་དུས་ཨ་ནི་དེ་འདྲའི་ཐོག་ནས་དེ་འདྲའི་བྱུང་བཞག་ང་ཚོས་འདི་མུ་མཐུད་བྱས་ནས་འདི་ཞུ་གི་ཡིན། གཅིག་བྱས་ན་ད་ལྟ་རྩོམ་པ་པོ་ཁོ་རང་རང་ལས་མུ་མཐུད་བྱས་ནས་འབོད་སྐུལ་ཞུ་ཡ་དེ་འདྲ་འདུག་གས་ལྟ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་མཐའ་མའི་མཐའ་མ་དེ་ལ་ཨ་ནི་འདིའི་གི་ནང་ཆོས་ངོ་སྤྲོད་ཀྱི་སློབ་དེབ་དགོས་ཡ་དེ་གྲོས་ཚོགས་རིམ་པའི་ནང་ལོགས་བཀའ་མོལ་བྱུང་བྱས་ནས་ཨ་ནི་ད་ངའི་གི་གོང་མ་དཔལ་ལྡན་ཆོས་རིག་བཀའ་ཟུར་མཆོག་ནས་ཨ་ནི་ད་ལྟ་ཁོ་རང་གི་ཕྱག་ལས་གནང་ཤུལ་རིང་ག་ལ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་འབྲེལ་བའི་མང་པོ་ཅིག་གི་ཐོག་ལ་ཨ་ནི་ཁོ་རང་གི་ཐུགས་སྤོབས་ཆེན་པོ་དང་ཅིག་ལྷག་བསམ་དག་པོ་ཅིག་གི་སྒོ་ནས་ལས་འགུལ་མང་པོ་ཅིག་ད་ཤུགས་ཆེན་པོ་ཅིག་བློ་ཁོག་ཆེན་པོ་ཅིག་བརྩམས་གནང་པའི་ཁྲོད་ཅིག་རེད་བསྡད་ཡོད་རེད། དཔེར་ན་ད་ལྟ་དགེ་བཤེས་མ་རེད། ད་ག་ནང་བཞིན་རིགས་གཅིག་རྐང་འཛིན་གྱི་ལས་གཞི་དེ་ཚོ་རེད། ཨ་ནི་ད་ལྟ་ནང་ཆོས་ངོ་སྤྲོད་ཀྱི་ལྟ་གྲུབ་ཀྱི་སློབ་དེབ་རྩོམ་ཡ་རེད། བྱས་ཙང་འོ་དེ་གས་དེ་ཡིན་དུས་ཁོ་རང་གི་ལས་གཞི་འདྲ་པོ་གཅིག་ཡོང་དུས་གལ་སྲིད་ད་བཀའ་ཤག་རྗེས་མ་རྗེས་མ་གི་དེ་ཚོའི་ཐོག་ལ་མ་ལག་ལེན་མཇུག་སྐྱོང་ར་ཅིག་ཡོང་གི་མེད་པ་བཟོ་ལྟ་བྱས་པ་ཡིན་ན་ཁོ་བདེ་བོ་ཅིག་མེད་པ་ཡིན་དུས་ཨ་ནི་ད་ལྟ་འདི་ང་ཚོ་གི་ད་ལྟ་འདི་མུ་མཐུད་བྱས་མཇུག་སྐྱོང་ཞུ་ཡག་གི་དེ་མུ་མཐུད་བྱས་ཡོད་ཞུ་ཡག་དེ་འདྲ་ཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་4843589་གཏན་འབེབས་ཞུས་པའི་ནང་དགག་བྱ། དགག་བྱ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ཡིན། ཁ་སང་རྩིས་འགོ་མིང་དེ་གཅིག་བཟོས་ཐུབ་ན་ཡག་པོ་འདུག་ཞུས་ཡིན། ཨ་ནི་ཨ་ལས་འོང་། ཁོང་བཀའ་བློན་མཆོག་ རྩིས་འགོ་མིང་འདི་ཕལ་ཆེར་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཁ་སང་ང་ཚོས་དགོན་པ་ཁག་གི་དཀོན་གཉེར་དང་དེ་གསུངས་པ་རེད། ཕོགས་ཀྱི་གཤམ་དེ་ལ་ཕོགས་དོད་གསུངས་བཞག་ན་དོད་ཅིག་བརྒྱབ་པ་ཡིན་ན་ཁོ། འདི་མ་རེད། འདི་མ་རེད། ཆོས་ཚོགས་དམིགས་བསལ་ཟེར་དེ་གང་ཅི་ཆོས་ཚོགས་རེད་འདུག་བ། དཔལ་ལྡན་ཚོགས་གཙོ་མཆོག། དམིགས་བསལ་དང་། ནང་ལོགས་དམིགས་བསལ་ཆོས་ཚོགས་འདི་དམིགས་བསལ་ནང་ལ་བྱས། ཆོས་ཚོགས་གསུང་ཡས་འདི་གཤམ་འདི་ལ་ཡོད་རེད། བྱས་ཙང་མདོ་དོན་ཞུ་ཡས་འདི་ཟུར་བཀོལ་ནས་འགྲོ་སོང་བཏང་དགོས་ཡས། དངུལ་མ་བཏང་བ་འདི་དམིགས་བསལ་ནས་ཕུལ་ཡས་འདི་བྱས་ཙང་ང་ཚོ། ད་ལྟ་ཁ་སང་གཅིག་གསལ་བཤད་ཞིག་གནང་སོང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་གཅིག་པ་ཡིན་གསུངས་སོང་། ལགས་རེད། ངོ་བོ་གཅིག་པ་བྱས་ནས་བཀུར་འོས་སྤྱི་འཐུས་བསམ་འཆར་ཕེབས་དུས་གལ་སྲིད་ངས་རྩིས་ཀྱི་འགྲོ་སྟངས་དང་དེ་འདྲའི་ཐོག་ནས་ཐུགས་སྟབས་བདེ་པོ་མེད་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་མིང་འདི་གཅིག་པ་བཟོས་ནས་བཅོས་ནས་འགྲིག་གི་ཡོད་ན་འགྲིག་གི་འདུག་དེ་འདྲ་ཞུས་པ་ཡིན་ནོ། ད་དམིགས་བསལ་དེ་བཏོན། ཆོས་ཚོགས་ལབ་བཞག་ན་འགྲོ་སོང་། ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་4843589་གཏན་འབེབས་བྱས་པ་ཡིན་ན། དགག་བྱ་མེད་པ་ཙང་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་གཉིས་པ་ཁྲིམས་བཟོའི་ལས་དོན་ཐོག་ཕེབས་ཡ་ཡིན། ཡིག་ཆ་ཨང་21ལ་གཟིགས་རོགས་གནང་། ཁྲིམས་འཆར་འདོན་གནང་མཁན་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་21པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི། དོན་ཚན་24པ་ནང་གསེས་བདུན་པ། ཚིག་བརྗོད་རྙིང་པ། དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་། རྒྱབ་གཉེར་གསལ་བསྒྲགས་རིགས་བྱས་མི་ཆོག། འོན་ཀྱང་འོས་བསྡུའི་ཁྲིམས་སྲོལ་དང་མཐུན་པའི་ཐོབ་ཐང་ཁག་འགལ་མེད་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་གཞི་རང་ཉིད་ནས་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་། མི་མང་ལ་ལས་དོན་ཁས་ལེན་གྱི་གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱེད་པ་བཅས་གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་མིན་རུང་། འོས་བསྡུའི་དུས་ཚེས་ཀྱི་ཉིན་གྲངས་གཉིས་ཀྱི་གོང་ནས་འོས་བསྡུ་མ་ཟིན་བར་གསལ་བསྒྲགས་བྱེད་མཚམས་འཇོག་དགོས། བསྐྱར་བཅོས་ཚིག་བརྗོད། དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས། ཀ། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱས་མི་ཆོག། ཁ། འོན་ཀྱང་འོས་བསྡུའི་ཁྲིམས་སྲོལ་དང་མཐུན་པའི་ཐོབ་ཐང་ཁག་འགལ་མེད་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་གཞི་རང་ཉིད་ནས་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་མི་མང་ལ་ལས་དོན་ཁས་ལེན་གྱི་གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱེད་པ་བཅས་གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་མིན་རུང་། འོས་བསྡུའི་དུས་ཚིགས་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་བར་གསལ་བསྒྲགས་བྱེད་མཚམས་འཇོག་དགོས། ནང་གསེས་བརྒྱད་པ། འོས་བསྡུའི་ལས་རིམ་གསལ་བསྒྲགས་ཟིན་པའི་ཉིན་མོ་ནས་སྲིད་སྐྱོང་དང་བཀའ་བློན་སྤྱི་འཐུས་བཅས་ཀྱི་འབྲེལ་ཡོད་འོས་གཞིའི་ནང་ཞུགས་བློ་ཡོད་ཚེ། ཁ། གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་སྐབས་བབ་ལས་དོན་དང་འབྲེལ་བའི་གནད་དོན་ཁོ་ན་ལས་དེ་མིན་རང་ཉིད་ལ་འོས་བསྡུའི་རྒྱལ་ཁ་ཐོབ་རྗེས་འདས་པའི་ལས་དོན་བྱས་འབྲས་དང་མ་འོངས་བྱེད་འཆར་སོགས་ཀྱི་གཏམ་བཤད་རིགས་སྐབས་དོན་གང་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་བྱ་མི་ཆོག། བསྐྱར་བརྗོད་ཚིག་བརྗོད། འོས་བསྡུའི་ལས་རིམ་གསལ་བསྒྲགས་ཟིན་པའི་ཉིན་མོ་ནས་སྲིད་སྐྱོང་དང་བཀའ་བློན་སྤྱི་འཐུས་བཅས་ཀྱིས་རང་ཉིད་དམ་སྐྱེ་བོ་སུ་རུང་འོས་གཞིར་ཞུགས་པའི་ཆེད། ཁ། གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་སྐབས་བབ་ལས་དོན་དང་འབྲེལ་བའི་གནད་དོན་ཁོ་ན་ལས་དེ་མིན་རང་ཉིད་དམ་སྐྱེ་བོ་སུ་རུང་ལ་འོས་བསྡུའི་རྒྱལ་ཁ་ཐོབ་ཆེད་འདས་པའི་ལས་དོན་བྱས་འབྲས་དང་མ་འོངས་བྱེད་འཆར་སོགས་ཀྱི་གཏམ་བཤད་རིགས་སྐབས་དོན་གང་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་བྱ་མི་ཆོག། 25པ། ཚིག་བརྗོད་རྙིང་པ། འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད། ནང་གསེས་བདུན་པ། འོས་མི་སྐྱེ་བོ་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། ཚིག་བརྗོད་གསར་པ། འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད། ཀ། སྐབས་དེའི་འགལ་འཛོལ་བ་གཙོ་བོ་དེར་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་ལོ་8་རིང་འཕྲོག་རྒྱུ། ཁ། འོས་མི་སྐྱེ་བོ་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། ཚིག་བརྗོད་རྙིང་པ། དོན་ཚན་77པ། ནང་གསེས་11། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ཀྱི་འོས་ཆོས། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ་ཟེར། ཚིག་བརྗོད་རྙིང་པ་འདི་ལ། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ཀྱི་འོས་ཆོས་ཕྱིར་བསྡུ། ཟུར་བརྗོད་འདི་ནང་ལ་ཡ་གཤམ་གྱི་ནང་གསེས་12པ་11པར་བསྒྱུར་རྒྱུ། ཁྲིམས་འཆར་དེ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་22པ་ལ་རྒྱབ་སྐྱོར་ཞུ་ཡིན། ཁྲིམས་འཆར་དེ་ཚུད་པ་ལ་ 21། ཀརྨ་བདེ་ལེགས་འདི་ཀརྨ་དགེ་ལེགས་བཟོ་རོགས་གནང་། ཁྲིམས་འཆར་འདི་ཚུད་པ་ཡིན། ད་རིང་ང་ཚོའི་གྲོས་ཚོགས་ཀྱི་ཟུར་ཉན་ནང་ལ་ Professor G.S. Murthy ཁོང་རང་ད་ལྟ་ཨན་དྷར་གཙུག་ལག་སློབ་གྲྭའི་གི་སློབ་ཁང་གི་རྫས་སྦྱོར་རིག་པའི་གི་སློབ་དཔོན་ཆེན་མོ་རེད་འདོད་རེད། ལོ་36ཙམ་ཅིག་ཨ་ནི་ཁོ་རང་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་ཚོགས་པ་མང་པོའི་གི་ཨ་ནི་ཅིག་དམིགས་བསལ་གྱི་ཁྱད་མཁས་ཀྱི་མི་སྣའི་ཐོག་ནས་གདན་འདྲེན་ཞུས་བསྡད་ས་ཅིག་དང་། དེ་ནང་བཞིན་བྱས་ནས་ད་ལྟ་PhD རེད། MPhil རེད། འདི་འདྲའི་གི་ཅིག་ཡིག་ཚད་འདི་འདྲའི་མང་པོ་ཞིག་བཟོས་གནང་མཁན་དང་། ཨ་ནི་ལྷོ་ཕྱོགས་འདི་ནས་མར་ལ་ཅིག་བོད་དོན་དང་འབྲེལ་བའི་གི་ལས་འགུལ་འདི་འདྲའི་ནང་ལ་མཉམ་ཞུགས་གནང་མཁན། ལྷག་པར་དུ་ཉེ་ཆར་དཔལ་ལྡན་ཚོགས་གཙོ་གཞོན་པས་དབུས་པའི་གི་ང་ཚོ་ཚོགས་ཆུང་སྤྱི་འཐུས་ཚོགས་ཆུང་ཞིག་མ་གིར་ག་རེ་ཟེར་དགོས་རེད། བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་བ་རེད། ད་རྒྱ་གར་ལ་བོད་འདི་ཇི་ཙམ་གྱིས་ཨ་ནི་གལ་ཆེན་པོ་ཡིན་པ་ཟེར་བརྗོད་གཞིའི་ཐོག་ལ། ཨ་ནི་འདིའི་ཐོག་ལ་ཁོ་རང་ད་ཅིག་གསུང་བཤད་གནང་མཁན་རེད། ཨ་ནི་དེ་མ་ཡིན་པའི་གང་ཅི་འདི་ཚུགས་ཡ་ལ་མཐུན་འགྱུར་ཞུ་ཡག་པོ་གནང་འདུག་གནང་ཤག་ཨ་ནི་ད་ལྟ་ཁོ་རང་གི་མཉམ་དུ་ལ་ད་ལྟ་1966ནས་བཟུང་སྟེ་རྒྱ་གར་གྱི་མཚོ་དམག་གི་དམག་དཔོན་དེ་འདྲ་གནང་མྱོང་མཁན་སྐུ་ཞབས་ར་མན་པུ་རི་མཆོག་ཁོང་མཉམ་དུ་ཕེབས་དུས། དེ་འདྲ་ཡིན་ཙང་ཁོང་རྣམ་པ་གཉིས་ལ་ང་ཚོ་གྲོས་ཚོགས་ཀྱི་ངོས་ནས་དགའ་བསུའི་ཕྱག་བརྡབ་རོགས་གནང་ཞུ་ཡ་ཡིན། ཁྲིམས་འཆར་ཨ་ནི་དེ་གསུམ་བཟོས། འདི་གའི་ཚིག་ཆ་ཚང་སྙན་སྒྲོན་ཟིན་པའི་རྗེས་ལ་བརྗོད་པ་དང་པོ་རེ་རེ་བཞིན་དུ་སྤེལ་ཡ་ཡིན། ཡིག་ཆ་ཨང་22པར་གཟིགས་རོགས་གནང་། ཁྲིམས་འཆར་འདོན་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། དོན་ཚན་66པ། ཚིག་བརྗོད་རྙིང་པ། ལོ་འཁོར་སྔོན་རྩིས་འཆར་འབུལ། བསྐྱར་བཅོས་ཚིག་བརྗོད། ལོ་འཁོར་སྔོན་རྩིས་འཆར་འབུལ་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་། ཚིག་བརྗོད་རྙིང་པ་མེད། བསྐྱར་བཅོས་ཚིག་བརྗོད་དང་པོ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཡོངས་རྫོགས་ཀྱི་སྔོན་རྩིས་འཆར་ལུས་ཡོང་འབབ་དང་འགྲོ་སོང་ཇི་ཡོད་ཟུར་འཇོག་གིས་ཚིམ་ལུས་མེད་པའི་ལོ་འཁོར་སྔོན་རྩིས་འགོད་འབུལ་བྱུང་བར་གྲོས་ཚོགས་སུ་བཀའ་འཁྲོལ་གོ་བསྡུར་ཆེད་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཞིག་ཚོགས་གཙོ་སྦྲེལ་པོས་ཚོགས་མི་ཇི་དགོས་དམིགས་འཛུགས་ཀྱིས་བསྐོ་གཞག་བྱ་དགོས། དེའི་དུས་ཡུན་ཚོགས་གཙོ་སྦྲེལ་པོས་གཏན་འབེབས་བྱེད་ཇི་ལྟར་ཡིན། ཟུར་བརྗོད་གསར་འཇུག་ཚིག་བརྗོད་རྙིང་པ་མེད། བསྐྱར་བཅོས་ཚིག་བརྗོད་གཉིས། ཚོགས་ཆུང་གི་ལས་འགན། ཀ་པ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཡོངས་རྫོགས་ཀྱི་འཆར་ལུས་ལོ་འཁོར་སྔོན་རྩིས་བཀའ་འཁྲོལ་གྱི་རྩིས་ཤོག་འབུལ་དགོས་ངེས་ནང་ཁྲིམས་སྒྲིག་ལྟར་ཡོད་མེད་ཞིབ་འཇུག་བྱ་རྒྱུ། ཁ་པ། འཆར་འབུལ་སྔོན་རྩིས་གང་ཞིག་སྒྲིག་དོན་དང་མེད་པའམ་དགོས་གལ་མཆིས་མིན་ལ་གཞིགས་ཏེ་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་ལ་བཅོས་འཕྲི་བྱ་འོས་བྱ་རྒྱུ། ག་པ། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་སྔ་མའི་སྙན་ཐོའི་ལས་དོན་མཇུག་སྐྱོང་དགོས་པ་ཇི་ཡོད་ཞིབ་འཇུག་བྱ་རྒྱུ། ང་པ། དགོས་གལ་ལ་གཞིགས་ཏེ་ཚོགས་གཙོའི་ལམ་སྟོན་ལྟར་ལས་དོན་བསྒྲུབ་རྒྱུ། ཅ་པ། ཚོགས་ཆུང་གི་ལས་བསྡོམས་དང་གྲོས་འཆར། སྔོན་རྩིས་འཆར་འབུལ་ཞུ་ཕྱོགས་ཀྱི་དགེ་སྐྱོན་ཇི་མཆིས་ཀྱིས་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ། ཆ་པ། ཚོགས་ཆུང་གི་ཚོགས་མི་རྣམས་ཆ་བགོས་ཀྱིས་ལས་ཁུངས་གོ་རིམ་བཞིན་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་གྱི་བསྡོམས་དང་ཚོགས་ཆུང་གིས་བཅོས་འཕྲི་ཇི་གནང་གིས་བཀའ་འཁྲོལ་གཏན་འབེབས་ཆེད། བཀའ་འཁྲོལ་གཏན་འབེབས་ཆེད། ལས་རིམ་བཞིན་གྲོས་ཚོགས་སུ་སྙན་སྒྲོན་དང་གསལ་བཤད་བྱ་འོས་ཚོགས་མི་སུ་རུང་ནས་བྱ་རྒྱུ། ཟུར་བརྗོད་གསར་འཇུག་ཚིག་བརྗོད་རྙིང་པ། ལོ་འཁོར་སྔོན་རྩིས་ཡོང་འབབ་དང་འགྲོ་གྲོན་གྱི་རྩིས་ཁྲ་ནང་བཅའ་ཁྲིམས་དོན་ཚན་52པ་ནང་གསལ་ལྟར་གཏན་འབེབས་དུས་ཚེས་ཉིན་དཔལ་འབྱོར་བཀའ་བློན་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས། བསྐྱར་བཅོས་ཚིག་བརྗོད་གསུམ་པ། ལོ་འཁོར་སྔོན་རྩིས་ཡོང་འབབ་དང་འགྲོ་གྲོན་གྱི་རྩིས་ཁྲ་རྣམས་བཅའ་ཁྲིམས་དོན་ཚན་52པ་ནང་གསལ་ལྟར་གཏན་འབེབས་དུས་ཚེས་ཉིན་དཔལ་འབྱོར་བཀའ་བློན་གྱིས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་22པ་ལ་རྒྱབ་སྐྱོར་ཞུ་ཡོད། ཁྲིམས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་ཚུད་པ་ཡིན། དེ་ནས་ཡིག་ཆ་ཨང་23པ་ལ་གཟིགས་རོགས་གནང་། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས། འདོན་གནང་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་23། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར། བོད་རང་དབང་ལྡན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་གི་སྒྲིག་གཞི་དོན་ཚན་5པ། ཚིག་བརྗོད་རྙིང་པ། ཚོགས་མིའི་འོས་ཆོས། གཉིས་པ། ཀ། ས་གནས་དེར་གཏན་སྡོད་བྱེད་མཁན། ཁ། ས་གནས་གཞན་ནས་གནས་སྤོས་བྱས་པ་གང་ཞིག་གཞིས་ཁོངས་སྔ་མའི་ཐོབ་སྐལ་བློས་བཏང་ཟིན་པ། ག། ས་གནས་སུ་ལོ་ཧྲིལ་པོ་5ཡན་བསྡད་ཟིན་པ། ང་། གཉེན་སྒྲིག་བག་ལེན་གྱི་ལམ་ནས་ལུགས་མཐུན་གནས་སྤོས་བྱས་པ། བསྐྱར་བཅོས་ཚིག་བརྗོད། ཚོགས་མིའི་འོས་ཆོས། གཉིས་པ། ས་གནས་དེར་གཏན་སྡོད་བྱེད་མཁན། གསུམ་པ། ས་གནས་གཞན་ནས་གནས་སྤོས་བྱས་པ་གང་ཞིག་ཀ། གཞིས་ཁོངས་སྔ་མའི་ཐོབ་སྐལ་བློས་བཏང་ཟིན་པ། ཁ། ས་གནས་སུ་ལོ་ཧྲིལ་པོ་5ཡན་བསྡད་ཟིན་པ། བཞི་པ། གཉེན་སྒྲིག་བག་ལེན་གྱི་ལམ་ནས་ལུགས་མཐུན་གནས་སྤོས་བྱས་པ། ཁྲིམས་འཆར་འདི་རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་23པ་ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་ཁྲིམས་འཆར་འདི་ཚུད་པ་ཡིན། ད་ཡིག་ཆ་ཨང་21པ་དེ་གཟིགས་རོགས་གནང་། འདིའི་ཐོག་ལ་བརྗོད་པ་དང་པོ། བརྗོད་པ་དང་པོའི་ཐོག་ལ་དགོངས་འཆར་གནང་མཁན་ཡོད་ན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་21གི་བགྲོ་གླེང་ལ་མཉམ་ཞུགས་བྱས་པའི་ཐོག་ནས། ལགས། གཙོ་བོ་འདི་ད་ལྟའི་ཆ་ནས་སོ་སོའི་ངོས་ནས་དེ་སྔ་དགག་པ་བརྒྱབ་པ་གཞིར་བཟུང་། ད་ལྟ་དོན་ཚན་20པ་ནང་གསེས་བདུན་པ་དེ་དེ་སྔ་སོ་སོའི་ངོས་ནས་དགག་པ་བརྒྱབ་པ་གཞིར་བཟུང་། ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་གི་ལྷན་ཚོགས་ཅིག་ཡིན་ཙང་། ཨ་ནི་ང་རང་ཚོའི་འགན་གཙོ་བོ་དེ་ཁྲིམས་བཟོ་ཆགས་བསྡད་ཀྱི་ཡོད་རེད། སོ་སོ་བོད་མི་མང་གི་སྐྱིད་སྡུག་གི་ངོ་ཚབ་ཅིག་ཡིན་པའི་ཐོག་ནས་ད་ལན་ཆ་ཤས་ལེན་ཡ་དེ་ལ། ད་ང་རང་ཚོ་དམངས་གཙོའི་གི་སྒྲིག་འཛུགས་དེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་འཐབ་རྩོད་བྱེད་པའི་སྐབས་སུ་ལ་བོད་ནང་ བརྗོད་པ་དང་པོའི་སྐབས་ལ་ཅིག་དག་ཆ་འགྲིག་མ་འགྲིག་དང་ཡང་ཅིག་ནང་གི་དོན་གནད་འདི་འདྲའི་གསལ་བོ་མེད་པས་ན་དོགས་འདྲི་ཞུ་དགོས་ལ་སོགས་པ་དེ་ཚོ་རེད། ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ནང་ལོགས་ནས་གསལ་བོ་མེད་པ་ངེད་ཀྱི་མཐོང་ཚུལ་གཅིག་འདི་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་ལབ་ཡ་འདི་ས་མཚམས་ག་རེ་ལ་འགལ་གྱི་ཡོད་མེད་འདིའི་ཐོག་ལ་དོགས་འདྲི་ཅིག་ཡོང་གི་འདུག་ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་འདི་གཞུང་འབྲེལ་གྱི་ཁྲིམས་འཆར་ཆགས་བསྡད་ཡོད་རེད། ཚོགས་གཙོའི་ངོས་ནས་ལྟ་སྟངས་བྱས་པ་ཡིན་ན། དེ་རིང་ཁ་སང་ང་ཚོའི་དབྱིན་ཇིའི་ནང་ལ་NGO་ཟེར་གྱི་འདུག་ཨ། NGO་ཚང་མ་ལ་གོ་དགོས་ཀྱི་རེད་མ་གཏོགས་པས། ད་ལྟ་ང་རང་ཚོའི་བཀའ་ཤག་གིས་ངོས་བཞེས་གནང་བཞག་པ་ཚོགས་པ་བརྒྱད་རེ་དགུ་ཡིན་ཅིག་ཡོད་རེད། འདི་མ་ཡིན་པའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་ག་འདྲ་ཞིག་ལས་ནས་འདི་གའི་ཚང་མ་ལོ་ཚུད་འགྲོ་གི་རེད་བསམ་གྱི་འདུག་ཡིག་ཆ་ཨང་22ཀྱི་ཐོག་ལ་བརྗོད་པ་དང་པོ། དགོངས་འཆར་གནང་གི་མེད་པ་ཡིན་ཙང་བརྗོད་པ་དང་པོ་ཟིན་པ་ཡིན། ཡིག་ཆ་ཨང་23གྱི་ཐོག་ལ་བརྗོད་པ་དང་པོ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་23པ་གི་ཐོག་ལ། དོགས་འདྲི་ཞུ་ཡ་ཁ་ཤས་ཅིག་འདུག་དང་པོ་དེ་ལ། ད་ང་ཚོས་ས་གནས་དེར་གཏན་སྡོད་བྱེད་མཁན་ས་གནས་གཞན་ནས་གནས་སྤོ་བྱས་པ་གང་ཞིག་ཟེར་དུས། དེ་ནི་གཞིས་ཁོངས་ ཁ་པ་དེ་ལ་ལོ་5་ཧྲིལ་པོ་ཡིན་བསྡད་ཟིན་པ་ཟེར། ད་དེའི་སྐོར་ལ་ས་གནས་མང་པོ་ལ་སྔོན་མ་རྩོད་རྙོག་ཆུང་ཆུང་དེ་འདྲས་ཡོང་ཡོད་ས་ཡོད། དེ་ངས་དོགས་འདྲི་བྱེད་ཡ་དེ་ག་རེ་ཡིན་ལབ་ན། དང་པོ་དེ་ལ་ང་ཚོ་དེ་གི་ནང་གསེས་ཀྱི་བཞི་པ་ཞིག་འདུག་བ། གཉེན་སྒྲིག་བག་ལེན་ཟེར་ཡ་དེ། དེ་ཚོ་ལོ་5་བསྡད་ཟིན་པ་ལ་གོ་དགོས་ཀྱི་ཡོད་རེད་པས། དེ་ཚོ་ཡང་ད་ལྟ་མཉམ་དུ་ཁོ་ལོ་5་བསྡད་པ་ཞིག་གོ་དགོས་ཀྱི་ཡོད་རེད་པས། གཉེན་སྒྲིག་བག་ལེན་བྱས་ན་སླེབས་ཚར་མ་ཐག་ནས་འགྲིག་འགྲོ་གི་ཡོད་རེད་ཟེར། དེ་རྒྱབ་ལྗོངས་དེ་གཅིག་ཡིན། དེ་ནས་གཉིས་པ་དེ་ལ། བཞི་པ་གི་ཚིག་དེ་ལ་ང་རང་གི་བསམ་བློ་བཏང་ན། གཉེན་སྒྲིག་བག་ལེན་ལ་སྤྱིར་བཏང་ང་ཚོ་གི་ཚིག་སྦྱོར་རྙིང་པ་ནང་ལ་ཡོད་རེད། སྒྲིག་གཞི་ནང་ལ་ཡོད་རེད། དེ་ཡིན་ན་ཡང་ཚིག་སྦྱོར་གྱི་ཆ་ནས། བག་ལེན་ཟེར་དེ་ཡིན་གཅིག་མིན་གཅིག་བྲི་དགོས་ཡ་མི་འདུག་དེ་འདྲ་ཡིན་ན་ཡང་ཁོ་རང་བཞིན་གྱི་ཚིག་གི་ཞིབ་ཆ་མང་པོ་བཤད་ག་འགྲོ་ན། དེ་རིང་མག་པ་འགྲོ་ཡ་ལ་སོགས་པ་གི་གནས་སྟངས་དེ་ཡང་ཁྱབ་དང་མ་ཁྱབ་ཀྱི་གནས་སྟངས་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་གཉེན་སྒྲིག་གི་ལམ་ནས་ལུགས་མཐུན་ཟེར་ལབ་བཞག་ན། དེ་ནས་བག་ལེན་ཟེར་ཡ་གི་ཚིག་དེ་མེད་ན་ཡང་གཉེན་སྒྲིག་གི་ལམ་ནས་ལུགས་མཐུན་ཟེར་ནས་དེ་ད་བསམ་འཆར་དེ་འདྲ་ཞིག་བཤད་ཡ་གི་འདོད་པ་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་23་ནང་ད་ལྟ་སྐུ་ཕྱག་སྦྲེལ་གྱིས་གསུངས་པ་དང་འདྲ་བོ་ཆགས་འདུག་ཡིན་ན་ད་དུང་ཏོག་ཙམ་ཅིག་མ་འདྲ་ཅིག་ག་རེ་འདུག་ཟེར་ན། ནང་གསེས་ཀྱི་བཞི་པ་དེ་གཉེན་སྒྲིག་བག་ལེན་གྱི་ལམ་ནས་ལུགས་མཐུན་གནས་སྤོ་བྱས་པ་ཟེར་གྱི་བཤད་ཡོང་དུས། ཨ་ནི་གཉེན་སྒྲིག་མ་བྱེད་མཁན་དེ་ཚོ་ལུགས་མཐུན་གནས་སྤོ་བྱས་པ་ཡིན་ན་ཡང་འདི་ནང་ཚུད་ཀྱི་ཡོད་རེད་ཚུད་ཀྱི་ཡོད་མ་རེད། དེ་བྱས་ཏེ་ཡིན་གཅིག་མིན་གཅིག་གཉེན་སྒྲིག་བག་ལེན་ཟེར་དེ་འདི་སྒང་ལ་ག་འདྲ་ཅིག་དགོས་ཀྱི་ཡོད་རེད། ཨ་ནི་གཉེན་སྒྲིག་མ་ཡིན་མཁན་ཕར་ཚུར་གནས་སྤོ་བྱེད་མཁན་ད་མང་པོ་ཡོད་ཆོག་གི་རེད་བ། ཨ་ནི་དེ་ཚོ་ལ་ཡང་འདི་གི་མ་ཆགས་པ་འདྲ་ག་འདྲ་ཆགས་ཀྱི་ཡོད་ན་འདི་ཏག་ཏག་ཅིག་བསྡད་མི་འདུག་གང་ལྟར་ལུགས་མཐུན་གནས་སྤོ་བྱས་པ་ཟེར་དེ་ནང་ལ་མ་ཚུད་པ་ཅིག་ཡང་བསྐྱར་གཉེན་སྒྲིག་བག་ལེན་གྱི་ལམ་ནས་ཟེར་དེ་ཡང་ད་ཡང་དེ་གི་ཡང་ཁྱབ་མ་ཆགས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་ན་ཡང་འདི་སྒྲིག་གཞི་ཡིན་ཙང་མ་འོངས་པ་ལ་དཀའ་ངལ་འཕྲད་ཡག་གི་གནད་འགག་ཅིག་ཆགས་ཀྱི་མ་རེད་པས་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་ག་རེ་ཡིན་ན་ག་བ་ནས་སུས་བཤད་དགོས་ཡོད་ན་ཧ་གོ་མ་སོང་། ཡིན་ནའང་ཁྲིམས་བཟོ་ལྷན་ཚོགས་རེད། ང་ཚོ་དོན་དག་གནད་འགག་ཆེན་པོ་ཡིན་དུས་གང་ཤེས་པ་དེ་ཞུས་བཞག་ན་དྲན་སོང་། སྤྱིར་བཏང་ཁ་སང་སྤྱི་འཐུས་རྒྱུན་ལས་ནང་ལ་གོ་བསྡུར་བྱུང་ཡོད་རེད། འདི་འཁོད་དགོས་ཡག་གི་གནས་སྟངས་དེ་ག་འདྲ་བྱས་ནས་སླེབས་པ་རེད་ལབ་ཡ་དེ། སྔོན་མ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཐེངས་25་པ་བྱས་ཚར་བའི་གཞུག་གུ་ལ། ཁྲིམས་དང་སྒྲིག་གཞི་དེ་སོགས་ལ་བསྐྱར་བཅོས་ཆེན་པོ་ཞེ་པོ་ཅིག་བྱས། དེ་བྱས་ཡོང་དུས་ཨ་ནི་ང་ཚོ་དོན་ཚན་གཅིག་ཡིན་པ་ཡིན་ན་དང་པོ་དོན་ཚན་དེ་ལ་དཔེ་ཆ་བཞག་ན་དོན་ཚན་ལྔ་པ་བྱས། དེའི་གཞུག་ལ་ཨ་ནི་དང་པོ་གཉིས་པ་གསུམ་པ་འདྲ་བོ་ཅིག་བྱས་ནས་མར་ཡོང་ཡ་དང་ཨ་ནི་ཀ་པ་ཁ་པ་དང་དེ་འདྲའི་གི་གནས་སྟངས་ཁ་ཤས་ཅིག་ཐོག་ནས་གནད་འགག་གཅིག་ཐུག་པ་རེད། ཨ་ནི་འདི་དེ་འདྲ་ཆ་བཞག་ཡིན་ན་ན་ནིང་ང་ཚོ་གི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་བཙུགས་ཡོད་རེད་ལ། འོས་བསྡུའི་སྒྲིག་གཞི་གི་བསྐྱར་བཅོས་དེ་གྲོས་ཚོགས་སྔོན་མ་དེ་ནང་ལ་གནང་ཡོད་རེད། འོ་དེ་ནང་ལ་ཨ་ནི་གང་ཡོད་པ་དེ་དང་གཅིག་པ་གཅིག་རྐྱང་བཟོ་ཡག་གི་ཆེད་དུ་ཡིན། གཙོ་བོ་དེ་དེ་འཆར་འབུལ་གནང་མཁན་དེ་འོས་བསྡུ་ལས་ཁང་རེད། དབུས་འོས་བསྡུ་ལས་ཁང་ནས་འདུག་སེ་ཅིག་དགོས་འདུག་གསུངས་ནས། ཨ་ནི་འོས་བསྡུ་ལས་ཁང་དགོས་འདུག་གསུངས་པ་ནང་བཞིན་བྱས་ནས་ང་ཚོ་སྤྱི་འཐུས་རྒྱུན་ལས་ནས་ད་ཁོ་མི་གཅིག་གཉིས་ཤིག་མིང་བྲིས་ཡ་དེ་རེད་བ་ཡ། ཁྲིམས་འཆར་འདོན་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་མ་གཏོགས་གཞན་པ་སྔོན་མ་གང་ཡོད་པ་དེ་ལ་འགྱུར་བ་གང་ཡང་ཡོད་མ་རེད། ཡིན་ན་ད་ད་ལྟ་འདི་ནས་བྱེད་དགོས་ན་ཡང་དེ་རིང་འདི་ཁོ་སང་ཉིན་འོས་བསྡུ་སྒྲིག་གཞི་དེ་ཡང་ཕར་འཁོད་ཡ་འགྲོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་དེའི་ནང་ལ་གཉེན་སྒྲིག་བག་ལེན་གྱི་ལམ་ནས་ལུགས་མཐུན་གནས་སྤོས་བྱེད་པ་ལབ་ཡ་དེ། ཨ་ནི་ཁོ་ད་ཚིག་དེ་ག་རེ་བག་མ་དང་མག་པ་དང་དེ་ཚོ་ངས་ཞེ་དྲག་མི་ཤེས། ག་འགྲོ་དགོས་ན་ཧ་མ་གོ། དོན་དག་རྡོག་རྡོག་ཁོ་གཉེན་སྒྲིག་བྱེད་རྒྱུ་གཅིག་ལ་སྔོན་མ་ནས་གོ་བསྡད་པ་ཅིག་ད་ལྟ་བར་དུ་དེ་གའི་དཀའ་ངལ་འཕྲད་བསྡད་པ་གང་ཆགས་ཡོད་མ་རེད། ཡིན་ན་ལུགས་མཐུན་གནས་སྤོས་བྱས་མ་བྱས་ཟེར་ཡ་དེ་དེ་གང་དེ་ཚོ་ལ་གཟིགས་ན་ནི་གསལ་པོ་ཡོད་རེད། དང་པོ་དེ་ལ་ས་གནས་དེ་ལ་བསྡད་མཁན་གྱི་མི་དེ་ལ། འདི་ནང་གསེས་ཀྱི་གཉིས་པ་དེ་ད་དང་པོ་དེ་དེ་ལ་ཡོད་མ་རེད། ང་ཚོ་བསྐྱར་བཅོས་ནང་ལ་ཁོ་དེ་ལ་རྩོད་རྙོག་ཟེར་གང་ཡང་ཡོད་མ་རེད། རང་བཞིན་གྱི་དཔེ་དང་གཞིས་ཆགས་ཅིག་ཡིན་པ་ཡིན་ན་གཞིས་ཆགས་དེ་གི་མི་ཡིན་ལབ་མཁན་དེ་ཚོ་ཚང་མ་རེད་དེ་ཡོད། ད་དེ་གི་འོག་ལ་དེ་བྱས་མ་གཉིས་པ་དེ་གསུམ་པ་དེ། ཨ་ནི་ས་གནས་གཞན་པ་ནས་གནས་སྤོས་བྱས་པ་གང་ཞིག་དེ་ནང་ལ་ད་ལུགས་མཐུན་ཡིན་ན་འདྲ་ལུགས་མཐུན་མ་ཡིན་པ་ཡིན་ན་འདྲ་དོན་དག་སུ་ཡིན་ན་ས་གནས་གནས་སྤོས་བྱས་པ་ནང་ལ་ས་ཆ་འདྲ་མི་འདྲ་ནས་སླེབས་ཡོང་མཁན་གཞིས་ཁོངས་སྔ་མ་གི་ཐོབ་ཁ་བློས་གཏོང་ཚང་གི་ཨ་ནི་ས་གནས་ལ་ལོ་ཧྲིལ་པོ་5་ཡན་ལ་བསྡད་ཟིན་མཁན་ཟེར་ཡ་དེའི་ནང་ལ་ལུགས་མཐུན་ཡིན་ན་འདྲ་གི་གཞན་པ་ཚང་མ་དེའི་ནང་ལ་གཉེན་སྒྲིག་བག་ལེན་མ་ཡིན་མཁན་དེ་ཚང་མ་དེའི་ནང་ལ་འགྲོ་འགྲོ་གི་རེད། ད་གཉེན་སྒྲིག་བག་ལེན་དེ་དམིགས་བསལ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ལོ་དང་དེ་ཚོ་བརྩི་དགོས་མ་དགོས་པའི་གནས་སྟངས་ཆགས་ནས་ད་མནའ་མ་དེ་སླེབས་འོང་ན་འདྲ། སུ་སླེབས་འོང་ན་མག་པ་སླེབས་འོང་ན་སུ་སླེབས་འོང་ན་དེ་ཁོ་དེ་ལུང་པ་དེ་ནང་ལ་ད་ཁྲིམས་མཐུན་ཟེར་ན་དེ་གཞིས་ཆགས་དེ་གི་མི་ཆགས་འགྲོ་གི་ཡོད་དུས་ཁོ་ལ་དམིགས་བསལ་གྱི་ཐོག་ནས་ཨ་ནི་བཟོས་ལ་གསར་པ་བཏོན་བཞག་རྒྱུ་དེ་རེད། འོ་དེ་ས་སྔོན་མ་ནས་ཡོད་བསྡད་པ་ཅིག་རེད། ཡིན་ན་ད་ང་ཚོ་དུས་དུས་ལ་སྤྱིར་བཏང་མ་མཁྱེན་པ་ཡོད་མ་རེད་དེ། ཁྲིམས་དང་སྒྲིག་གཞི་དེ་ཚོ་བསྐྱར་བཅོས་བྱེད་དུས། དོན་ཚན་རེ་གཉིས་ཤིག་ལ་བསྐྱར་བཅོས་བྱེད་ཡ་ཅིག་མེད་ན་མེད་ཐབས་མེད་པ་འདྲ་བོ་བྱེད་དུས། ཡང་དོན་ཚན་རྙིང་པ་ཡིན་ན་འདྲ། དེ་ཚོ་ཁ་ལ་བསྐྱར་བཅོས་བཏང་དོན་དེ་ང་ཚོ་ཡང་འདི་འདྲ་ཅིག་ཡོང་གི་འདུག་འབྲེལ་བ་ད་མི་འདུག་དེ་ཡིན་ན་འདི་ད་ཅི་འོས་བསྡུ་སྒྲིག་གཞི་གི་མཐའ་མ་དེ་ནང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ལས་བྱེད་མ་ཡིན་པ་ལབ་ཡ་དེ་ཁ་སང་སྔོན་མ་ང་ཚོ་གི་དང་པོ་ནས་ཡོད་བཞིན་པ་ལ་ཡང་དེ་ཁོ་ཡང་ཅིན་གཅིག་ལོག་ནས་ཐེངས་མ་གཉིས་ལབ་འདུག་འོ་དེ་འདྲའི་ཆགས་སྲིད་ཀྱི་འདུག་དོན་དག་དེ་རེད། ངའི་ཤེས་ཚོད་དེ་དེ་རེད་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་བཞི་པ། གཉེན་སྒྲིག་བག་ལེན་གྱི་ལམ་ནས་ལུགས་མཐུན་གྱི་གནས་སྤོས་ཞུ་ཡ་དེ་ཐོག་ལ་ཡིན། ཨ་ནི་གཉེན་སྒྲིག་བག་ལེན་གྱི་ལམ་ནས་ལུགས་མཐུན་གསུངས་པས་ནས་དེ་ག་འདྲས་འགྲོ་གི་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ཨ་ནི་དཔེར་ན་ཆ་བཞག་ན་རྒྱ་གར་འདྲ་བོ་ཡིན་པ་ན་གནས་སྡོད་ལུང་པའི་གི་ཁྲིམས་མཐུན་གྱི་ཆང་ས་ཡིན་པ་ནས་རེད། ཨ་ནི་ང་ཚོ་རང་བཙན་ལག་དེབ་ལ་དཔྱད་ཞིབ་ཐོག་ནས་ཟེར་བས་ན་མང་པོ་ཅིག་ལ་མ་མཐུན་པ་དེ་འདྲ་ཡོད་རེད། བྱས་ཙང་འདི་ལུགས་མཐུན་ཅིག་ཡིན་པ་ག་འདྲས་ཅིག་ལ་རྩིས་གཞི་ཟེར་གྱི་ཡོད་ན་ཅིག་བཀའ་འདྲི་ཞུ་ཡ་ཡིན། རྩ་བའི་ད་ལྟ་འདིའི་ཐོག་ལ་ཕྱག་སྦྲེལ་སྤྱི་འཐུས་ཤིག་གིས་འགྲེལ་བཤད་བསྐྱོན་ཟིན་པ་རེད། འདི་གཞན་རྒྱ་ཞུ་མི་དགོས་བྱས། ད་ད་ལྟ་དེ་གཉེན་སྒྲིག་བག་ལེན་ཟེར་ལུགས་མཐུན་ཟེར་ཡ་དེ་ཚོགས་གཙོའི་གི་བསམ་ཡ་བྱས་པ་ཡིན་ན་ང་ཚོ་བོད་པའི་གི་ལམ་ལུགས་སྲོལ་རྩིས་སྐོར་ཨ་ནི་གཉེན་སྒྲིག་བྱས་གང་བྱས་ཅིག་ང་ཚོ་སྟོན་མོ་གནང་ཡ་སྦྱོར་བ་དེ་འདྲ་བྱས་པ་དེ་གཅིག་ཆགས་ཀྱི་རེད་བསམ་གྱི་འདུག་གཅིག་ཡུལ་ལུང་སོ་སོའི་གི་ཁྲིམས་ཐོག་ནས་court marriage ཟེར་གྱི་འདུག་དེ་འདྲའི་གི་ཐོག་ནས་བྱས་བཞག་པ་དེ་ཚོའི་གྲས་དེ་ཨ་ནི་ལུགས་མཐུན་ཆགས་འགྲོ་གི་རེད་བསམ་གྱི་འདུག་བརྗོད་པ་གཉིས་པ་འདི་རྗེས་ལ་སྤེལ་ཡ་བྱས། ད་ཡང་ལས་ཁུངས་བར་རིམ་བཞིན་དུ་སྔོན་རྩིས་ཐོག་ལ་སྤེལ་ཡ་ཡིན། ཤེས་རིག་ལས་ཁུངས། ཤེས་རིག་ལས་ཁུངས་ཀྱི་དམིགས་བསལ་ཤོག་གྲངས་311ལ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་དེ་1,518,023,956 ཚོགས་ཆུང་ནས་ད་ག་རང་རྒྱབ་གཉེར་ཞུས་ཡོད། ཤེས་རིག་ལས་ཁུངས་ཀྱི་ལས་དོན་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་དོན་དག་ཁ་ཤས་ཤིག་ཞུ་ཡ་ཡོད། ད་འདི་ཚང་མ་མཉམ་དུ་མ་བསམ་བློ་སྤྲད་དང་ཚང་མ་འགན་ཤེས་རིག་ལས་ཁུངས་གཅིག་གྱུར་འཁུར་བསྡད་དུས་འདི་ག་རང་ལ་ཞུ་ཡ་ཡིན། དང་པོ་དེ་མཐོ་སློབ་སློབ་ཡོན་སྐོར་དེ་ཡིན། སྤྱིར་བཏང་ཁ་སང་ང་ཚོ་ཚོད་དཔག་ཚོགས་ཆུང་ནས་འབྲེལ་ཡོད་རྣམ་པ་ལ་ཞུས་ཡོད། ད་དུང་ཡང་ད་ཚང་མ་གིས་དོ་སྣང་གནང་དགོས་ཡ་ལ། ཤེས་རིག་ལས་ཁུངས་ནས་བར་སྐབས་ནས་ད་མཐོ་སློབ་སློབ་ཡོན་གྱི་ཐོག་ལ་ཤུགས་དཔེ་མང་པོ་ཞེ་པོ་ཅིག་བསྐྱོན་ནས་སྔར་ལས་ལྷག་པའི་གི་འགྲོ་སོང་མང་པོ་ཅིག་བཏང་གནང་ཡོད་རེད། ད་ཡང་སྤྱི་ཚོགས་ནང་ལ་གོ་སྟངས་བྱས་པ་ཡིན་ན། དུས་དུས་ལ་ད་མཐོ་སློབ་སློབ་ཡོན་སྤྲད་ས་དེ་ཚོ་ནང་ལ་བོད་ནས་ཕེབས་བསྡད་པ་གང་ཞིག་ལ། ཨ་ནི་ལྡི་ལི་དེ་བ་ལ་ཁང་པ་གླ་ཆ་ཡོད་མེད་དེ་འདྲའི་གི་གནས་སྟངས་དང་མང་པོ་ཆགས་བསྡད་པ་ལ་སློབ་ཡོན་དེ་གི་གང་ཡང་འདང་གི་མེད་པ་དང་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ། ཡང་ཁ་ཤས་བོད་ནས་ཕེབས་བསྡད་མཁན་དེ་ཚོ་ལ་དཔེ་ནང་དེ་བ་ནས་དངུལ་བཏང་བྱས་ནས་དཔེ་དེ་སྦག་སྦག་ཉོ་འདྲ་མི་འདྲ་བྱས། ད་དུང་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་དེ་ཚོ་ས་ནས་སྐད་ང་གཅིག་རག་སོང་ད་དེ་རིང་མ་པ་ཉོ་བཞག་གི་ཡིན་ད་ལབ་ཡ་འདྲ་བོ་དང་། དེ་འདྲའི་གི་སྐད་ཆ་མང་པོ་འདུག་ལབ་ཡ། ད་དེ་གཞིས་ཆགས་ནང་ལ་ཡོད་ས་རེད། ཡིན་ན་གཙོ་བོ་འདྲ་བོ་དེ་བོད་ནས་ཕེབས་མཁན། ཨ་ནི་ཕ་མ་དེ་ཚོ་ཐག་རིང་པོ་ཞེ་པོ་ལ་ཡོད་མཁན། ཨ་ནི་ཉི་མ་རེ་རེ་བཞིན་ཟླ་བ་རེ་རེ་གི་ཁང་གླ་དེ་ཚོ་ལ་དཀའ་ངལ་ཡོད་མཁན་དེ་འདྲའི་གནས་སྟངས་འདུག་དེ་ཡིན་དུས་སྤྱི་ཡོངས་ཀྱི་བསྐྱར་ཞིབ་ཅིག་གནང་ནས་ད་བརྒྱ་ཆ་ལོན་པ་ཙམ་གྱིས་སྤྲད་རྐྱང་བྱེད་ཡ་དང་བརྒྱ་ཆ་མ་ལོན་ན་སྤྲད་ཀྱི་མེད་པ་མ་ཡིན་པ་དེའི་ཐོག་ལ་ཐུགས་བསམ་ཅིག་བཞེས་དགོས་འདུག་ཟེར་ཞུ་ཡ་ཡིན། གཉིས་པ་དེ། བུ་སློབ་འཛིན་ཚོགས་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་རྩིས་འགོ་དེ་ཚང་མ་སམ་བྷོ་ཊ་གི་ནང་ལ་བཞག་གནང་ཡོད་རེད། ད་ཁ་སང་དེ་རིང་ང་ཚོའི་སྤྱི་ཚོགས་ནང་ལ་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། བུ་སློབ་འཛིན་ཚོགས་ནས་སློབ་གྲྭ་རྩིས་བླངས་པ་དེ་ཚོ་ནང་ལ་ཡོད་པའི་ཨ་ནི་དགེ་རྒན་དང་ལས་བྱེད་མང་པོ་ཞེ་པོ་ཅིག་ ཆོད་གན་རེད་ཤག་ཨ་ནི་ཆོད་གན་ཡིན་པ་ལ་བརྟེན་ནས་མང་པོ་ཅིག་དཔེ་སེམས་ཤུགས་ཆག་འགྲོ་གི་ཡོད་པ་དང་ད་དུང་ཡར་ཡོང་ཡ་མི་འདུག་ཟེར་ཡ་བཟོ་འདྲ་ད་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ཡིན་ན་ཐུགས་སེམས་རྒྱ་ཆེན་པོ་བཞེས་དགོས་རེད་དྲན་གི་འདུག་ཁོ་རང་ཚོ་གི་ཡང་། རྒྱུ་མཚན་དེ་ག་རེ་ཡིན་ཟེར་ན་སྔོན་མ་ང་ཚོ་དང་པོ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་ཚོ་རྩིས་ལེན་གི་རེད་ལབ་དུས་ང་རང་ཚོ་གྲོས་ཚོགས་འདིའི་ནང་ལ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་རྩིས་ལེན་བ་ལ་ད་འཐུས་ཤོར་ཚད་ལས་འདས་པ་དུ་ཤོར་འགྲོ་གི་རེད། ཕལ་ཆེར་ང་ཚོ་ཕྲུ་གུ་དེ་ཚོ་ཚུར་འཐེན་འགྲོ་གི་ཡིན་ལབ་ཡ་འདྲ་བོ་དང་དེ་འདྲའི་མང་པོ་ཞེ་པོ་ཅིག་བྱུང་བ་རེད། ཡིན་ན་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་གང་ལ་གང་འཚམ་གྱིས་ད་ལྟ་རྩིས་ལེན་ཚར་དུས་ན་ནིང་དགེ་རྒན་ལས་བྱེད་158ཀྱི་གསལ་བསྒྲགས་བྱས་ཡོང་དུས་དཔེ་དེ་འཚང་ཁ་ཤིག་ཤིག་གི་ཅིག་ད་མི་མ་རག་པའི་ཅིག་གནས་སྟངས་འདྲ་རྩ་བ་ནས་མ་ཆགས་ནས་འཚང་ཁ་རྐྱང་རྐྱང་བརྒྱབ་ནས་ཕེབས་བསྡད་ཡོད་རེད། དེ་ཕེབས་བསྡད་པ་གཞི་བཟུང་གིས་ད་ལྟ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁ་ཤས་ད་དུང་རྩིས་ལེན་ཡ་ལྷག་བསྡད་ཡོད་དུས། ཨ་ནི་དེ་གའི་གི་གནས་བབ་དེ་གསལ་པོ་མ་ཆགས་པ་དུས་ད་དུང་དེ་ལྟ་བུ་ཞུ་དགོས་ཐུག་གི་བ་རེད། དེ་ཐུག་པ་ལ་བརྟེན་ནས་ཨ་ནི་གནས་སྐབས་ལ་སེམས་ཤུགས་མ་ཆག་པ་ཅིག་མི་ལོ་60ཐམ་པ་རིང་ལ་འགན་འཁུར་ཡོད་དུས་ད་དུང་ཡང་ལོ་གཅིག་གཉིས་གསུམ་བཞི་ནང་ལ་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་དུས་གཙོ་བོ་དེ་ཕོགས་ཀྱི་གནས་སྟངས་དེ་ཚོ་ཐོག་ནས་ང་ཚོ་བསྐྱར་ཞིབ་བྱེད་ཡོང་དུས་བོད་སློབ་འཛིན་ཚོགས་རང་གི་སྔོན་མ་དགེ་རྒན་བྱས་བསྡད་མཁན་ད་ལྟ་ཡང་བསྐྱར་ང་ཚོ་གི་རྩིས་ལེན་མཁན་དེ་ནང་ལ་ཡོད་བསྡད་པ་དེ་ཚོ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཚད་ལས་འདས་པ་ཞུ་ཡ་རེད། ངས་སྔོན་མ་ནས་ཞུས་མྱོང་། ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ལོ་ཚད་ལོན་ནས་བགྲེས་ཡོལ་ལ་ཕེབས་འོས་པ་མང་པོ་ཞེ་པོ་ཅིག་ང་ཚོ་རྩིས་ལེན་ག་དེ་ལ་ཚང་མ་ཕེབས་ཚར་རེད། ཁོང་རྣམ་པ་དངུལ་དེ་ཚོ་ནམ་ག་བ་ཕེབས་སོང་ན་ཧ་མ་གོ། དེ་འདྲའི་མང་པོ་ཅིག་ཕེབས་སོང་རེད། ཡིན་ན་ཁོང་རྣམ་པས་དཀའ་ལས་བརྒྱབ་ཡོད་རེད་དེ། མང་པོ་ཅིག་ད་དུང་མུ་མཐུད་ནས་བགྲེས་ཡོལ་འགྲོ་ཡག་གི་ལོ་ཚད་ལོན་ཡོད་ན་ཡང་ད་དུང་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་བྱས་ནས་བོད་སློབ་འཛིན་ཚོགས་ཀྱི་བརྒྱུད་ནས་ཁོ་མ་འོངས་པ་ལ་སོ་སོ་ལ་ཐོབ་ཆ་གང་ཡོད་པ་དེ་ཐོབ་ཡག་གི་རེ་བ་བྱས་ནས་ད་ལྟ་བསྡད་བཞག་འདུག་དཔེ་ཆ་བཞག་ན་གནས་བབ་ལ་ཁྱད་པར་དཔེ་འགྲོ་གི་འདུག་དེ་འདྲའི་གི་དགེ་རྒན་གཅིག་དང་ཨ་ནི་ང་རང་ཚོ་སམ་བྷོ་ཊ་ནས་ཕར་ཞབས་ཡ་བྱས་བཞག་རྒྱུ་ཆོད་གན་བྱས་བཞག་རྒྱུ་གི་དགེ་རྒན་གཅིག་གཉིས་ཕོགས་ལྡབ་ལོག་གཉིས་གསུམ་དེ་འདྲ་གི་ཁྱད་པར་འདུག་ཕུགས་གཞུང་ལ་བཏང་ཡོད་འདུག་ད་སྔོན་མ་ང་ཚོ་གི་བོད་སློབ་འཛིན་ཚོགས་དགེ་རྒན་དེ་ཚོ་ཕོགས་གཞུང་མིག་མཐོང་མ་མྱོང་རོགས་ད། དྲང་པོ་བཤད་ཡིན་ད། བརྒྱ་ཆ་ཁོ་ཞུ་ལབ་དུས་གཅིག་ཡོད་ཀྱི་རེད་ཟེར་ཡོད་ས་རེད་ལབ་ཡ་རེད་ཅེས་ནས་ཨ་ནི་རང་བདེན་ཚོགས་ཆུང་དེ་ཚོ་གི་ཡིན་ཤག་ཤག་འདྲ་བོ་བྱས་འདུག་ད་ཁ་སང་དེ་རིང་ང་ཚོ་ལག་པ་ལབ་དུས་ཁྲ་ལམ་མེ་དོན་ཡ་འདུག་ཨ། དེ་ག་རང་ལ། དེ་ཡིན་དུས་ཨ་ནི་གནས་སྟངས་དེ་ཆགས་བསྡད་བཞག་སྟེ་ཡིན་ན་ད་ལྟ་ཚང་མ་གི་ཐུགས་བསམ་ང་ཚོ་སྐབས་མཚམས་འདི་ལ། ཟླ་བ་ཁ་ཤས་ལོ་གཅིག་གཉིས་སུ་ནང་ལ་ཆོད་གན་ལ་ཞུགས་དགོས་ཐུག་གི་ཡོད་ན་འདྲ་ག་རེ་དེ་སེམས་ཤུགས་བསྐྱེད་དགོས་ཀྱི་འདུག་ཟེར་ཏེ་ཞུ་འདོད་བྱུང་སོང་། དེ་གཅིག་ཚང་མ་གི་ཐུགས་བསམ་བཞེས་པ་ཡིན་ན་ང་ཚོ་ཉི་མ་གཅིག་སླེབས་འགྲིག་ད་དེ་ནང་བཞིན་གྱི་ཤེས་རིག་ལས་ཁུངས་དང་སམ་བྷོ་ཊ་གི་ཐུགས་འགན་བཞེས་དགོས་ཡ་གནད་འགག་གཅིག་དེ། ང་ཚོ་སྔོན་མ་བོད་སློབ་འཛིན་ཚོགས་ཀྱི་བརྒྱུད་ནས་ད་སློབ་གྲྭ་ཁག་གི་སུ་གཅིག་དངུལ་ཡོང་ཡ་དེ་ལ་ཀ་རོར་400དང་གཅིག་ད་རྒྱ་སུ་སྐད་ཡིན་ན་དེ་ཀ་རོར་400དང་དེ་འདྲ་ཟེར་ཡ་བཅས་ཀྱི་གཅིག་ཚད་ཅིག་བཞག་ཡོད་རེད་བ། ད་ད་ལོ་ཁ་སང་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ནང་ལ་ཡོད་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་གསུངས་སོང་། དོན་དག་ད་ལྟ་ང་ཚོ་གི་བོད་སློབ་འཛིན་ཚོགས་རྩ་ནས་དངུལ་ཚུར་ལེན་ཡ་དེ་གང་འགྲོ་སོང་གཏོང་གི་ཡོད་པ་གང་སློབ་ཕྲུག་གི་གྲངས་འབོར་དགེ་རྒན་དང་ལས་བྱེད་ཀྱི་གྲངས་འབོར་ལ་བསྟུན་ནས་ད་ལྟ་བེད་སྤྱོད་བཏང་བཞིན་པ་རེད། ཡིན་ནའང་མ་འོངས་པ་ལ་དངོས་གནས་བྱས་པ་ཡིན་ན་ད་བཀའ་ཤག་དང་ཤེས་རིག་ལས་ཁུངས་ཀྱི་ཐུགས་འགན་བཞེས་ནས་བོད་སློབ་འཛིན་ཚོགས་ནས་རྩིས་བླངས་ཚར་བའི་སློབ་གྲྭ་ཞིག་ཡིན་ན། དེ་ལ་དགེ་རྒན་ལས་བྱེད་ཅིག་བསྐོས་པ་ཡིན་ན། སྔོན་མ་ཁོ་རང་ཚོ་གི་དགེ་རྒན་ལས་བྱེད་དེ་ཚོ་ལ་ཕོགས་ག་རེ་རག་དགོས་ན་དེ་རག་ཐུབ་ཡག་གི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དྲན་གྱི་འདུག་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་གཏན་འབེབས་ག་རེ་བྱས་ཡོད་པ། སམ་བྷོ་ཊ་བོད་སློབ་འཛིན་ཚོགས་པ་ལ་ག་རེ་གཏན་འབེབས་ག་རེ་ཡོད་པ་དེའི་ཐོག་ལ་གནང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་ཞུ་ཡ་ཡིན། ད་གསུམ་པ་དེ། སྤྱི་བཏང་ད་ཤེས་རིག་ལས་ཁུངས་ཀྱིས་གནང་གི་ཡོད་མདོག་ཁ་པོ་རེད། ཡིན་ན་ད་གནད་འགག་ཆེ་ཤོས་དེ་ང་ཚོ་བོད་ཀྱི་སྐད་དང་ཡི་གེ་དེ་ནང་བཞིན་དེང་སང་གི་བརྡ་འཕྲིན་གྱི་གནས་སྟངས་འདི་ཚོ་ག་བ་ལ་བལྟས་པ་ཡིན་ན། ད་གནད་འགག་ཆེ་ཤོས་དེ་གཅིག་ད་ང་ཚོ་བོད་ཡིག་དེ་ཚོ་འཕྲུལ་ཆས་འདྲ་མིན་ཁ་པར་ཡིན་པ་ཡིན་ན་འདྲ་ཀམ་པུ་ཊར་ཡིན་པ་ག་བ་ལ་བེད་སྤྱོད་གཏོང་ཡ་དེ་ཚོ་གི་ཐོག་ལ་ད་སེམས་མེད་དགེ་བཤེས་བློ་བཟང་སྨོན་ལམ་ཚིག་མཛོད་ཟེར་གྱི་འདུག་ད་མིང་ཕར་ཁ་ཐུག་ལབ་ཡོད་ན་དེ་གོ་བརྡ་འཕྲོད་ལ་ཡ། དོན་དག་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཕྱག་ལས་དེ་འདྲ་ཅིག་བསྐྱོན་བསྡད་ཀྱི་ཡོད་རེད། དེ་གས་དེ་སློབ་གྲྭ་ཁག་ནང་ལ་ངེས་པར་དུ་ངོ་སྤྲོད་བྱེད་དགོས་ཡ། ཕྲུ་གུ་དེ་ཚོ་ལ་ངོ་སྤྲོད་བྱས་ནས་ད་དབྱིངས་ཕར་བཅུག་དགོས་ཡ། ཚང་མ་ལ་དོ་སྣང་བསླབ་བཅུག་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་མ་འོངས་པ་ལ་ག་ལེ་ག་ལེ་ཉི་མ་གཅིག་ལ་ཤེས་རིག་ལས་ཁུངས་ཀྱི་ཡང་དངོས་གནས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་ད་སྐུ་ཞབས་བློ་བཟང་སྨོན་ལམ་འདྲ་བོ་ཅིག་ལ་ཡང་དེ་འདྲ་གི་ཆེ་བསྟོད་དང་དེ་ཚོ་སྤྲད་དགོས་ཡ་ཡོད་ན་ངེས་པར་དུ་སྤྲད་དགོས་ཡ་གལ་ཆེན་པོ་རེད། ཁོ་རང་གི་ད་ལྟ་ཚིག་མཛོད་བཟོ་སྟངས་དང་དེ་ཚོ་གི་རྩ་འཛིན་ནང་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་བཟོས་པའི་དཔེར་ན་དབྱིན་བོད་ཚིག་མཛོད་གསར་མ་དེ་ཚོ་ཚང་མ་གཞི་ཚུར་བཅོལ་ནས་ཕར་ཚུར་ཚང་མ་མཉམ་འབྲེལ་བྱས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་མ་གཏོགས་དེང་སང་ཡང་གཅིག་ཡིན་གཉིས་ཡིན་ཟེར་མཁན་དེ་ཚོ་གི་ཅིག་བརྡ་ཆད་དེ་ཚོ་འདྲ་མི་འདྲ་སོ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 ་ག་རེ་དྲན་ན་དེ་རེ་རེ་བེད་སྤྱོད་བཏང་ནས་འགྲོ་བསྡད་ཡ་དེ་ནི་མང་པོ་ཞེ་པོ་ཡོང་གི་འདུག་ཨ། དེ་ཚོ་གོ་དོན་གནང་གི་ཡོད་དུས་དེ་ཚོ་ལ་ཆེ་མཐོང་ངེས་པར་དུ་སྤྲད་དགོས་ཡ་གལ་ཆེན་པོ་རེད་འདུག་དེ་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྐར་མ་10་མང་དག་རེད་འདོད་རེད། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། ཨ་ནི་ཚོགས་གཙོ་གོ་སྐབས་གནང་བ་ཐུགས་རྗེ་ཆེ། ཆོས་རིག་ལས་ཁུངས་ཀྱི་ལས་དོན་ཐོག་ལ་ཚིག་གཉིས་ཞུ་འདོད་བྱུང་། ཚིག་གཉིས། སྤྱི་བཏང་གི་རྩིས་འགོ་དེ་ཟུར་བཀོད་ནང་ལ་འཁོད་བཞག་འདུག་ཡིན་ན་ཡང་ད་ལས་དོན་ཐོག་ལ་ཡིན་དུས་ད་ཞུ་ཆོག་པ་ཅིག་ཐོག་མ་དེ་ལ་ད་དང་པོ་དེ་སློབ་ཡོན་སྐོར་ལ་རང་ཡིན། དམིགས་བསལ་གྱི་ཁྱད་ལས་སློབ་ཡོན་གནང་བསྡད་ཀྱི་ཡོད་རེད། དངོས་གནས་ཕན་ཐོགས་པོ་དཔེ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་ཁྱད་ལས་པ་གང་མང་ཡོང་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ངའི་དྲི་བ་ད་ཧ་ད་སློབ་ཡོན་ལེན་བྱས་ཁྱད་ལས་སློབ་སྦྱོང་གནང་མཁན་ག་ཚོད་ཡོད་ན། འོ་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། འདི་མཉམ་དུ་ལ་ཨ་ནི་མདུན་ལམ་སློབ་སྟོན་པ་སྐོར་ལ་ཡིན། མདུན་ལམ་སློབ་སྟོན་པ་དབུས་ལ་ཡིན་ན་ད་གསུམ་ཡོད་ས་རེད་ཕལ་ཆེར། ཨ་ནི་ལྷོ་ཕྱོགས་ཁུལ་དེ་ཡིན་ན་གཅིག་གཏན་འཇགས་བཞུགས་མཁན་ཡོད་ས་རེད། ཁོང་རྣམ་པ་ཚོ་གི་དངོས་གནས་ཕྱག་ལས་ཡང་དག་པ་དཔེ་ཧ་ལས་པ་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་། མདུན་ལམ་སློབ་སྟོན་པ་བྱེད་དུས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཕྲུ་གུ་ཚོ་གི་མི་ཚེ་ལ་ཁྱད་ལས་པ་གཞུག་གུ་ལ་མ་འོངས་པ་ག་རེ་ཆགས་དགོས་ཡ་འདི་གཙོ་ཆེ་ཕ་མ་བྱས། འདིའི་རྗེས་ལ་ཨ་ནི་དགེ་རྒན། དགེ་རྒན་རྗེས་ལ་ཨ་ནི་མདུན་ལམ་སློབ་སྟོན་པ་གི་ཆ་ཤས་འདི་མི་ཚེ་ནང་ལ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ཙང་། ཨ་ནི་མདུན་ལམ་སློབ་སྟོན་པ་གི་ས་མིག་འདི་མང་ཙམ་བཟོ་དགོས་འདུག་ཞུ་ཡ་ཡིན། ཕལ་ཆེར་ཉེ་ཆར་ས་མིག་གསལ་བསྒྲགས་གནང་ཡོད་ས་རེད། གསུམ་ཨ་ནི་ནས་གསུམ་བཞི་གསལ་བསྒྲགས་གནང་ཡོད་ས་རེད། འདི་ལས་མང་ཙམ་བཟོ་དགོས་འདུག་དམིགས་བསལ་དངོས་གནས་བྱས་ན་བོད་སློབ་འཛིན་ཚོགས་ཀྱི་འོག་ལ་སློབ་གྲྭ་རྩིས་ལེན་ཚར་བ་ཚང་མ་ལོ་ལ་ཡིན་གཅིག་མིན་གཅིག་སློབ་གྲྭ་རེ་རེ་ལ་མདུན་ལམ་སློབ་སྟོན་པ་རེ་རེ་ཡོད་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དངོས་གནས་བྱས་ན་འདི་བྱས། ཉུང་མཐའ་ལ་ཨ་ནི་བྱང་ཤར་ཁུལ་དེ་ལ་གཏན་འཇགས་བཞུགས་མཁན་མདུན་ལམ་སློབ་སྟོན་པ་ཡོད་མ་རེད། དབུས་ནས་ཡང་ཕེབས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་གཏན་འཇགས་བཞུགས་ཡོད་མཁན་འདི་བྱང་ཤར་ལ་མདུན་ལམ་སློབ་སྟོན་པ་ཡིན་གཅིག་མིན་གཅིག་བཞུགས་ཡ་དེ་འདྲས་ཅིག་དགོས་འདུག་བྱུང་ན་སློབ་གྲྭ་རྩིས་ལེན་ཚར་བ་ཚང་མ་ལ་རེ་རེ་བྱས། མ་བྱུང་བ་ཡིན་ན་ཉུང་མཐའ་ལ་བྱང་ཤར་ཁུལ་དེ་ལ་ས་ཐག་རིང་པོ་ཡོད་དུས་ག་ལ་ཡིན་གཅིག་མིན་གཅིག་གཅིག་ཕར་གཏན་འཇགས་བཞུགས་མཁན་ཅིག་དགོས་འདུག་ཞུ་ཡ་ཡིན། འདི་མཉམ་དུ་ལ་ད་གིན་པོག་སོ་ཨེཀ་སྐོར་ལ་ཤེས་རིག་བཀའ་བློན་མཆོག་ལ་ད་གལ་སྲིད་འདིའི་ཐོག་ལ་ད་ཞིབ་ཕྲ་ཅིག་གསུང་ཐུབ་ན་ད་འདི་ཐད་གཏོང་ཡོད་དུས་ག་ལ་མི་མང་ལ་ཐུགས་ཕན་གསོས་ས་རེད་ལབ་ནས་རེ་བ་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་ཆེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་རྣམ་པ་གཉིས་ནས་བཀའ་འདྲི་ཕེབས་ཡ་ལ། དང་པོ་འདི་འདི་རེད་ཤག་ད་ལྟ་མཐོ་སློབ་སློབ་ཡོན་ཐད་ལ་རེད་ཤག་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ད་དེ་གསུངས་པ་ནང་བཞིན་རེད། ང་ཚོས་དེ་འདྲའི་ད་གོ་ཐོས་བྱུང་སོང་། ད་ལྟ་ང་ཚོ་མཐོ་སློབ་སློབ་ཡོན་ཕུལ་ཡས་དེ་ད་ང་ཚོའི་གི་ག་རེ་ཅིག་ཕུལ་སྟངས་དེ་རྣམ་པ་གཉིས་ཐོག་ནས་ཕུལ་དགོས་རེད། ད་ང་ཚོ་ཅིག་གི་ཤེས་རིག་ལས་ཁུངས་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཅིག་གི་ད་ང་རང་ཚོ་ད་བོད་པའི་གི་སློབ་ཕྲུག་ཡོངས་ལ་ཨ་ནི་ཅིག་གི་མཐོ་སློབ་སློབ་ཡོན་ཤེས་ཡོན་མེད་པའི་ཆེད་དུ་ཨ་ནི་སློབ་ཡོན་གནང་གི་ཡོད་པ་སོང་ཙང་། ཨ་ནི་ཅིག་ད་ལོ་རེ་ལ་སློབ་གྲྭ་ནས་སློབ་གྲྭ་ཁག་ཚང་མ་ནས་ད་ང་ཚོ་ཕྲུ་གུ་1000་2000་ཙམ་ཐོན་ཡོང་གི། འཛིན་གྲྭ་12་ཐོན་ཡོང་མཁན་དེ་གམ་ཡོད་པ་སོང་ཙང་། ཨ་ནི་སློབ་ཡོན་དེ་ཚང་མ་ལ་ཁྱབ་ཡས་དེ་འདྲ་ཡོད་མ་རེད། དེ་འདྲ་སོང་ཙང་ཡིན་ནའི་ཅིག་སློབ་ཡོན་གནང་སྟངས་ད་ཅིག་རིམ་པ་མང་པོ་ཅིག་ཐོག་ནས་རོ། ཨ་ནི་གཅིག་དེ་ད་ཅིག་སོ་སོའི་གི་བརྒྱ་ཆ་འཛིན་གྲྭ་12་ཀྱི་བརྒྱ་ཆ་ལ་གཟིགས་བྱས་ནས་ཅིག་གནང་ཡས་ཅིག་ཡོད་རེད། དེ་ནས་གཅིག་ཡང་ང་ཚོའི་དངོས་གནས་སློབ་ཕྲུག་མང་པོ་ཅིག་ཡང་དེ་འདྲ་ཆགས་བསྡད་ཀྱི་འདུག་ང་ཚོ་ཡིག་རྒྱུགས་བཏང་བའི་སྐབས་སུ་ལ་ཅིག་གི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ལེགས་པོ་མ་ཐོན་པ་བྱས། ཡིན་ནའི་སྤྱིར་བཏང་ཡང་སློབ་གྲྭའི་ནང་ལ་ཅིག་གི་སློབ་གྲྭའི་གི་སྒྲིག་ལམ་ཡིན་ནའི་རེད། སློབ་སྦྱོང་གནང་སྟངས་ཡིན་ནའི་རེད། འགན་འཁུར་དང་དེ་འདྲའི་ཐོག་ནས་ཅིག་ཡང་དངོས་གནས་གཟེངས་སུ་ཐོན་པ་ཡོད་མཁན་དེ་འདྲའི་གི་སློབ་ཕྲུག་དེ་འདྲའི་ཡོད་རེད། དེ་ཚོའི་རིགས་ལ་ཡང་ཅིག་དམིགས་བསལ་གྱི་ཐོག་ནས་ཅིག་སློབ་ཡོན་དང་ཡང་ཅིག་ཉམ་ཐག་དེ་འདྲའི་ཅིག་མཐོ་སློབ་ལ་བསྐྱོད་འདོད་ཡོད་པ་བྱས། ཡིན་ན་ཡང་བསྐྱོད་མ་ཐུབ་ཡ་མེད། དེ་འདྲའི་གི་ད་བརྒྱ་ཆ་ ཚད་དེ་མ་ལོངས་པའི་ཐོག་ནས་ཡང་སློབ་ཡོན་དེ་མ་ཐོབ་ཡ་དེ་འདྲ་ཡོང་བ་དེ་འདྲའི་ཐོག་ནས་དེ་འདྲའི་གི་ད་རིམ་པ་གཉིས་ད་ལྟ་ངས་འདུག་དྲན་ཐོག་ལ་རིམ་པ་གཉིས་དེ་འདྲ་ཅིག་ཕུལ་དགོས་རེད། སློབ་ཡོན་དེ་ཕུལ་བའི་སྐབས་སུ་ལ་ཨ་ནི་ང་ཚོས་ཅིག་གི་སོ་སོའི་གི་ད་ཅིག་གི་འཛིན་གྲྭ་12ཀྱི་བརྒྱ་ཆ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཅིག་སོ་སོའི་གི་སློབ་ཚན་ག་རེ་ལེན་གྱི་ཡོད། སོ་སོ་དབྱིངས་ག་རེ་ཡོད། ད་དེའི་ཐོག་ནས་སློབ་ཡོན་དེ་མ་གཏོགས་ཕུལ་ཡོང་དགོས་རེད། ཨ་ནི་སློབ་ཡོན་དེ་མུ་མཐུད་ནས་ཕུལ་ཡས་དེ་ཨ་ནི་ཅིག་གི་ད་ལོ་རིམ་དང་པོ་གཉིས་པ་གསུམ་པའི་གི་གྲུབ་འབྲས་ལ་གཟིགས་ཀྱི་གཟིགས་ཀྱི་བྱས་ནས་ཕུལ་དགོས་རེད། སོ་སོ་གི་ཅིག་ཡིག་རྒྱུགས་གྲུབ་འབྲས་ལེགས་པ་ཡོད་ན་བརྒྱ་ཆ་མཐོ་དགོངས་དག་སློབ་ཡོན་དེ་མང་ང་ཕུལ་ཡས་དེ་ཚད་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དེ་འདྲ་སོང་ཙང་ཅིག་ད་ལྟ་ང་ཚོ་སློབ་ཡོན་ཕུལ་ཡས་དེ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ང་ཚོ་ཅིག་གི་བོད་ནས་ཕེབས་མཁན་ད་བོད་ནས་ཕེབས་མཁན་ཆ་ཚང་ཡིན་མ་རེད། བོད་ནས་ཕེབས་མཁན་ཡང་ཁ་ཤས་ཁ་ཤས་ལ་དེ་འདྲའི་གི་དཀའ་ངལ་སློབ་ཡོན་དེ་མ་ཕུལ་བ་དེ་གི་ཅིག་ལྡང་ངེས་བཞིན་པ་མེད་པ། ལྷག་པར་དུ་ཨ་ནི་ཅིག་གི་ཉལ་ཁང་བཞུགས་ས་དེ་ཚོའི་གི་ཅིག་གི་ག་ལབ་དགོས་རེད། གླ་དེ་ཚོ་མང་པོ་ཅིག་ཕུལ་དགོས་དུས་ཙང་ནས་དེ་འདྲའི་གི་དཀའ་ངལ་འཕྲད་པ་དེ་ང་ཚོས་ཤེས་རྟོགས་བྱུང་སོང་ཞུ་ཡས་ཡིན། ཡང་དེ་ནང་བཞིན་ཡང་ཅིག་གི་མང་པོ་ཅིག་ཡང་ཁ་ཤས་ཅིག་ད་སློབ་ཡོན་དེ་ཞུས་ར་ཡིན་ནའི་ང་ཚོའི་གི་དེ་ནས་མ་གི་སློབ་ཡོན་ཕུལ་བ་དེ་ལ་དེ་གམ་གི་ག་ལབ་དགོས་རེད། མཐོང་འདྲ་བོ་ཅིག་མེད་པ་བྱས་ར་དེ་ད་ཅིག་ལག་དངུལ་འདྲ་བོ་དེ་འདྲའི་འདྲ་བོ་གི་མཚོན་ཡ་དེ་འདྲའི་མཚོན་ཡ་ཅིག་མ་གཞི་ཡོང་གི་མེད་པའི་དེ་འདྲའི་གནས་སྟངས་དེ་འདྲའི་ཡོང་གི་འདུག་ར། དེ་འདྲ་སོང་ཙང་ཅིག་ད་དེ་འདྲའི་ཐོག་ནས་ང་ཚོས་ཅིག་གལ་སྲིད་ར་དེ་འདྲའི་གི་དཀའ་ངལ་ཡོད་པ་ཅིག་ཡང་དེ་འདྲའི་ཐོག་ནས་ཡ་ཅིག་ང་ཚོ་ཡ་ཅིག་ཡ་སོ་སོ་ས་གནས་བརྒྱུད་ནས་ཡིན་པ་ཡིན་ནའི་རེད། ཡ་ཏོ་ཤེས་རིག་ལས་ཁུངས་ཐད་ཀར་ཡིན་པ་ཡིན་ནའི་ཞུ་གཏུག་ཞུས་པ་ཡིན་ན་ང་ཚོ་དེའི་ཐོག་ལ་འདུག་བསམ་བློ་བཏང་གི་ཡིན་ལབ་ཞུ་ཡ་ཡིན། ད་སྤྱིར་བཏང་ད་ལྟ་སློབ་ཡོན་ཐོག་ལ་འདུག་ཞུ་གི་ཡོད་པ་སོང་ཙང་ད་དེ་ཐད་ཀར་རྒྱང་སྲིང་འགྲོ་གི་ཡོད་པ་སོང་ཙང་དེ་ཐོག་ནས་ངས་ཅིག་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ང་ཚོ་ད་ང་ཚོ་ག་དུས་ཡིན་ནའི་ང་རང་ཚོ་གི་སྲིད་བྱུས་ནང་ལ་རང་ཁ་རང་གསོ་ལ་ང་ཚོ་འདུག་ཞུས་བསྡད་དགོས་རེད་བ། ཨ་ནི་རང་ཁ་རང་གསོ་ཡོང་ཡས་དེ་གཅིག་དེ་འགོ་བཙུགས་ས་གཅིག་དེ་སོ་སོའི་གི་ཁྱིམ་ཚང་ནང་ལ་རེད་ཤག་བསམ་གི་འདུག་ང་རའི་སེམས་པ་ལ་ར། དེ་འདྲ་སོང་ཙང་སོ་སོའི་གི་ཁྱིམ་ཚང་ནང་ལ་དངོས་གནས་ཁྱིམ་ཚང་དེ་གི་སོ་སོའི་གི་གཅིག་གི་འཚོ་རྟེན་དང་དཔལ་འབྱོར་དེ་ཚོ་གང་ཅིག་ལེགས་པོ་ཡོད་པ་ཡིན་ན་ར། ཨ་ནི་སོ་སོའི་གི་སྤུ་གུ་ཚོ་ཨ་ནི་མཐོ་སློབ་ལ་བསྐྱོད་ཐུབ་ཡས་མེད་དེ་འདྲའི་གི་ཅིག་སློབ་ཡོན་ཕུལ་ཐུབ་ཡས་འདི་ཡོད་པ་ཡིན་ན་ཕུལ་ཡས་དེ་གལ་ཆེན་པོ་རེད་ཤག་ལབ་ནས་ཞུ་འདོད་ཅིག་བྱུང་སོང་། དེ་ཕུལ་ཐུབ་པ་ཡིན་ན་ང་ཚོ་དངུལ་གང་ལྷག་པ་དེ་ཡང་དངོས་གནས་དགོས་མཁོ་ཡོད་མཁན་གྱི་སྤུ་གུ་ཚོ་ལ་ར་དེ་གས་ཅིག་ཕན་ཐོགས་མང་ང་ཡོང་ཡས་དེ་འདྲའི་གི་ལམ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ག་ཅི་ལབ་ན། ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ནས་སློབ་ཡོན་ཕུལ་བསྡད་པ་དེ་ང་ཚོ་ཡང་མང་པོ་ཅིག་གིས་ག་རེ་ཞུ་དགོས་རེད། ད་དེ་ངས་ཞུ་སྟངས་ཏག་ཏག་འགྲིག་གི་ཡོད་མེད་ཧ་གོ་མ་སོང་། ཡིན་ནའི་མང་པོ་ཅིག་གིས་ཡང་འདི་དགོངས་ཀྱི་ཡོད་ས་རེད། ག་རེ། སློབ་ཡོན་དེ་ཐོབ་ཐང་འདྲ་བོ་ཅིག་ལ་རྩིས་བྱས་ན་ར། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཡིན་ན་ཅིག་སློབ་ཡོན་ད་དཔལ་ལྡན་ཚོགས་གཙོ་མཆོག་སི་ཀོ་ལར་ཤིབ་ལ་ཞུས་པ་ཡིན་ན་དཔེ་ཆེ་མཐོང་ཡོད་རེད་ལ། མཐོང་ཞེ་པོ་ཅིག་ཡོད། དེ་འདྲ་སོང་ཙང་ཅིག་དེ་འདྲས་ཀྱི་ཐོག་ནས་སློབ་ཡོན་ཅིག་རག་པ་ཡིན་ནའི་དེ་ལ་ཆེ་མཐོང་ཕུལ་ཐུབ་ཡ་འདི་དེ་བེད་སྤྱོད་ཡག་པོ་བཏང་ཐུབ་ཡ་མེད་དེ་འདྲས་ཀྱི་འདི་ཡོད་རེད། ཡིན་ནའི་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་མཚམས་མཚམས་དེ་འདྲ་བོ་ཆགས་ཀྱི་འདུག་བ། འདི་དེ་ཐོབ་ཐང་འདྲ་བོ་ཅིག་ཡིན་བསམ་པའི་གི་ངོ་བོ་ནས་བཞེས་པ་ཡིན་ན་འདི་ལ་ག་ལ་རིན་ཐང་དེ་སྤྲད་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཅིག་གི་སློབ་ཡོན་ཐོབ་པ་དེ་གང་ཐོབ་པ་དེ་ར་ཅིག་དངོས་གནས་ང་རང་ཚོ་ཅིག་དགོས་མཁོ་ཡོད་མཁན་ཚོ་ལ་ཐོབ་པ་ཡིན་ན་དཔེ་ཡག་པོ་འདུག་དེ་འདྲ་སོང་ཙང་ཅིག་གི་མི་ཚང་ཁྱིམ་ཚང་ར་ཨ་ནི་སོ་སོ་ཅིག་གི་འཚོ་རྟེན་དེ་ཚོ་ཡག་པོ་ཡོད་མཁན་དེང་སང་མང་པོ་ཡོད་རེད་བ། དེ་འདྲ་སོང་ཙང་དེ་ཚོ་གི་ཨ་ནི་སོ་སོའི་གི་སྤུ་གུ་ཚོ་གི་ཨ་ནི་ཤེས་ཡོན་གྱི་ཐད་ལ་ཨ་ནི་སློབ་ཡོན་དེ་ཚོ་ཕུལ་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ལབ་ནས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ནས་ཨ་ནི་ད་འདི་དང་སློབ་ཡོན་དང་འབྲེལ་བའི་ཐོག་ནས་གཅིག་འདི་གསུངས་སོང་། ད་ང་ཚོ་སློབ་ཡོན་ཕུལ་སྟངས་བྱོས་ར། ད་ང་ཚོ་ད་ལྟ་བར་དུ་ལོ་མང་པོའི་རིང་ལ་ང་ཚོས་སློབ་ཡོན་ཕུལ་སྟངས་ཅིག་སྒྲོམ་གཞི་བྱོས་འདི་ནང་ལ་འདུག་ཕུལ་ཞུ་དགོས་རེད། ལོ་ལྟར་ལ་ད་ཅིག་སློབ་ཡོན་400 500 600 དེ་འདྲ་ཕུལ་བ་བྱུང་ཤག་དེ་འདྲ་འདུག་ཕུལ་དགོས་རེད། ཨ་ནི་འདིའི་ནང་ལ་ཅིག་གི་སློབ་ཡོན་དེ་ཕུལ་ས་དེ་ད་ཅིག་སློབ་ཚན་ཅིག་འདྲ་མིན་སྣ་ཚོགས་རེད་བ། ཅིག་ཡང་ང་ཚོ་མཚམས་མཚམས་ཡང་ང་ཚོ་ག་རེ་ལས་ལྟ་དགོས་ལབ་ན་ཅིག་སློབ་ཚན་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་ཁྱད་ལས་ཡིན་པ་ཡིན་ན་ག་རེ་དགོས་ཀྱི་འདུག་ར། དེ་འདྲའི་ཐོག་ནས་སློབ་ཡོན་ཕུལ་ཐུབ་ཡས་མེད་དེ་འདྲའི་བྱུང་ཤག་ད་ཡིན་ན་ཡང་ད་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ང་ཚོའི་གི་སློབ་ཡོན་ཕུལ་སྟངས་དེ་ཅིག་གི་བསྐྱར་ཞིབ་ཅིག་བྱེད་དགོས་ཡ་ཅིག་ང་ཚོའི་གི་མཐོང་གི་འདུག་དེ་མ་ཟད་ད་ལྟ་ཟླ་ཉིན་འདུག་ང་ད་ཤེས་རིག་བཀའ་བློན་གྱི་འདུག་འགན་འདི་ལེན་ཚར་བའི་རྗེས་ལ་ནི་ང་ཚོ་ད་འདི་ཞིག་འགྲོ་བསྡད་ཤག་ད་ང་རང་ཚོ་ལྷན་ཁང་ཚང་མའི་གི་ག་ལབ་དགོས་རེད། བསྐྱར་ཞིབ་དཔྱད་ཞིབ་ཅིག་འགྲོ་བསྡད་ཤག་དེའི་ནང་ལ་ཨ་ནི་གཅིག་ང་ཚོའི་གི་ཤེས་རིག་ལྷན་ཁང་ནང་ལ་གཅིག་ག་རེ་ཐོན་སོང་ལབ་པ་ཡིན་ན་ང་ཚོའི་གི་སློབ་ཡོན་སྤྲད་སྟངས་དེ་བསྐྱར་ཞིབ་ཅིག་བྱེད་དགོས་འདུག་ལབ་དེ་འདྲའི་གི་སྙན་ཐོ་ཅིག་སྙན་ཐོའི་ནང་ལ་ཐོ་ཅིག་དེ་འདྲའི་ཅིག་འཁོད་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་ང་ཚོའི་ད་ལྟ་སློབ་ཡོན་བསྐྱར་ཞིབ་ཀྱི་འགྲོ་ཡ་གི་ལས་འཆར་ཅིག་འདུག་སེ་འགོ་བཙུགས་བྱས་ནས་བཞག་ཡོད་ལབ་ཞུ་ཡ་ཡིན། དེའི་ཐོག་ནས་ད་དེ་གི་སྙན་ཐོ་ག་རེ་ཐོན་གྱི་ཡོད་མེད་དང་དེའི་ཐོག་ད་རྗེས་ལ་སྐབས་དང་དུས་ལ་ཞུ་ཆོག་ཞུ་ཡ་ཡིན། དེ་ནས་གཅིག་ད་ད་ལྟ་འདི་ཆགས་བསྡད་ཤག་སམ་བྷོ་ཊ་བོད་སློབ་ཚོགས་པའི་གི་ཨ་ནི་ང་ཚོའི་ཟླ་ཉིན་དགེ་རྒན་158ཅིག་འདུག་སེ་ཆོད་གན་ཐོག་ལ་བསྐོས་ཡོད་རེད། ཨ་ནི་འདི་ནང་ལ་ད་ང་རང་ས་གནས་ཁག་དེ་བར་འགྲོ་བའི་སྐབས་སུ་ལ་མི་མང་དང་དེ་ཚོ་ཚང་མས་ཀྱི་ཅིག་འབོད་སྐུལ་དང་འདི་ནང་ལ་གསུང་ཡས་དེ་ད་འདི་གསུང་གི་འདུག་ག་རེ། ཆོད་གན་དེ་གི་ཨ་ནི་ཅིག་གཏན་འཇགས་ག་དུས་ཆགས་ཀྱི་རེད་པས་དང་མེད་དེ་འདྲས་ཀྱི་ད་དྲི་བ་དེ་འདྲས་ཕེབས་ཀྱི་འདུག་རེད་བ། ད་འདི་དེ་ད་ལྟ་ཁ་སང་སྔོན་མ་ད་ལྟ་དགེ་རྒན་དེ་གའི་ཆོད་གན་ཐོག་ལ་བཀོད་ཡས་དེ་ཅིག་གི་དེའི་རྒྱབ་ལྗོངས་མ་སོང་ན་འདི་ག་འདྲ་བོ་ཆགས་བསྡད་འདུག་ཞུས་པ་ཡིན་ན། ད་ལྟ་ང་ཚོ་བོད་སློབ་འཛིན་ཚོགས་ནས་སློབ་གྲྭ་རྩིས་ལེན་ཡས་དེ་ཆ་ཚང་ཅིག་གྲུབ་མེད་པ་བྱས། ཨ་ནི་ད་དུང་ང་ཚོ་སློབ་གྲྭ་དྲུག་ཅིག་འདུག་ས་རྩིས་ལེན་གྱི་འཆར་གཞི་ནང་ལ་འདུག་འཁོད་བསྡད་ཡོད་རེད། དེ་འདྲ་སོང་ཙང་ད་འདི་གའི་ཆ་ཚང་ཅིག་རྩིས་སྤྲོད་རྩིས་ལེན་ཆ་ཚང་ཅིག་གྲུབ་པ་ཡིན་ན་རེད་བ། ཨ་ནི་ཅིག་ང་རང་ཚོ་ཅིག་སློབ་གྲྭ་ཟླ་སྒྲིལ་གནང་དགོས་ཡོད་ནའི་རེད་ར། ཅིག་མར་འཛིན་གྲྭ་མར་བཅག་དགོས་ཡོད་ནའི་རེད། གང་ཅིའི་ཐད་ནས་ཆ་ཚང་ཅིག་མར་རྩིས་བྱས་ཨ་ནི་ང་རང་ཚོ་དགོས་མཁོ། དགེ་རྒན་གྱི་དགོས་མཁོ་ག་འདྲས་ཆགས་ཀྱི་འདུག་རེད་བ། དེ་འདྲའི་ཐོག་ནས་ཅིག་ཨ་ནི་ག་ལབ་དགོས་རེད། ཡང་གསོལ་ཕོགས་ཅིག་མར་གཏན་འབེབས་ཅིག་སྙོམས་པོ་ད་ཡག་པོ་བརྟན་པོ་ཅིག་མར་གཏན་འབེབས་ཡོང་ཡ་དེ་འདྲའི་གི་འཆར་གཞིའི་ཐོག་ནས་འདུག་བྱས་ནས་ད་ཆོད་གན་གྱི་གསོལ་ཕོགས་ཕུལ་བསྡད་དེ་འདུག་ཕུལ་བསྡད་ཤག་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་ཆོད་གན་གྱི་གསོལ་ཕོགས་དེ་ཅིག་གི་གསོལ་ཕོགས་གཞན་པ་དང་སློབ་སྡེ་གཞན་པ་དང་བསྡུར་བ་ཡིན་ན་འདུག་ཡག་ཐག་ཆོད་ཡོད་རེད་ལབ་ཞུ་ཡས་ཡིན། ཨ་ནི་ངས་ད་ལྟ་འདིའི་སྡིངས་ཆ་འདིའི་བརྒྱུད་ནས་ད་ལྟ་ཆོད་གན་ལ་ཡོད་པའི་གི་རྒན་ལགས་ཚོ་ནས་མུ་མཐུད་ནས་ད་ལྟ་ལོ་ཕྱག་ལས་ད་ལྟ་བར་དུ་ཧུར་ཐག་གནང་ཡོད་རེད་རེད་བ། ཅིག་མུ་མཐུད་ནས་གནང་རོགས་གནང་ལབ་ནས་འདུག་འབོད་སྐུལ་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་གསོལ་ཕོགས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་འདི་གསུང་གི་འདུག་ད་ལྟ་CDSA་བོད་སློབ་འཛིན་ཚོགས་ཀྱི་ཨ་ནི་སྔོན་མ་ལས་བྱེད་ཀྱི་གསོལ་ཕོགས་དེ་དཔེ་ཡག་པོ་ཡོད་རེད་རེད་བ། དེ་འདྲ་སོང་ཙང་འདི་ནང་བཞིན་ད་ང་ཚོ་སློབ་གྲྭ་དེ་ཚང་མ་རྩིས་ལེན་ཐུབ་ཚར་བ་ཡིན་ན་ཨ་ནི་ང་ཚོ་མ་ནས་ཅིག་གསོལ་ཕོགས་ཞུ་ཡས་དེ་ད་མ་ནས་བོད་སློབ་འཛིན་ཚོགས་བརྒྱུད་ནས་དེ་ཞུ་ཡས་དེ་སྐབས་སུ་ལ་ཨ་ནི་ཅིག་གསོལ་ཕོགས་དེ་སྔོན་མ་ནང་བཞིན་ད་ཅིག་སྔོན་མ་ནང་བཞིན་གཅིག་པ་ད་ཕུལ་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་བ། ཡིན་ནའི་དེ་འདྲའི་ཐོག་ལ་ཅིག་གང་ཡག་ཡག་ཅིག་ཕུལ་ཐུབ་ཡས་ཀྱི་དེ་འདྲའི་ཅིག་འབད་བརྩོན་བྱེད་དགོས་རེད་ལབ་གསུང་གི་འདུག་ད་ག་རང་ང་ཚོ་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། དེ་ནས་ང་ཚོ་བོད་ཀྱི་བརྡ་ཆད་དང་འབྲེལ་བའི་ཐོག་ནས་རེད་ཤག་ད་ལྟ་ཏན་ཏན་རེད། ངས་བཀུར་འོས་སྤྱི་འཐུས་ལ་མོས་མཐུན་100%ཞུ་གི་ཡོད། འདི་དགེ་བཤེས་སྨོན་ལམ་ད་ལྟ་ང་ཚོ་ཚང་མས་ཀྱི་ད་ཅིག་ཡོངས་གྲགས་ལ་མཁྱེན་ཏེ་དགེ་བཤེས་སྨོན་ལམ་མ་གཏོགས་སྨོན་ལམ་ཚིག་མཛོད་རེད་བ། ཁོ་རང་ཚོ་གི་ཅིག་གི་ཡང་ད་བོད་ཀྱི་བརྡ་ཆད་ཁང་རེད་བ། དེའི་ཐོག་ནས་ཅིག་གི་ད་ང་ཚོའི་དེང་དུས་ཀྱི་ག་ལབ་དགོས་རེད། སློབ་སྦྱོང་སྤྲད་སྟངས་དང་མཐུན་པའི་དེང་དུས་ཀྱི་ཤེས་ཡོན་སྤེལ་སྟངས་དང་མཐུན་པའི་གི་འཕྲུལ་ཆས་གློག་ཀླད་དེའི་བརྒྱུད་ནས་དྲ་རྒྱ་དེའི་བརྒྱུད་ནས་ཅིག་གི་བོད་ཀྱི་བརྡ་ཆད་དེ་གའི་ཡར་རྒྱས་བཏང་ཡ་རེད་བ། དེ་འདྲའི་ཐོག་ལ་ཕྱག་ལས་ཅིག་དངོས་གནས་སེམས་ཚོར་ཐོན་པའི་ཕྱག་ལས་གནང་གི་ཡོད་རེད། འདི་ང་ཚོས་ཤེས་རྟོགས་ཡོད་ལབ་ཞུ་ཡས་ཡིན། འདི་མ་ཟད་ང་ཚོའི་གི་ཡང་ད་ཤེས་རིག་ལྷན་ཁང་ནང་ལ་ང་ཚོའི་བརྡ་ཆད་ཚན་པ་ཐ་སྙད་ཚན་པ་ཡི་ཞུ་དགོས་རེད། ང་ཚོའི་ཕ་གིའི་ནང་ལ་ཐ་སྙད་གཏན་འབེབས་དེ་གནང་པའི་སྐབས་སུ་ལ་ང་ཚོའི་གི་ད་ལྟ་དགེ་བཤེས་སྨོན་ལམ་ལ་སྨོན་ལམ་གྱི་ཕ་གིའི་ཡང་ད་སྨོན་ལམ་བོད་ཀྱི་བརྡ་ཆད་ཁང་དང་འདི་མ་ཡིན་པའི་ཡང་ཅིག་གི་ང་རང་ཚོ་ད་བོད་ལ་ཡིན་པ་ཡིན་ནའི་ཅིག་ད་དེ་བརྒྱུད་ལམ་གཞན་བརྒྱུད་བྱས་ན་ང་ཚོ་འབྲེལ་བ་གནང་བྱས་ན་བརྡ་ཆད་གཏན་འབེབས་གནང་ཡ་དེ་འདི་འདྲ་གནང་གི་ཡོད་ལབ་ནས་ཞུ་ཡས་ཡིན། ཅིག་དེ་ནས་ད་འདི་གསུང་གི་འདུག་ད་དགེ་བཤེས་སྨོན་ལམ་འདྲ་བའི་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་མི་སྣ་དངོས་གནས་ག་ལབ་དགོས་རེད། ཤེས་ཡོན་དང་ར་ཅིག་ལྷག་པར་དུ་ད་ཅིག་དེང་དུས་ཀྱི་ཅིག་ཤེས་ཡོན་སྤེལ་སྟངས་ཐོག་ལ་དེ་འདྲས་ཀྱི་ཁྱད་ལས་མཁས་པ་དེ་འདྲས་མང་པོ་ཡོད་རེད་ག་འདི་ནང་བཞིན་ནི་ད་དགེ་བཤེས་སྨོན་ལམ་ལྟ་བུ་ལ་ཆེ་མཐོང་ཕུལ་དགོས་དེ་དངོས་གནས་ཏན་ཏན་གལ་ཆེན་པོ་མཐོང་གི་འདུག་ཕུལ་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་འདིའི་ཐོག་ལ་ང་རང་ཚོ་ད་ལྷན་ཁང་ངོས་ནས་འདི་ག་རེ་ཞུ་ཡས་འདུག་དེ་དེ་འདྲས་ཅིག་ཞུ་གི་ཡིན་ལ་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་འདི་གནང་སོང་། དྲི་བ་བཀའ་འདྲི་གནང་ཡས་འདི་ལ། སློབ་ཡོན་དང་འབྲེལ་བའི་རེད་ཤག་ཁྱད་ལས་སློབ་ཡོན་འདི་ག་ཚོད་ཅིག་གཞིས་འགོ་རེད་ལབ་ནས་གསུངས་ཤག་འདི་ངས་གྲངས་ཀ་ད་ལྟ་ཏག་ཏག་ཅིག་འདུག་ཞུ་ཡས་དམིགས་བསལ་ཞུ་ཡས་མི་འདུག་ཡིན་ནའི་ད་ལྟ་ང་ཚོ་སྤྱི་བཏང་འདུག་ཞུས་པ་ཡིན་ན་ང་ཚོའི་སློབ་ཡོན་ཕུལ་བའི་ནང་ལ་ད་ལྟ་སློབ་ཡོན་བཞེས་བཞིན་པ་ར་ཅིག་ད་ལོ་ལོ་ལ་ཅིག་ཐེ་བ་ཞིག་སླེབས་པ་ཡང་ཁ་ཤས་ད་ལོ་རིམ་གསུམ་པ་བཞི་པ་ཅིག་ཐོན་འགྲོ་མཁན་མང་པོ་ཡོད་རེད། ཡིན་ནའི་ད་ལྟ་ང་རང་ཚོའི་གི་ཤེས་རིག་ལྷན་ཁང་གི་གྲངས་ཐོའི་ནང་ལ་ནི་སློབ་ཡོན་བཞེས་བཞིན་པ་ནི་སློབ་མ་1000་ལྷག་ཙམ་ལ་འདུག་སློབ་ཡོན་བཞེས་ཀྱི་ཡོད་རེད་ལབ་ནས་ཞུ་ཡས་ཡིན། དེ་ནས་མདུན་ལམ་ལམ་སྟོན་དང་འབྲེལ་བའི་ཐོག་ནས་ཅིག་གནང་སོང་། ཏན་ཏན་རེད། མདུན་ལམ་ལམ་སྟོན་དེ་གལ་ཆེན་པོ་ཡིན་པ་ར། ལྷག་པར་དུ་ཨ་ནི་ང་ཚོ་ཅིག་ས་གནས་ཅིག་ས་ཐག་རིང་པོ་ར་དེ་ནས་ཡར་ཡོད་མཁན་གྱི་ཚོ་ལ་སློབ་མ་གཅིག་པུ་མ་རེད། ཕ་མ་ཚོ་ལ་ཡིན་ནའི་ཅིག་གི་ལམ་སྟོན་ར་སྤུ་གུ་ཚོ་གི་ཅིག་གི་ཤེས་ཡོན་ཡར་རྒྱས་བཏང་ཡ། སྤུ་གུ་ཚོ་གི་མདུན་ལམ་བཏང་ཡ་དེ་འདྲའི་ཐོག་ལ་ཕ་མ་ཚོ་ལ་སློབ་སྟོན་དེ་དགོས་ཀྱི་འདུག་ལབ་ནས་ཉི་མ་དེ་འདྲ་གསུང་གི་འདུག་ར། དེ་ཏན་ཏན་རེད་ཞུ་ཡས་ཡིན། ད་ལྟ་ང་ཚོ་བྱང་ཤར་ཁུལ་ལ་ང་ཚོ་ད་ལྟ་དམིགས་སུ་བཀར་ནས་འདུག་ག་ལབ་དགོས་རེད། ལམ་སྟོན་པ་འདུག་སེ་ཡོད་མ་རེད། ཡིན་ནའི་ང་ཚོའི་དབུས་ནས་འདུག་སེ་སྐོར་སྐྱོད་ཕེབས་ཀྱི་ཡོད་རེད། ཕེབས་བྱས་ལམ་སྟོན་གནང་ཡ་དེ་ད་འདུག་སེ་གནང་གི་ཡོད་རེད་ཞུ་ཡ་ཡིན། ང་ཚོ་ཅིག་མདུན་ལམ་ལམ་སྟོན་པ་གི་ཅིག་གི་ག་ལབ་དགོས་རེད། གསོ་སྐྱོང་གནང་ཡ་ཆེད་དུ་ང་ཚོ་སློབ་ཡོན་ནང་ལ་ཡོད་རེད། མདུན་ལམ་ལམ་སྟོན་པ་གི་སློབ་ཡོན་ལ་རྐང་ཚུགས་པ་དམིགས་སུ་བཀར་ཆེད་དུ་བཞག་ཡོད་རེད། འདི་སོང་ཙང་ཅིག་ད་དུ་སློབ་སྦྱོང་ཚར་ཕྱིན་དུ་ཐོན་ཡོང་གི་ཡོང་གི་ཨ་ནི་ང་ཚོའི་ཅིག་གི་སློབ་གྲྭ་ཁག་ནང་ལ་ཨ་ནི་མདུན་ལམ་ལམ་སྟོན་པ་ཅིག་གི་ག་ཚོད་ཐུབ་ཐུབ་ཅིག་མ་འདུག་སེ་མཐུན་འགྱུར་སྦྱར་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་ད་ཅིག་མདུན་ལམ་ལམ་སྟོན་དེའི་ཐོག་ལ་ཡིན་པ་ཡིན་ནའི་རང་ཅིག་ད་ང་ཚོ་ག་རེ་ཞུ་དགོས་རེད། སྤྱིར་བཏང་ད་སློབ་གྲྭ་ཚང་མའི་ནང་ལ་ད་བོད་ཁྱིམ་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་སློབ་གྲྭ་ཚང་མའི་ནང་ལ་མདུན་ལམ་ལམ་སྟོན་པ་ཡོད་བསམ་སོང་ང་རེད་བསམ་པ་ལ། ཡིན་ནའི་ད་ང་ཚོ་ད་ང་རང་ཚོ་ཐད་ཀར་འདིའི་འཛིན་སྐྱོང་ཤེས་རིག་གི་ཐད་ཀར་འོག་ལ་ཡོད་པའི་ད་སམ་བྷོ་ཊ་སློབ་གྲྭ་ཁག་ནང་ལ་ང་ཚོ་སློབ་གྲྭ་ཚང་མའི་ནང་ལ་མདུན་ལམ་ལམ་སྟོན་པ་ཡོད་མ་རེད། ཡིན་ན་ཡང་ད་དེ་འདྲའི་ཅིག་རེ་རེ་ཅིག་གི་བཏང་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ། ལྷན་ཚོགས་མཆོག་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ཚོགས་དངུལ་ཨང་ལྔ་པ་འདིའི་ཐོག་ལ་དྲི་བ་ཁ་ཤས་ཞུ་ཡ་ཡོད། དྲི་བ་དང་པོ་འདི་ད་ལྟ་དེ་ཚོགས་དངུལ་ལྔ་པ་དེ་ལྟ་དུས་སྒང་ལ་ཡང་ངས་མགོ་མ་ཚོས་པ་ཡིན་ན་མ་གཏོགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། དཔལ་ལྡན་ཚོགས་གཙོ་མཆོག་བ་ཇེཊ་འདི་line item འདི་གསར་པ་ཡིན་ན་ག་འདྲ་ཡིན་ན་དྲི་བ་དང་པོ་འདི། ཚོགས་དངུལ་ཨང་ལྔ་པ་འདི། གཉིས་པ་འདི་ད་ད་ལྟ་བར་དུ་ལོ་ཤས་ནང་ལ་དཔལ་ལྡན་སྲིད་སྐྱོང་གིས་ད་ཨ་རི་ནས་རོགས་དངུལ་ལྷུག་ལྷུག་ཞེ་དྲག་འདུག་རག་གི་ཡོད་ཅེས་ནས་བཀའ་གནང་གི་འདུག་དེ་སོང་ཙང་ཨ་རིའི་རོགས་དངུལ་འདི་ནས་ཤེས་རིག་གི་ཐོག་ལ་བརྒྱ་ཆ་ག་ཚོད་ཅིག་དཔལ་ལྡན་ཚོགས་གཙོ་མཆོག་ཨེ་ལོ་ཀེཊ་གནང་གི་ཡོད་ན། ཉེ་ཆར་ཁེ་ན་ཌ་ནས་ཡང་རོགས་དངུལ་ཏོག་ཙམ་རག་གནང་ཡོད་རེད། དེ་འདྲ་སོང་ཙང་ཤེས་རིག་རང་ཐོག་ལ་ག་ཚོད་བརྒྱ་ཆ་ཅིག་གནང་གི་ཡོད་ན། དེ་དྲི་བ་དེ་མཉམ་དུ་ལ། དེ་བློ་བདེ་པོ་དགའ་པོ་ད་ཞེ་དྲག་བྱུང་། ང་ཚོ་ཡག་པོ་རེད། དེ་ཡིན་ནའི་ཨ་ནི་ལོ་ལྟར་རེ་བཞིན་ག་ཞུ་རེད། ལས་བསྡོམས་རེ་བྱེད་ཡག་ཕུལ་གནང་དགོས་ཀྱི་ཡོད་ན་མེད་ན། དེ་གཅིག་དྲི་བ་གཅིག་དེ་ཡིན། དྲི་བ་གཉིས་པ་དེ་ད་ང་རང་ཚོའི་བཙན་བྱོལ་ནང་ལ་ད་སློབ་གྲྭ་མང་པོ་ཅིག་སྒོ་བསྐྱོན་ཡོད་རེད། སློབ་ཕྲུག་གིས་ད་ལོ་ནས་ལོ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་ཚོགས་དངུལ་ཨང་ཀི་ལྔ་པ་དེ་ད་སློབ་གྲྭ་ཁག་ལ་ཨ་ནི་རྒྱུན་གྲོན་གྱི་རོགས་དངུལ་རོགས་སྐྱོར་སྐྱོན་ཤག་འདི་ནས་འདི་ག་བ་དགོས་དོན་འདི་ག་བ་ཡིན་ན་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ཚོགས་དངུལ་ལྔ་པ་འདི་ཐོག་ལ་བྱས། ཨ་ནི་དྲི་བ་བཞི་པ་འདི་ད་ལོ་ལྟར་རེ་བཞིན་ད་ང་རང་ཚོའི་བཙན་བྱོལ་ནང་ལ་ད་སྤུ་གུ་སློབ་ཕྲུག་ད་1000་ཙམ་ད་ཐོན་གནང་ནས་ད་མཐོ་རིམ་སློབ་གྲྭ་ཐེབས་ཡག་གི་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་དེའི་ནང་ལ་ཨ་ནི་མང་པོ་ཅིག་ཏན་ཏན་ཉམ་ཐག་དང་ད་ང་རང་ཚོ་བཙན་བྱོལ་ནང་སོང་ཙང་མཐུན་འགྱུར་ད་དཔལ་འབྱོར་གྱི་མེད་པ་ཡོང་སྲིད་པ་རེད་བསམ་གྱི་འདུག་དེ་ཚོ་ཨ་ནི་ཅིག་ག་ཞུ་རེད། དེ་ཚོ་མཐུན་འགྱུར་གནང་གི་ཡོད་ན་ཡང་1000་དེའི་ནང་ལ་བརྒྱ་ཆ་ག་ཚོད་ཅིག་ད་དངོས་གནས་ཉམ་ཐག་བྱས་ནས་ཤེས་རིག་གི་ཕྱག་རོགས་གནང་གི་ཡོད་མེད་དེ་ཅིག་བརྒྱ་ཆ་ཅིག་བཀའ་འདྲི་ཞུ་འདོད་བྱུང་། ཨ་ནི་དེ་དང་ཆབས་ཅིག་ད་སྤྱིར་བཏང་ད་ད་ལྟ་རོགས་དངུལ་ད་དེ་མེད་པ་ཡིན་ན་ག་ཞུ་རེད། ཤེས་རིག་ལས་ཁུངས་ནང་ལ་ད་དམིགས་བསལ་གྱི་ད་དངུལ་གཅིག་ཕན་ཌི་ཕར་ཙམ་དེ་བཞག་གནང་ནས་སྤུ་གུ་ཚོ་ད་མཐོ་རིམ་སློབ་གྲྭའི་ཐོག་ལ་དེ་འདྲའི་འཆར་གཞི་ཡོད་ན་ཡང་ཁ་ཤས་མཐོ་རིམ་སློབ་གྲྭ་མ་ཐོན་པ་ཡིན་ན་ཡང་ཅིག་ག་ཞུ་རེད། ལག་ཤེས་དང་དེ་འདྲའི་ཐོག་ལ་ཅིག་པྲོ་གྲམ་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲས་ཡང་མཐུན་འགྱུར་གནང་གི་ཡོད་ན་མེད་ན་དེ་བཀའ་འདྲི་ཞུ་འདོད་བྱུང་། གང་ཡིན་ཟེར་ན་ཕྱི་རྒྱལ་ཁག་ནས་ད་ད་ལྟ་སློབ་ཡོན་ཐོག་ལ་ད་ཅིག་སྒེར་ནས་ཕྱག་རོགས་གནང་མཁན་མང་པོ་ཡོད་རེད། ཡིན་ནའི་ཤེས་རིག་ལས་ཁུངས་ཀྱི་དམིགས་སུ་བཀར་ལ་ད་རོགས་དངུལ་མང་པོ་ཅིག་རྒྱ་གར་གཞུང་དང་མང་པོ་ཅིག་ཡོང་དུས་སྒང་ལ་དེ་ཚོ་ག་འདྲས་བྱེད་ན་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། ཐུགས་རྗེ་ཆེ། སྤྱི་འཐུས་བསམ་མདོ་འཇམ་དཔལ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་ད་ལྟ་བཀའ་མངགས་གནང་བའི་གི་གནད་དོན་གཅིག་རང་གལ་ཆེ་དོན་ཆེན་ཅན་ཞུ་ཡ་ཅིག་ཆགས་བསྡད་ཡོད། ད་འདི་དེ་ད་ལྟ་ཉེ་ལམ་གསུམ་བཅུའི་དུས་དྲན་སྐབས་ལ་ཡུ་རོབ་ཁུལ་ལ་ཡོད་པའི་བོད་རིགས་ཚོགས་པའི་གི་མཛད་གཙོ་རྣམ་པ་ཆ་ཚང་ཅིག་འཛོམས་བྱས་བཀའ་མོལ་ལྷུག་པོ་བྱུང་ཡོད་རེད། དེ་དང་ཆབས་ཅིག་ཨ་ནི་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་འདི་འདྲའི་མཇལ་ཡག་གི་གོ་སྐབས་བྱུང་། དེ་བྱེད་དུས་ད་ང་རང་ཚོ་གི་གསུང་སྲོལ་ནང་ལོགས་ལ་ཡ། མི་རིགས་མི་རིགས་ཟེར་ན་སྐད་དང་ཡི་གེ་དེ་རེད། སྐད་དང་ཡི་གེ་ཉམས་ན་མི་རིགས་རྩ་བ་བརླག་ངེས་བྱས་བྱས་བོད་ཆགས་འཇིག་གི་གནས་སྟངས་དེ་སྐད་དང་ཡི་གེ་ཐོག་ལ་ཐུག་ཡོད་རེད། དེ་འདྲ་ཡིན་དུས་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ཡིན་དུས་ད་ཡུ་རོབ་ཁུལ་གྱི་ནང་ལོགས་ལ་ཡ་ཧྥ་རན་སི་ནང་ལ་བོད་ཡིག་སློབ་གྲྭ་ཚུགས་བསྡད་ཡ། འཇར་མ་ནི་ནང་ལོགས་ལ་གཟའ་མཇུག་བོད་ཡིག་སློབ་གྲྭ་ཚུགས་ཡ། ཧོ་ལན་ནེ་དར་ལན་ནང་ལོགས་ལ་བོད་ཡིག་སློབ་གྲྭ་ཚུགས་ཡ། སུད་སི་ལིག་ཏེན་སི་ཊན་ནང་ལོགས་བོད་ཡིག་སློབ་གྲྭ་ཚུགས་བསྡད་ཡ། དེ་དེ་བཞིན་གྱི་ད་ལྟ་སི་པེན་བར་སི་ལོ་ན་ལ་བོད་ཡིག་སློབ་གྲྭ་ཚུགས་བསྡད་པ་འདི་འདྲས་བྱས་བྱས་ཡུལ་གྲུ་མང་པོའི་ནང་ལ་ཡ་གཟའ་མཇུག་ཡང་ན་གཟའ་འཁོར་དཀྱིལ་ལ་ཚུགས་བསྡད་པ་འདི་འདྲས་ཆགས་ཡོང་གི་ཡོད་རེད། སོང་ཙང་འདི་ཡིན་དུས་ད་ཉེ་ཆར་བཀའ་མོལ་ཅིག་འཕྲོས་པའི་ཐོག་ནས། ཨ་རི་བོད་ཡིག་སློབ་གྲྭའི་གི་དགེ་རྒན་རྣམ་པ་ལ་ཡང་ཟབ་སྦྱོང་ཅིག་ཤེས་རིག་ནས་ཨ་ནི་གྲ་སྒྲིག་གནང་གི་ཡོད་རེད་ཅེས་གོ་ཐོས་བྱུང་སོང་། སོང་ཙང་དེ་ཡིན་དུས་ད་ཡུ་རོབ་ཁུལ་གྱི་བོད་ཡིག་སློབ་གྲྭའི་གི་དགེ་རྒན་རྣམ་པ་ལ་ཡང་ཨ་ནི་ཟབ་སྦྱོང་ཅིག་གོ་སྒྲིག་གནང་བྱས་ཚང་མ་བསྡུ་རུབ་ཀྱི་ཚང་མ་གཅིག་ལ་འདུས་པའི་ཐོག་ནས་ཨ་ནི་ཟབ་སྦྱོང་འདི་འདྲའི་ཅིག་གྲ་སྒྲིག་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཞིག་རག་འདུག་ཅེས་བྱས་འདི་འདྲའི་ཅིག་དགོངས་ཚུལ་ཡོང་གི་འདུག་སོང་ཙང་འདི་བྱེད་དུས་ད་ད་རིང་གོ་སྐབས་འདི་དང་བརྒྱུད་ནས། ཡུ་རོབ་ཁུལ་ལ་ཡོད་པའི་གི་བོད་ཡིག་སློབ་གྲྭའི་གི་དགེ་རྒན་གནང་བཞག་པ་ཆ་ཚང་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཞུ་དགོས་ཡ་རྒྱུ་མཚན་དེ་ཕྱོགས་གཅིག་ནས་མཁྱེན་དགོས་ཡ་གལ་ཆེན་པོ་འདུག་སྐབས་རེ་སྐྱེ་དམན་གྱི་ལས་ཀ་བྱེད་པའི་སྐབས་ལ་ཁྱོ་གའི་གི་གནོན་ཤུགས་ཀྱི་ཐོག་ནས་ཡང་ལས་ཀ་མཚམས་འཇོག་བྱེད་དགོས་ཡ་རེད། སྐབས་རེ་ཁྱོ་གའི་ངོས་ནས་སྤྱི་པའི་ཆེད་དུ་ལས་དོན་དུས་ཚོད་བཏོན་པའི་སྐབས་ལ་ཡང་སྐྱེ་དམན་གྱི་དཀའ་ངལ་འཕྲད་པའི་ཐོག་ནས་ཡང་ལས་ཀ་མཚམས་བཞག་དགོས་ཡ་ཡོང་གི་ཡོད་རེད། སོང་ཙང་དེ་བྱེད་དུས་ད་ཕྱག་ལས་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་གཅིག་ཡིན། ད་དེ་ནས་ད་ལྟ་ཞུས་པ་ནང་བཞིན་རེད། སོང་ཙང་ད་སྤྱི་བཏང་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡང་གླིང་ཕྲན་ལྔའམ་གླིང་ཕྲན་བདུན་ཞེས་འགྲེལ་བཤད་སྐྱོན་གྱི་ཡོད་རེད། སོང་ཙང་ད་ཁྱད་པར་གང་ཡང་མི་འདུག་དེ་ཡུ་རོབ་དེ་གླིང་ཕྲན་གཅིག་གི་ནང་ལ་བཞག་བྱས་ཨ་ནི་ཡུ་རོབ་ཁུལ་ལ་ཡོད་པའི་བོད་ཡིག་སློབ་གྲྭའི་དགེ་རྒན་འདི་གས་དེ་ལ་ཡང་ཨ་ནི་ཟབ་སྦྱོང་ཅིག་ངེས་པར་དུ་ཨ་རི་ལ་གནང་འཆར་ཡོད་པ་ནང་བཞིན་གླིང་ཕྲན་རང་གཞི་བཞག་པའི་ཐོག་ནས་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་འདུག་ཅེས་བྱས་འདི་ཞུ་ཡ་ཡིན། ད་འདི་དང་ཆབས་ཅིག་ད་ལྟ་ད་ཡུ་རོབ་ཁུལ་ལ་སྤྱི་བཏང་སྤྱི་པའི་ཕྱག་ལས་གནང་པའི་སྐབས་ལ་ཡ་བོད་རིགས་མི་མང་གི་སྒྲིག་འཛུགས་ཡོད་པའི་ཐོག་ནས་ཨ་ནི་སྤྱི་པའི་ཆེད་དུ་ཕྱག་ལས་གནང་པ་ཡིན་ན་འདིའི་གི་སྣུམ་རིན་གྱི་དོད། འདིའི་གནམ་གྲུའི་དོད། འདིའི་མེ་འཁོར་གྱི་དོད་བྱས་བྱས་གནང་སྲོལ་ཅིག་ཡོད་པ་ཡིན་དུས་ཨ་ནི་ཤེས་རིག་ནས་ད་ལྟ་འདུག་བྱས་བྱས་དགེ་རྒན་ཟབ་སྦྱོང་གནང་པ་ཡིན་ན། ཨ་ནི་ཡུལ་གྲུ་རང་གི་ནང་ལོགས་ལ་ཡང་སྤྱི་པའི་སྒྲིག་འཛུགས་ཅིག་གི་ཐོག་ནས་ཡང་ཕྱག་མགྲོན་རང་གི་ཐོག་ལ་སྐུ་ངལ་དེ་ཙམ་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ནའི་ཕྱོགས་གཞན་དག་ཅིག་ནས་ཨ་ནི་ཕྱོགས་བཞུགས་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་ཡོད་རེད། དེ་དེ་བཞིན་ངའི་ས་གནས་ས་ཐོག་ཡོད་པ་ཡིན་དུས་དེའི་ཐོག་ལ་རམ་འདེགས་ཅུང་ཟད་ཅུང་ཟད་ཏན་ཏན་ཞུ་ཐུབ་ཀྱི་རེད་ཟེར་བྱས་འདི་ངེས་པར་དུ་ཐུགས་དགོངས་ལ་ཡང་འཇགས་པ་གནང་རོགས་གནང་ཟེར་བྱས་འདིའི་བཀའ་ལན་ཅིག་ཡོད་པ་ཞུ་ཟེར་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་རེད་ཤག་ད་ལྟ་བཀུར་འོས་སྤྱི་འཐུས་ཤིག་གིས་ད་ལྟ་བཙན་སྐུལ་ལྔ་པ་དེའི་ཐོག་ལ་བཀའ་འདྲི་ཞིག་གནང་སོང་། ཨ་ནི་བཙན་སྐུལ་ལྔ་པ་སློབ་གྲྭ་ཁག་ལ་རྒྱུན་གྲོན་རོགས་སྐྱོར་ལབ་ཡ་དེ་བཙན་སྐུལ་དེ་གསར་པ་རེད་པས་ལབ་ནས་གསུང་གི་འདུག་འདི་ངས་གསར་པ་རེད་ཞུས་ན་འགྲིག་གི་ཡོད་ས་རེད་དང་། ཨ་ནི་ད་འདི་དང་ད་ཅི་བཀའ་འདྲི་གཅིག་ནས་འདི་དང་འབྲེལ་བ་ཆགས་བསྡད་ཤག་འདི་དེ་རྒྱུན་གྲོན་རོགས་སྐྱོར་དེ་ག་འདྲས་རེད་ལབ་ནས་གསུང་གི་འདུག་འདི་དེ་ང་ཚོ་ད་སམ་བྷོ་ཊ་སློབ་གྲྭའི་གི་སམ་བྷོ་ཊ་བོད་སློབ་ཚོགས་པའི་བར་ལ་ཡོད་པའི་གི་སློབ་གྲྭ་ཁག་ལྔ་ཅིག་བྱས། དེ་ནས་དངོས་སློབ་ཁག་བདུན་ཅིག་ལ་ནི་རྒྱུན་གྲོན་གྱི་འདུག་རོགས་སྐྱོར་གནང་གི་ཡོད་རེད་ལབ་ནས་ཞུ་ཡས་ཡིན། འདི་ནས་བཀའ་འདྲི་གཅིག་འདི་རེད་ཤག་ད་ལྟ་ང་ཚོ་ད་ཕྱི་ལོགས་གཅིག་ཨ་རི་དང་ཁེ་ན་ཌ་དང་ད་འདི་མ་ཡིན་པའི་ཡུ་རོབ་ཁུལ་ད་ང་ཚོ་ཅིག་རོགས་སྐྱོར་མང་པོ་ཅིག་ད་ས་གནས་འདྲ་མ་འདྲ་ལུང་པ་འདྲ་མ་འདྲ་ནས་ཕེབས་འདུག་འབྱོར་བསྡད་ཀྱི་ཡོད་རེད། འདི་ནས་ད་ལྟ་USAID་འདྲ་པོ་ཆ་བཞག་པ་ཡིན་ན་ཅིག་གི་ད་ལྟ་ངས་དངུལ་འབོར་རྡོག་རྡོག་ང་ཚོ་ཤེས་རིག་ལྷན་ཁང་ལ་རྡོག་རྡོག་འདི་རེད་ལབ་ནས་ངས་ད་ལྟ་ཞུ་ཚོད་ཏག་ཏག་ཅིག་ཐིག་ས་མ་རེད། ག་ཅི་ལབ་ན། ཨ་རིའི་གི་ད་ལྟ་རོགས་ཚོགས་དེ་དངུལ་དེ་རོགས་དངུལ་དེ་ང་ཚོ་ཅིག་གི་ཤེས་རིག་གཅིག་པུ་མ་རེད། ཨ་ནི་ལྷན་ཁང་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ངས་དེ་ཏག་ཏག་ཞུ་ཐུབ་ས་མ་རེད། དེ་ནས་གཅིག་ད་ལྟ་ཁེ་ན་ཌ་དེ་གསུང་གི་འདུག་ཨ་ནི་ཁེ་ན་ཌ་དེ་རྣམ་པ་ཚོས་ཅིག་གསར་འགྱུར་གྱི་བརྒྱུད་ལམ་ཁག་ནང་ལ་གཟིགས་ཡོད་ཀྱི་རེད། ཕ་ནས་ཅིག་ད་ལྟ་བཀའ་འཁྲོལ་ཐོབ་ཡ་དེ་ཨ་ནི་ཅིག་གི་ ཁེ་ན་ཌ་གི་ཨ་ནི་དངུལ་འབོར་ནང་ལ་ཨ་ནི་ས་ཡ་5་ཅིག་འདུག་ཐོབ་བསྡད་ཡོད་རེད། ཨ་ནི་འདི་དེ་ད་ལྟ་ང་ཚོ་ཅིག་གི་མང་ཆེ་ཅིག་ད་ཅིག་ཤེས་ཡོན་ཐོག་ལ་ཅིག་བེད་སྤྱོད་བཏང་ཡག་གི་ཆེད་དུ་ད་རེད། ཡིན་ནའི་ཡང་འདི་ནང་ལ་ཅིག་ཡང་ཤེས་ཡོན་དང་འབྲེལ་བའི་ཡང་ལྷན་ཁང་གཞན་པ་དེ་འདྲ་ཡོད་པ་སོང་ཙང་ཡང་ཁོང་ཚོ་ལ་ཅིག་ལས་འཆར་དེ་འདྲའི་ཐོག་ལ་འདུག་རོགས་དངུལ་གནང་ཡོད་རེད་ལབ་ནས་ཞུ་ཡས་ཡིན། དེ་ནས་གཅིག་ད་ལྟ་སློབ་ཡོན་གྱི་དེ་གསུངས་སོང་། སློབ་ཡོན་གནང་ཡ་དེ་ད་ལྟ་ཉམ་ཐག་གི་ཐོག་ལ་སློབ་ཡོན་གནང་ཡ་གསུང་ཡ་དེ་རེད། ད་ལྟ་ངས་ད་ཅི་དེ་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་སློབ་ཡོན་གནང་པའི་སྐབས་ལ་ཅིག་ད་ཅིག་ལྟ་ས་འདྲ་བོ་གཉིས་འདྲ་བོ་ཅིག་ལྟ་དགོས་རེད་ས། གཅིག་དེ་ཨ་ནི་ང་ཚོ་སློབ་མ་ཚོས་སོ་སོའི་གི་ཅིག་འཛིན་གྲྭ་12་ཀྱི་ཨ་ནི་གྲུབ་འབྲས་ཨ་ནི་གཟེངས་སུ་ཐོན་པའི་གི་ཐོག་ནས་ཅིག་སློབ་ཡོན་རག་སྟངས་གཅིག་ཡོད་རེད། དེ་ནས་གཉིས་པ་དེ་ལ་ཡང་ཅིག་ང་ཚོ་ག་པར་ལྟ་དགོས་རེད་ལབ་ན་ཅིག་སློབ་ཕྲུག་ཉམ་ཐག་ཅིག་གི་བརྒྱ་ཆ་ཚད་དེ་མ་ལོངས་པ་ཡིན་ནའི་ཡང་ཅིག་ག་ལབ་དགོས་རེད། ཅིག་མཐོ་རིམ་སློབ་ཡོན་ལ་ཕན་ཐོགས་ཡོད་པ་མེད་དེ་འདྲས་ཀྱི་ཐོག་ནས་ཅིག་གཟིགས་དགོས་རེད་ལབ་ནས་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་འདི་གསུང་གི་འདུག་ད་ལོ་ཨ་ནི་ཅིག་ཨ་རི་ལ་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་གི་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཨ་ནི་ཟབ་སྦྱོང་ཅིག་འདུག་ཕུལ་གྱི་ཡོད་ས་རེད་ལབ་ནས་གསུང་གི་འདུག་ཨ་ནི་འདི་དེ་ངས་འདུག་དེ་འདྲས་སྙན་སེང་ཞུས་ན་བསམ་སོང་། ད་ད་ལོ་ང་ཚོ་ཨ་རི་ནིའུ་ཡོག་ལ་ཨ་ནི་ཡང་ད་ཕ་གི་ལ་ཚོགས་ཆེན་ཅིག་འཚོགས་ཡས་ཀྱི་འཆར་གཞི་ནང་ལ་འདུག་ཡོད་རེད་ལབ་ནས་ཞུ་ཡས་ཡིན། འདི་ཟབ་སྦྱོང་མ་རེད། ཨ་ནི་ཚོགས་ཆེན་འདི་ག་རེ་ཆགས་བསྡད་ཀྱི་འདུག་ལབ་ན། ཨ་ནི་ང་ཚོ་ཚོགས་ཆེན་འདི་ད་ང་ཚོའི་ཚོགས་ཆེན་དང་པོ་འདྲ་བོ་ཞིག་འདུག་ཆགས་ས་རེད། ཨ་ནི་ད་ང་ཚོ་ཨ་རི་དང་ཁེ་ན་ཌ་བྱས། ཨ་ནི་ང་ཚོ་ཡུ་རོབ་ད་ལུང་པ་ཁག་ནང་ལ་ཅིག་ང་ཚོ་ད་ཅིག་བོད་མི་མང་པོ་ཞིག་འདུག་བཞུགས་ཀྱི་ཡོད་པ་སོང་ཙང་། ཨ་ནི་ཅིག་གི་སློབ་གྲྭ་ད་གཟའ་མཇུག་སློབ་གྲྭའི་བརྒྱུད་ནས་ཅིག་ང་རང་ཚོ་བོད་པའི་གི་ཨ་ནི་གཞོན་སྐྱེས་ཚོ་ལ་ཅིག་སྐད་ཡིག་དང་རིག་གཞུང་འདི་གི་སློབ་གསོ་འདི་གི་འདུག་སྐྱོན་གྱི་ཡོད་རེད། ཨ་ནི་ཡིན་ན་ཡང་ཅིག་ང་ཚོའི་སློབ་གྲྭ་ད་ཚང་མ་སྤྱི་ཡོངས་ལ་ཁྱབ་པའི་གི་ཨ་ནི་ཅིག་གི་བསླབ་གཞི་རྩ་འཛིན་ཅིག་བཟོ་ཡས་ཀྱི་འདུག་སེ་འཆར་གཞི་ཅིག་སྔོན་མ་ནས་འདུག་སེ་བསྡད་ཡོད་རེད། འདི་ཐོག་ལའང་ང་ཚོ་ཕྱག་ལས་གནང་དང་གནང་བཞིན་པ་རེད། ཨ་ནི་ད་ལྟའི་གི་ཚོགས་ཆེན་འདི་ལ་ང་ཚོ་གཙོ་བོ་གཅིག་ཨ་ནི་ང་ཚོ་ཚང་མའི་གི་ད་ཅིག་ག་འདྲ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་གི་ཨ་ནི་ཅིག་གི་སློབ་གྲྭ་དང་འབྲེལ་བའི་གི་ར་ཅིག་ཨ་ནི་མི་སྣ་མང་པོ་ཞིག་འདུག་ཕེབས་ཐུབ་པ་ཡིན་ན། ང་ཚོའི་གི་བསླབ་གཞི་རྩ་འཛིན་དེ་ཅིག་འདིའི་ཐོག་ལ་ཡང་གྲོས་བསྡུར་ཅིག་གནང་ཡ་བྱས། ད་ཡིན་ཡ་དེ་ད་ལྟ་ཚོགས་ཆེན་དེ་ཚོགས་ཡ་དེ་འཆར་གཞི་སྔོན་མ་ནས་འདུག་ཡིན་ན་ཡང་ད་ལྟ་ང་ཚོའི་བསླབ་གཞི་རྩ་འཛིན་དེ་གི་ག་རེ་ལབ་དགོས་རེད། རགས་ཟིན་ཐེངས་མ་གཅིག་གཉིས་བཟོས་པའི་སྐབས་སུ་ལ་ཨ་ནི་དེའི་ཐོག་ལ་ཅིག་གི་བསམ་འཆར་དགོངས་འཆར་དང་དེ་འདྲས་ཅིག་ཕུལ་རོགས་བྱེད་ལབ་ནས་འདུག་དུས་ཚོད་ཅིག་བཀག་བྱས་ནས་བཞག་བཞག་འདིའི་སྐབས་སུ་ལ་འདི་ལ་བསམ་འཆར་དེ་འདྲས་མང་པོ་ཞིག་འབྱོར་མི་འདུག་དེ་འདྲ་སོང་ཙང་ཨ་ནི་གཏན་འབེབས་གནང་མ་ཐུབ་པ་བྱས། དེ་ནས་ད་ཡང་བསྐྱར་དེའི་ཐོག་ལ་ཕྱག་ལས་མུ་མཐུད་ནས་གནང་བྱས་ནས་ད་ལྟ་ཅིག་གི་ག་རེ་ལབ་དགོས་རེད། ག་ལ་གང་འཚམ་ཙམ་ཞིག་བྲིས་བསྡད་ཡོད་ས་རེད། དེ་འདྲ་སོང་ཙང་ང་ཚོའི་ད་ལྟ་ཚོགས་ཆེན་དེའི་སྐབས་ལ་ཨ་ནི་གཅིག་གི་གཅིག་ག་རེ་གནང་ཡས་ལབ་ན་ལས་དོན་གལ་ཆེན་པོ་གཅིག་དེ་ཨ་ནི་ད་ལྟ་ང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་ང་རང་ཚོ་བོད་ཀྱི་སྐད་དང་རིག་གཞུང་གི་ཨ་ནི་སློབ་གྲྭ་སྤྱི་ལ་ཁྱབ་པའི་གི་ཨ་ནི་བསླབ་གཞི་རྩ་འཛིན་དེ་ཨ་ནི་གཏན་འབེབས་ཞུ་ཡས་ཀྱི་ཨ་ནི་གཅིག་ཆགས་ཀྱི་འདུག་ལབ་འོང་དུས་ཞུ་ཡས་ཡིན། འདི་དེའི་སྐབས་སུ་ལ་གཅིག་གི་དེའི་ཐོག་ལ་ཡང་གཅིག་གི་ཚོགས་ཆུང་ནང་ལ་དེའི་ཐོག་ལ་ཅིག་གྲོས་བསྡུར་གནང་ཡ་ཅིག་སྣོན་འཕྲི་སྤོས་སྦྱོར་གནང་ཡ་དེ་གའི་གོ་སྐབས་ཅིག་འདུག་ཕུལ་ཡས་བྱས་འདུག་བྱས་ནས་དེ་འདྲའི་ཅིག་འཆར་གཞི་ཅིག་ཡོད་རེད་ལབ་ཞུ་ཡས་ཡིན། འདི་དང་མཉམ་དུ་ཨ་ནི་ད་ཅིག་གྲོས་ཆོད་གཞན་པ་དེ་འདྲ་ཡོད་དོ་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་གི་ཨ་རིའི་གི་ལ་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་གསན་པ་དེ་ཨ་ནི་ག་རེ་ཟབ་སྦྱོང་མ་རེད་ཟེར། འདི་ཚོགས་འདུའི་གི་ངོ་བོ་རང་རེད་ལབ་ནས་ཞུ་ཡས་ཡིན། དེ་ནས་ད་ལྟ་འདི་གསུངས་སོང་རེད། ང་ཚོའི་ད་ལྟ་ཟླ་ཉིན་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོའི་ཨ་རི་ད་མི་ནི་སོ་ར་དང་ཨ་ནི་མ་གི་ནིའུ་ཡོག་ལ་ད་ས་ཁུལ་གཉིས་ལ་ང་ཚོའི་གི་ཅིག་ཨ་རི་དོན་གཅོད་དང་ཨ་ནི་ཤེས་རིག་ལས་ཁུངས་མཉམ་འབྲེལ་གྱི་ཨ་ནི་ང་ཚོའི་བོད་ཀྱི་སྐད་དང་རིག་གཞུང་གི་སློབ་གྲྭ་ཁག་གི་རྒན་ལགས་ཚོ་ལ་ཨ་ནི་ཟབ་སྦྱོང་ཅིག་འདུག་ཕུལ་ཡོད་རེད། འདི་ཟབ་སྦྱོང་དེ་དངོས་གནས་རྒན་ལགས་ཚོ་གི་དེ་ག་ལབ་དགོས་རེད། ཕན་ཐོགས་ཆེན་པོ་བྱུང་སོང་ལབ་ནས་གསུང་གི་འདུག་འདི་ནང་བཞིན་ཨ་ནི་ང་ཚོའི་གི་ད་ལྟ་ཟབ་སྦྱོང་དེ་ང་རང་ཚོ་ཤེས་རིག་ལྷན་ཁང་གི་ངོས་ནས་ཟབ་སྦྱོང་འདི་ནང་བཞིན་ཅིག་ང་ཚོ་ད་ལྟ་ཡུ་རོབ་ཁུལ་ལ་ཡོད་པའི་གི་ཕུལ་ཡས་ཀྱི་འདུག་འཆར་གཞི་ཡོད་ཟེར་ནས་ཞུ་ཡས་ཡིན། ད་ད་ལྟ་ཚེས་དང་ག་ལབ་དགོས་དེ་འདྲ་ཏན་ཏན་དེ་འདྲ་གས་ཞུ་ཡས་མི་འདུག་ཡིན་ནའི་དེ་འཆར་གཞི་རང་ཡོད་ལབ་ནས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཆོག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བྱས་ནས་ དྲི་བ་ཁ་ཤས་ཅིག་དང་སོ་སོ་གི་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡིན། དང་པོ་དེ། ང་གི་གྲོས་ཚོགས་སྔོན་མ་གི་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བྱས་ནས་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་གྱི་སློབ་གྲྭ་དེ་ཚོ་གི་གནས་བབ་ཀྱི་ཐོག་ལ་བསམ་འཆར་ཅིག་ཕུལ་བ་ཡིན། བསམ་འཆར་དེ་གང་ཡིན་ཟེར་ཞུས་པ་ཡིན་ན། ད་དེང་སང་ང་ཚོ་གི་ད་སློབ་གྲྭ་གི་ནང་ལོགས་ལ་ཨ་ནི་སྤྱི་བཏང་གི་སློབ་ཕྲུག་ཉུང་རུ་འགྲོ་གི་ཡོད་པ་དང་། དེའི་ནང་ནས་ང་རང་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གྱི་སློབ་ཕྲུག་དེ་དེ་བས་ཀྱང་ཉུང་རུ་འགྲོ་གི་ཡོད་དུས། ཨ་ནི་སློབ་གྲྭ་ནང་ལོགས་ལ་ད་སྦྲགས་སྐད་དེ་བེད་སྤྱོད་བཏང་ཡ་དེ་མང་རུ་མང་རུ་འགྲོ་གི་ཡོད་དུས། སློབ་ཕྲུག་དེ་ཚོ་གིས་ནི་བོད་སྐད་གཙང་མ་སྐྱོན་ཡ་དེ་ཧ་ལས་པ་གི་དཀའ་ལས་ཁག་པོ་ཅིག་ཆགས་ཡོང་གི་ཡོད་རེད། ཨ་ནི་ཐོག་མར་གྱི་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་སློབ་གྲྭ་བཙུགས་དགོས་ཡ་གི་དམིགས་ཡུལ་དེ་སོ་སོའི་སྐད་དང་ཡི་གེ་དེ་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་བྱས་ནས། དང་པོ་ནས་བཙན་བྱོལ་ལ་ཕེབས་པ་ཁ་ཐུག་དེ་ག་རང་ལ་དང་པོ་དེ་གཞིས་ཆགས་ཡང་བཙུགས་མ་ཐུབ་པའི་སྐབས་སུ། དགོན་སྡེ་གྲྭ་ཚང་དེ་ཚོ་ཡང་ཆགས་མ་ཐུབ་པའི་སྐབས་སུ་དང་པོ་ནས་སློབ་གྲྭ་ལ་ཤུགས་རྒྱག་སློབ་གྲྭ་དེ་ཡང་རྒྱ་གར་གྱི་ཅིག་ག་རེ་ཟེར་དགོས་རེད། ད་སློབ་གྲྭ་ཁ་ཐུག་ཟླ་སྒྲིལ་བྱས་བཞག་པ་ཡིན་ན་ལས་སླ་བོ་ཅིག་ཆགས་ཡོད་རེད། དེ་ཡིན་ན་གང་ལྟར་དེ་འདྲའི་མ་བྱས་པ་ཅིག་ང་རང་ཚོ་སློབ་གྲྭ་ཟུར་དུ་བཙུགས་ཡག་གི་དམིགས་ཡུལ་ངོ་མ་དེ་སོ་སོ་གི་སྐད་དང་ཡི་གེ་དེ་ཚོ་སོ་སོའི་ད་སྤུ་གུ་དེ་ཚོ་བསླབ་དགོས་ཡ་དེ་གི་དམིགས་ཡུལ་ངོ་མ་དེ་དེ་ཆགས་བསྡད་ཡོད་ལ། ད་དེང་སང་ང་ཚོ་ལོ་60་གི་རྗེས་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། ད་སྤྱི་བཏང་གི་ད་ག་རེ་ཟེར་དགོས་རེད། སྐད་དང་ཡི་གེ་གི་ཐོག་ལ་ང་རང་ཚོ་གི་ཞབས་འདེགས་རླབས་ཆེན་པོ་དེ་འདྲ་མང་པོ་ག་རེ་ཟེར་དགོས་བཞག་ཡོད་ཀྱི་རེད། དེ་ཡིན་ན་ཡང་ད་དེང་སང་གི་གནས་སྟངས་ཐོག་ལ་ཞུས་པ་ཡིན་ན། ད་ང་ཚོའི་སློབ་གྲྭ་གི་ནང་ལོགས་ལ་བོད་པ་གཙང་མ་གཙང་རྐྱང་དེ་ཉུང་ཉུང་ཆགས་ནས། ཨ་ནི་ད་སློབ་གྲྭ་གི་དམིགས་ཡུལ་ཧ་ལམ་མ་འགྲུབ་པའི་བཟོ་འདྲ་ཅིག་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་བསམ་ཡག་གི་སེམས་འཚབ་ཆེན་པོ་ཞེ་པོ་ཅིག་ཡོད། དེ་བྱས་ཏེ་ཁ་སང་སྔོན་མ་གང་ལྟར་ང་རང་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གྱི་སྤུ་གུ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭ་ཟུར་དུ་འཚོགས་དགོས་འདུག་ཟེར་ཏེ་ཚང་མ་གིས་ཅིག་ད་དེ་ལྟར་ཡོང་ཡ་ཡོད་ས་མ་རེད་བ་བསམ་བསམ་འདྲ་ཅིག་ཡིན་ན་དགོངས་པ་གཅིག་བཞེས་པ་ཡིན་ན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ངས་མཐོང་གི་མི་འདུག་ད་དེ་དགོངས་པའི་དཔྱད་གཞི་ལ་ཕུལ་གི་ཡོད་རེད་བ། སློབ་གྲྭ་ཡང་ཟུར་དུ་རྒྱག་དགོས་ཀྱི་མི་འདུག་དགེ་རྒན་ཡང་ཟུར་དུ་བཙལ་དགོས་ཀྱི་མི་འདུག་ཨ་ནི་འཛིན་ཁང་ཡང་ཟུར་དུ་བཟོ་དགོས་ཡ་ཅིག་མཐོང་གི་མི་འདུག་དཔེར་ན་རྡ་རམ་ས་ལ་ཆ་བཞག་པ་ཡིན་ན་ད་སློབ་གྲྭ་མང་པོ་ཡོད་རེད། དེ་བྱས་ཏེ་ཨ་ནི་ཁོ་སློབ་གྲྭ་གཅིག་གི་ནང་ལོགས་ལ་ཨ་ནི་ད་བོད་པ་ཁང་ཚང་དེ་བཞག་ཨ་ནི་གཅིག་གི་ནང་ལ་ཧི་མ་ལ་ཡ་གི་རི་རྒྱུད་ལ་སོགས་པ་ད་ག་འདྲ་ཡོད་ན་དེ་ཚོ་ཐམས་ཅད་ཕྱོགས་གཅིག་ཏུ་བཞག་པ་ཡིན་ན། གང་ལྟར་བསླབ་གཞི་རྩ་འཛིན་གཙོ་བོ་བྱེད་རྒྱག་ཡ་གི་གང་བསླབ་ཡ་ཡོད་པ་དེ། གང་མཐུན་རྐྱེན་སྦྱར་ཡ་ཡོད་པ་དེ་ཁོ་གཅིག་པ་གཅིག་རྐྱང་བྱས་ནས་མཐུན་འགྱུར་གནང་བཞག་པ་ཡིན་ན། ང་རང་ཚོ་གི་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གྱི་སྤུ་གུ་དེ་ཚོ་ལ་ཨ་ནི་ད་རེ་བ་བརྒྱབ་པ་ནང་བཞིན་མ་ཡོང་ཁ་ནས་གྲུབ་འབྲས་སྡུག་ཤོས་ནས་ཐོན་བྱས་ནས། ད་ཨ་ནི་སྦྲགས་སྐད་དེ་ཤུགས་ཆེན་པོ་བེད་སྤྱོད་བཏང་ཡོང་གི་ཡོད་དུས། ད་ང་ཚོ་ཞེད་སྣང་དང་སེམས་ལ་དངངས་འཚབ་སླེབས་དགོས་ཡ་ཅིག་མ་འོངས་པ་ལ་ད་འདི་ཚོ་ག་འདྲ་འདྲ་ཅིག་ཆགས་ཡོང་ན་བསམ་བསམ། དེ་འདྲ་གི་ད་དེང་སང་དེ་གི་ག་རེ་ཟེར་དགོས་རེད། ཉེན་ཁ་དེ་ཧ་ལས་པ་གི་ཆེན་པོ་ཆགས་བསྡད་ཡོད་རེད། དེ་ད་ངས་གྲོས་ཚོགས་སྔོན་མའི་སྐབས་སུ་དེ་བསམ་འཆར་དེ་ཕུལ་བ་ཡིན། ཨ་ནི་དེ་གི་ཐོག་ལ་ད་ལྟ་ཤེས་རིག་ལས་ཁུངས་འགོ་ལས་རྣམ་པ་རེད། དམིགས་བསལ་ཤེས་རིག་བཀའ་བློན་རེད། ད་དེ་འདྲའི་གི་ཐོག་ནས་དེ་ལ་ཅིག་དམིགས་བསལ་གི་ཡང་ཞིབ་འཇུག་གནང་ཡ་འདྲ་བོ་དང་། དེ་ལ་ཅིག་ད་ལམ་ཁ་ཡོད་དང་མེད་གི་ཐོག་ལ་ཅིག་དགོངས་པ་བཞེས་ཡ་འདྲ་བྱུང་སོང་དང་བྱུང་མ་སོང་། དེ་འདྲ་བྱུང་མེད་པ་ཡིན་ན་ད་མ་འོངས་པ་ལ་ཏན་ཏན་གི་འདིའི་ཐོག་ལ་ང་ཚོ་དགོངས་པ་ཅིག་བཞེས་དགོས་ཀྱི་འདུག་མ་གཏོགས་ད། ཨ་ནི་ད་སྤུ་གུ་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་ད་གཅིག་གཅིག་ཡོང་གི་མི་འདུག་གཉིས་གཉིས་ཡོང་གི་མི་འདུག་ཟེར་ད་ག་ཚོད་བཞག་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མེད་པ་ཅིག་གང་ལྟར་ང་ཚོ་ཚང་མ་ལ་འགན་ཅིག་ཡོད་རེད་བ། འགན་ཅིག་ཡོད་དུས་ད་ང་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གྱི་སྤུ་གུ་དེ་ཚོ་ཟུར་དུ་བཞག་བྱས་ནས་ཁོ་རང་ཚོ་ལ་གཅིག་བྱས་པ་ཡིན་ན། ཨ་ནི་སྦྲགས་སྐད་དེ་ཚོ་མ་ཡོང་ཡ་ལ་ཁ་གཡོག་ལག་གཡོག་གི་ཏན་ཏན་གྱི་ཕན་ཐོགས་ཡ་ཅིག་གི་གནས་སྟངས་ཅིག་ཆགས་བསྡད་འདུག་ཨ་ནི་དེ་གི་ཐོག་ལ་དམིགས་བསལ་ད་ཟླ་བ་6་གི་རྗེས་ལ་ཡང་བསྐྱར་དེ་ལ་ཅིག་དགོངས་པ་བཞེས་ཡ་འདྲ་གལ་བྱུང་སོང་དང་བྱུང་མ་སོང་ཟེར། འོ་དེ་དྲི་བ་དེ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ང་ཚོ་སློབ་གྲྭ་སྐོར་ལ་ངས་གྲོས་ཚོགས་མང་པོ་གཅིག་གི་ནང་ལ་ཞུས་བསྡད་པ་ཡིན། ད་སློབ་གྲྭ་ཁག་གི་ཟས་བཅད་ཀྱི་སྐོར་དེ། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟས་བཅད་ཀྱི་སྐོར་ལ་དམིགས་བསལ་གྱི་གཅིག་ད་གྲོས་ཚོགས་རིམ་པའི་ནང་ནས་མང་པོ་བསམ་འཆར་ཕུལ་བསྡད་ཡོད་དེ། ཨ་ནི་ད་ལྟ་དམིགས་བསལ་གྱི་ཡང་གཅིག་ང་ཚོ་ཟས་བཅད་ཀྱི་སྐོར་ལ་མཐུན་རྐྱེན་ལེགས་སུ་གཏོང་ཡ་དང་དེ་འདྲ་གི་ཐོག་ལ་དགོངས་པ་བཞེས་ཡ་འདྲ་གལ་ཡོད་རེད་དང་ཡོད་མ་རེད་ཟེར། གང་ཡིན་ཟེར་ན་ད་ང་ཚོ་སྤུ་གུ་དེ་ཚོ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན། ཨ་ནི་གཟུགས་པོ་ཡག་པོ་ཅིག་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་དགོས་ན་ག་རེ་བྱེད་དགོས་ན། ད་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། མདོག་སྡུག་ཤོས་འདྲ་བོ་དེ་སློབ་གྲྭ་སྤུ་གུ་དེ་ཚོ་ཆགས་བསྡད་ཡོད་རེད་ཟེར། ཁོ་ད་སློབ་གྲྭ་སྤུ་གུ་ཡིན་ས་རེད་ཟེར་གྱི་ཕར་ལྟ་ན་མདོག་ལ་ལྟ་ན་ཧ་གོ་གི་འདུག་ཟེར་ན་ཅིག་དེ་འདྲའི་ཆགས་འགྲོ་གི་དེ་མ་འོངས་པ་ལ་ང་རང་ཚོ་གི་སོན་རྩ་དེ་ཚོ་གི་ཨ་ནི་ཅིག་གཟུགས་པོ་གི་འཕྲོད་བསྟེན་དེ་ད་མི་ཚེ་སྐྱེལ་གི་ནང་གལ་ཆེ་ཤོས་དེ་སློབ་གྲྭ་ནང་ལ་འགྲོ་བསྡད་པའི་ཁ་ཐུག་གི་གཟུགས་པོ་དེ་ཆགས་བསྡད་དགོས་པ་ས་རེད། འཕྲོད་བསྟེན་གི་ད་འཕྲོད་བསྟེན་རིག་པའི་ཁྱབ་ཁོངས་ནས་བཤད་ན་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཐོག་ནས་སྐད་ཆ་བཤད་ཡོང་དུས། སློབ་གྲྭ་ལ་འགྲོ་བསྡད་པའི་ཁ་ཐུག་གི་སྤུ་གུ་དེ་ཚོ་གི་གཟུགས་པོ་དེ་ལ་ཟས་བཅུད་ཕུན་སུམ་ཚོགས་པ་ཅིག་མ་འདང་པ་ཡིན་ན་མི་ཚེ་གང་ཚང་ལ་དེ་ནི་གཟུགས་པོ་དེ་ཡག་པོ་ཆགས་ཀྱི་མེད་པ་ཅིག་དེ་འདྲའི་གི་གནད་འགག་ཆགས་ཡོང་དུས། ད་གང་ལྟར་ང་ཚོ་གི་སྡོམ་རྒྱུ་ཚ་དེ་མ་འོངས་པ་ལ་མི་རིགས་གཅིག་དང་རྒྱལ་ཁབ་གཅིག་དེ་ཨ་ནི་བདག་པོ་བྱེད་མཁན་གྱི་མི་དེ་ཚོ་ལ་ཨ་ནི་སྐུ་གཟུགས་ ཡག་པོ་ཅིག་མེད་སོང་བ་ཡིན་ན་ནི་ང་ཚོ་ད་གྱོང་ག་ཚད་ཅིག་རག་གི་ཡོད་པ་དེ་ད་ཚང་མ་གི་རྩིས་སྐོར་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། དེ་གི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་དེ་གལ་ཆེན་པོ་འདུག་ད་དུ་བ་ཡར་མར་འགྲོ་དེ་ཚོ་སློབ་གྲྭ་སྤུ་གུ་དེ་ཚོ་གི་ཅིག་གདོང་པ་དེ་ཚོ་མཐོང་ཡོང་དུས་ཅིག་ད་ལྟ་ཡང་ཡག་པོ་ཅིག་ཆགས་འདུག་བསམ་བསམ་འདྲ་ཅིག་རྩ་བ་ཉིད་ནས་མི་འདུག་དེ་འདྲ་ཅིག་ད་ང་ཚོ་ད་ལྟ་ཤེས་རིག་བཀའ་བློན་གྱི་བཀའ་གནང་ཡོང་དུས་ད་ཤེས་ཡོན་གྱི་ཐོག་ལ་ཕྱིའི་རོགས་ཚོགས་དང་རོགས་དངུལ་དང་དེ་འདྲའི་ཤུགས་ཆེན་པོ་རག་གི་ཡོད་པ་སོང་ཡོང་དུས་དེ་ཚོ་དངོས་གནས་བསྔགས་བརྗོད་ཞུ་འོས་པ་ཅིག་ཆགས་བསྡད་ཡོད་རེད། འདི་ག་ནང་བཞིན་གང་ཅིག་ཕྱི་ལོགས་ནས་རོགས་དངུལ་ཐབས་འཚོལ་ཡག་པོ་རག་པ་ནང་བཞིན་ཅིག་གི་ཐོག་ནས་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཡང་ཨ་ནི་ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། ད་སྐད་ཡིག་གི་ཐོག་ནས་ཡིན་ན་རེད། ཟས་བཅུད་ཀྱི་ཐོག་ནས་ཡིན་ན་རེད། འཕྲོད་བསྟེན་གྱི་ཐོག་ནས་ཡིན་ན་རེད། ཚང་མ་གི་ཐོག་ལ་ཅིག་དངོས་གནས་དགོངས་པ་རྒྱ་ཆེ་ས་ཅིག་བཞེས་ནས་གང་ལྟར་ཁ་ཡོད་ལག་ཡོད་ཀྱི་ང་ཚོ་སྤུ་གུ་དེ་ཚོ་ཡག་པོ་ཅིག་བྱེད་ཐུབ་དགོས་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས་ཨ་ནི་འདི་གི་ཐོག་ལ་འཐུས་ཤོར་མ་སོང་བ་ཅིག་གནང་དགོས་ཀྱི་འདུག་དེ་ཐོག་ལ་དམིགས་བསལ་གྱི་ཅིག་དེ་འདྲ་གི་འཆར་གཞི་གང་ཡོད་དམ་མེད་ཟེར་དེ་ཅིག་ཞུ་ཡ་ཡིན། གཉིས་པ་དེ། དགེ་རྒན་གྱི་སྐོར་དེ་ཡིན། ད་དེ་ག་དུས་ནས་ངས་ཞུ་བསྡད་ཡོད། དགེ་རྒན་གྱི་སྐོར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དགེ་རྒན་གྱི་གླ་ཕོགས་དེ་ལ་དགོངས་པ་བཞེས་རོགས་གྱིས་ཟེར། ད་ཧ་ལམ་ང་གྲོས་ཚོགས་ར་བ་ནང་ལ་སླེབས་བྱས་ནས་ད་དགེ་རྒན་སྐོར་ལ་མ་བཤད་ལ་ཧ་ལམ་རྩ་བ་ཉིད་ནས་དེ་བྱུང་ཡོད་ས་མེད་བསམ་བསམ་འདྲ་ཅིག་ང་རང་གི་སེམས་ནང་ལ་དེ་འདྲ་དྲན་བསྡད་ཀྱི་འདུག་གང་ཡིན་ཟེར་ན་ང་ཚོ་སྤྱི་བཏང་གི་ལྷག་བསམ་དགོས་ཀྱི་རེད། སེམས་ཤུགས་དགོས་ཀྱི་རེད། སུ་ལ་ཡིན་ན། ལྷག་བསམ་སེམས་ཤུགས་ཡོད་དགོས་ཀྱི་རེད། ལྷག་པར་དུ་རྒན་ལགས་རྣམ་པ་དང་དགེ་རྒན་རྣམ་པ་ལྷག་བསམ་སེམས་ཤུགས་ཡོད་རེད་བསམ་གྱི་ཡོད། ཡིན་ན་ཡང་ལྷག་བསམ་སེམས་ཤུགས་གཅིག་པུ་གི་འདང་རྒྱག་ཡ་གི་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཚང་མ་སྤྱི་ཚོགས་འདིའི་ནང་ལ་བསྡད་ཡོད་རེད་བ། དེ་འདྲས་བྱས་ཏེ་དགེ་རྒན་རྣམ་པ་ལ་ག་ཚད་ལྷག་བསམ་ཅིག་ཡོད་པ་ཡིན་ན་དེ་ལ་མཐུན་རྐྱེན་ཡག་པོ་ཅིག་བསྐྲུན་མ་ཐུབ་པ་ཡིན་ན་ད་དགེ་རྒན་ཡག་པོ་ཅིག་བསྡད་ཐུབ་ཀྱི་ཡོད་མེད་པ་དེ་ཁོ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་བྱས་ཏེ་ང་ཚོ་དགེ་རྒན་རྣམ་པ་གི་གསོལ་ཕོགས་ཀྱི་ཐོག་ལ་ད་རེས་གོང་ནས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། དེ་ཚོའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་གཅིག་ད་ད་ལྟ་བསྐྱར་ཞིབ་བྱེད་ཡ་དང་དེ་འདྲ་ཅིག་མང་པོ་ཅིག་གསུངས་འདུག་དེ་འདྲའི་གི་ལམ་ཁ་ཡོད་པ་ཡིན་ན་དགེ་རྒན་གྱི་ཕོགས་རིམ་དེ་ཚོ་ལ་ཡང་བསྐྱར་ཞིབ་ཅིག་བྱས་ནས་ནི་ག་འདྲ་ཆགས་འདུག་གནས་སྟངས་ག་འདྲ་ཆགས་འདུག་ད་ཅིག་ཡོད་ཐང་གི་འཛའ་དང་ག་རེ་གི་ཐོག་ནས་ཡིན་ན་ཞིབ་འཇུག་ཡག་པོ་ཅིག་བྱས། ད་ལྟ་སྤྱི་བཏང་གི་ཐད་ཀར་ཤེས་རིག་གི་འཛིན་སྐྱོང་གི་འོག་ལ་ཡོང་མཁན་གྱི་སློབ་གྲྭ་དེ་ཚོ་གསོལ་ཕོགས་དེ་ཚོ་གང་ལ་གང་འཚམ་ཡག་པོ་འདུག་ཅིག་ད་བོད་ཁྱིམ་དུ་གི་དགེ་རྒན་དེ་ཚོ་དང་བསྡུར་བ་ཡིན་ན་ད་གང་ལ་གང་འཚམ་ཡག་པོ་འདུག་དེ་གང་ལྟར་ད་དུང་ཡང་ང་ཚོ་སློབ་ཕྲུག་དེ་ཚོ་སྤུས་དག་པོ་ཅིག་ཡོད་དགོས་ན་ཨ་ནི་དགེ་རྒན་ཚད་ལྡན་ཅིག་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དེ། དེ་གི་ཐོག་ལ་ཨ་ནི་ངེས་པར་དུ་དགོངས་པ་བཞེས་རོགས་བྱེད། དམིགས་བསལ་ད་དྲི་བ་དང་བསམ་འཆར་གཉིས་ཀ་མཉམ་དུ་འགྲོ་གི་ཡོད་དེ་ཚོ་ཚང་མ་ལ། དེ་གཅིག་རེད། ཨ་ནི་ད་གཞན་དག་དེ་ད་ལྟ་དེ་ག་རང་ང་གོང་ནས་ཕྱག་སྦྲེལ་ཅིག་གསུངས་ཚར་སོང་། ང་ཚོ་སློབ་གྲྭ་ཁག་གི་ཨ་ནི་གློག་ཀླད་དང་དེ་འདྲ་གི་ནང་ལོགས་ལ་བོད་ཡིག་དེ་ཁ་སང་སྔོན་མ་ངས་དེ་ག་རང་ཞུས་ཡིན། ང་རང་གིས་སློབ་གྲྭ་ཁ་ཤས་ལ་ད་ཕྱིན་པ་ཡིན། ཕྱིན་པའི་ཁ་སང་སློབ་གྲྭ་གི་གློག་ཀླད་དེ་ཚོ་ནང་ལ་བོད་ཡིག་རྩ་བ་ཉིད་ནས་མེད་མཁན་གློག་ཀླད་10་20་ཅིག་འདུག་རོ། དེ་ནང་ལ་བོད་ཡིག་རྐང་གཅིག་མི་འདུག་འདི་སྔོན་གྱི་གྲོས་ཚོགས་དེར་གསལ་པོ་ཞེ་པོ་ཅིག་ཞུས་ཡིན། བོད་ཡིག་རྩ་བ་ཉིད་ནས་གནས་ཡག་གཅིག་དང་ཕར་བཞག་སྟེ་གློག་ཀླད་ཀྱི་ནང་ལ་བོད་ཡིག་ཡོད་པ་སྤུ་གུ་དེ་ཚོ་ཧ་གོ་གི་མི་འདུག་ད་དེང་སང་དུས་ཚོད་འདི་གང་ཚོད་ཅིག་སླེབས་ཚར་ཡོད་རེད། ང་ཚོ་གི་མཉེན་ཆས་དེ་ཚོ་ཡིན་གཅིག་མིན་གཅིག་དེ་ཚོ་ནང་ལ་བླུགས་ཀྱི་སྤུ་གུ་དེ་ཚོ་གི་སེམས་ལ་འཇགས་ཐུབ་པ་བཟོ་དགོས་ཏེ། དམིགས་བསལ་གྱི་སྨོན་ལམ་ཚིག་མཛོད་དང་ད་ཀུ་ཤུ་སྨོན་ལམ་གྱི་ཅིག་ཕྱག་ལས་གནང་ཡོད་དེ་ཚོ་དཔེ་མི་སྲིད་སྟབས་བདེ་བོ་ཁྱབ་ཆེན་པོ་ཞེ་པོ་ཡག་པོ་བཟོ་གི་ཡོད་རེད། ཁ་སང་སྔོན་མ་ངས་ཞུས་པ་ཡིན། དེ་ངེས་པར་དུ་ཤེས་རིག་ལས་ཁུངས་ཀྱི་འགན་འཁུར་བྱས་ནས་གང་ལྟར་སློབ་གྲྭ་ཁག་གི་གློག་ཀླད་ཀྱི་ནང་ལོགས་ལ་བོད་ཡིག་གི་མཉེན་ཆས་མ་ལག་དེ་ཚོ་འཐུས་སྒོ་ཚང་པོ་བྱེད་དགོས་ཀྱི། དེ་འགྲོ་སོང་ཆེན་པོ་རྩ་བ་ཉིད་ནས་མ་རེད། འགྲོ་སོང་ཡོད་མ་རེད། ད་ད་ལྟ་དཔེར་ན་སྨོན་ལམ་གྱི་མཉེན་ཆས་དེ་ཚོ་ནི་ཚང་མ་ད་རིན་མེད་ཀྱི་ཐོག་ནས་ད་བོད་ཕྱི་ནང་ཚང་མ་ལ་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་བྱས་ཏེ་ང་ཚོ་བསླབ་ཡ་དེ་ཡང་དུས་ཚོད་རིང་པོ་འགོར་གི་ཡོད་མ་རེད། དེ་འདྲ་བྱས་ཏེ་ད་ངས་འཐུས་ཤོར་ཟེར་ཡ་དེ་འདི་ཚོའི་ཕྱོགས་ལ་འཐུས་ཤོར་ཟེར། ངས་ཟེར་ན་ད་ང་ཚོ་བྱེད་ཐུབ་ཡ་ཅིག་མ་བྱས་པ་ནི་འཐུས་ཤོར་ཟེར་དེ་དེ་རེད་བསམ་གི་འདུག་དེ་མ་གཏོགས་སྲིད་སྐྱོང་གིས་རྒྱལ་བ་རིན་པོ་ཆེ་བོད་ལ་འདི་འདྲ་བྱས་མ་སོང་དེ་འཐུས་ཤོར་རེད་ཟེར་བཤད་པ་ཡིན་ན་དེ་འཐུས་ཤོར་དེ་ངོས་འཛིན་བྱེད་སྟངས་རྦད་དེ་ནོར་རེད་བསམ་གི་ཡོད་རེད། ང་ཚོ་བྱེད་ཐུབ་རྒྱུ་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་རྒྱུ་བྱེད་ཐུབ་རྒྱུ་གི་མ་བྱས་ནས་བཞག་བཞག་པ་ཡིན་ན་ད་དེ་ང་ཚོ་འཐུས་ཤོར་ཆགས་ཀྱི་ཡོད་རེད་བསམ་གི་འདུག་དེ་བྱས་ཏེ་དེ་གི་ཐོག་ལ་ནི་དམིགས་བསལ་གྱི་དགོངས་པ་བཞེས་དགོས་འདུག་དེ་ནི་ད་ལྟ་དེ་ཀུ་ཅོ་སྨོན་ལམ་སྐོར་ལ་གཅིག་གསུངས་སོང་། དེ་སྤྱི་བཏང་གི་གལ་ཆེན་པོ་རེད་ཤག་ཡིན་ན་ད་ཡང་ང་ཚོ་འདི་ནས་ཞུ་གཅིག་བྱས་པ་ཡིན་ན་ཡང་གནས་སྟངས་དེ་ག་འདྲ་ཆགས་ཡོད་ན་སེམས་འཚབ་ཅིག་ཡང་རང་བཞིན་གྱིས་སླེབས་ཀྱི་འདུག་གང་ཡིན་ཟེར་ན་ད་ལྟ་ཀུ་ཅོ་སྨོན་ལམ་གྱི་བོད་ཡིག་གི་མཉེན་ཆས་དེ་ཨ་ནི་བེད་སྤྱོད་གཏོང་མཁན་གྲངས་ཀ་བརྒྱབ་ཡོང་དུས་བོད་ནང་ལ་ས་ཡ་3་ལྷག་ཙམ་གྱིས་བེད་སྤྱོད་བཏང་གི་ཡོད། ད་ལྟ་ཧ་ལས་པ་སེམས་ནང་ནས་དགའ་པོ་སྐྱེ་དགོས་ཡ། སེམས་ཤུགས་འཕར་དགོས་ཡ། ང་ཚོ་ད་དེ་འདྲའི་གི་གཅིག་ལ་ཡང་ང་ཚོ་འདི་ནས་ཞེ་པོ་ཅིག་བྱས་བཞག་ཡིན་ན་ཡང་དེ་ཚོ་མ་འོངས་པ་ལ་བཀག་འགོག་གི་རྒྱུ་འདྲ་བོ་ཆགས་སོང་ཡིན་ན་ཨ་ནི་དངོས་གནས་དཔེ་བསགས་ས་རེད་བསམ་སོང་འདྲ་ཅིག་ད་གང་ལྟར་ཅིག་དགོས་དགོས་ཡ་དགོས་ས་རེད་བསམ་སོང་འདྲ་ཅིག་ངེས་པར་དུ་དངོས་གནས་ཁོང་ལ་ཅིག་གཟེངས་རྟགས་ཕུལ་ཡ་མེད་ན་སུ་ལ་ཕུལ་བསམ་སོང་འདྲ་བོ་ཅིག་ཡང་ཞེ་པོ་ཅིག་བྱས་པ་ཡིན་ན་དུས་ཚོད་ཐོག་ལ་ཡང་མ་འོངས་པ་ལ་ཅིག་གནོན་ཤུགས་འདྲ་བོ་ཅིག་སླེབས་པ་ཡིན་ན་དཔེ་བསགས་ས་རེད་བསམ་སོང་འདྲ་ཅིག་དེ་འདྲའི་གི་ཐོག་ནས་ཕྱོགས་གཉིས་ཀྱི་ཐོག་ནས་ད་དགོངས་པ་བཞེས་ཀྱི་འདུག་གང་ལྟར་ད་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ལྷག་པར་དུ་ང་ཚོ་ཁ་ཡོད་ལག་ཡོད་བཙན་བྱོལ་གྱི་ནང་ལོགས་ལ་ཡོང་མཁན་གྱི་སློབ་གྲྭ་འདི་ཚོ་ལ་ད་ང་ཚོ་མཐུན་རྐྱེན་ག་རེ་ཡིན་ན་བསྐྲུན་ཐུབ་ཀྱི་ཡོད་དུས་ནི་ཀུ་ཅོ་སྨོན་ལམ་གདན་འདྲེན་ཞུ་དགོས་ག་ན་ཞུ་བྱས་ནས་གང་ལྟར་ང་ཚོ་དེ་བོད་ཡིག་གི་མཉེན་ཆས་དེ་ཚོ་ད་ཀོ་དཔེ་དེ་ཁ་ལ་ཚང་མ་གི་ཧ་གོ་ཐུབ་ཡ་ཅིག་ད་དེ་ གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་སློབ་གྲྭ་གི་ནང་ལོགས་ཀྱི་ད་ཅིག་ཁ་སང་སྔོན་མ་དཀའ་ངལ་མང་པོ་ཅིག་ཞུས་ཡོད་རེད། ད་སློབ་གྲྭ་གི་སྐོར་ལ་ད་དུས་ཚོད་སྐོར་ལ་ད་ད་ལྟ་གཅིག་ནས་གཉིས་ནས་ད་མང་པོ་ཅིག་ཞུ་བསྡད་ཀྱི་མེད། གང་ཡིན་ཟེར་ན་དུས་ཚོད་ད་མང་པོ་ཞེ་པོ་ཅིག་ཡོད་མ་རེད། དེ་འདྲ་བྱས་ཏེ་ད་གང་ལྟར་ང་ཚོ་གི་ཕྱོགས་ཡོངས་ནས་དགོངས་པ་ཆེན་པོ་ཅིག་བཞེས་བྱས་ནས་ང་ད་ང་ཚོ་ཤེས་རིག་གི་སློབ་གྲྭ་གི་སྐོར་དེ་ད་ང་ཚོ་མཐུན་ཕྱོགས་ཅིག་ཕྱིན་པ་ཡིན་ན་ད་རྩ་བ་ཉིད་ནས་ད་བཟོ་ཐབས་མེད་ཆོག་ཅིག་འདྲ། ད་གང་ལྟར་སུ་ཁྱོན་ནས་སབ་མ་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ང་ཚོ་ཁྱོད་ད་ལྟ་ཉིད་ནས་སང་ཉིན་ནས་ཟེར་ཡག་ཅིག་ཡོད་ར། ཁོ་ད་དུས་ཚོད་དེ་ཁྱོན་ནས་མཐུན་ཕྱོགས་མ་ཕྱིན་པ་ཅིག་བཟོ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་ལྷན་ཁང་གཞན་དག་དེ་ཚོ་གནད་འགག་ཆེན་པོ་ད་རེད། ཚང་མ་གནད་འགག་མ་ཆེ་ཡ་ཡོད་མ་རེད་དེ། གང་ལྟར་ད་ལོ་མ་བྱུང་བ་ན་ལོ་གཞུག་མ་བྱེད་ཡ་འདྲ་བོ་ཅིག་ཁང་པ་ཅིག་ད་ལོ་བརྒྱབ་མ་ཐུབ་ན་ལོ་གཞུག་མ་རྒྱག་ཆོག་གི་རེད་བ། སྤུ་གུ་དེ་ཚོ་གི་ཉི་མ་རེ་རེ་ཆུ་ཚོད་རེ་རེ་སྐར་མ་རེ་རེ་གི་དུས་ཚོད་དེ་མཐུན་ཕྱོགས་ཕྱིན་པ་ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ལས་དོན་གལ་ཆེན་པོ་ཞེ་པོ་ཅིག་མཐུན་ཕྱོགས་ཆགས་འགྲོ་གི་ཡོད་དེ། དེ་ལོ་གཞུག་མ་ལ་ཡར་གསབ་ཐུབ་ཡ་རྩ་བ་ཉིད་ནས་མེད་པ་ཅིག་ཆགས་ཀྱི་ཡོད་དེ། བཀུར་འོས་སྤྱི་འཐུས་མཆོག་སྐར་མ་10་ཟིན་སོང་། འགོ་ལས་ཡོངས་སུ་རྫོགས་པ་གི་ཨ་ནི་ང་རང་ཚོ་གི་མ་འོངས་པ་གི་སོན་རྩ་དེ་ཚོའི་ཐོག་ལ་མཐུན་ཕྱོགས་རྩ་བ་ཉིད་ནས་མེད་པ་ཅིག་ཨ་ནི་འགན་ཡག་པོ་ཅིག་འཁུར་དགོས་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་ནང་ལ་ཐོག་མ་ད་དགེ་རྒན་སྐོར་ཅིག་ཞུ་ན་བསམ་སོང་། ད་དགེ་རྒན་སྐོར་ག་དུས་ཡིན་ན་ངེད་ཀྱིས་ང་ར་བ་འདི་ནང་སླེབས་ནས་བཟུང་སྟེ་དགེ་རྒན་ལ་ཆེ་མཐོང་དགོས་ཡ། དགེ་རྒན་ལ་གླ་ཆ་སྤར་དགོས་ཡ། བཤད་མཁན་གྱི་ཕལ་ཆེར་གཙོ་བོ་འདྲ་བོ་ཅིག་ཡིན་གྱི་རེད། ད་ལྟ་ད་སྐུ་ངོ་གང་ལགས་ཞུས་སོང་། ད་ལྟ་ལ་ཞུ་གི་ཡོད། མ་འོངས་པའི་སྤྱི་ཚོགས་དང་མ་འོངས་པའི་གནས་སྟངས་ཀྱི་སྣེ་ཁྲིད་མཁན་དེ་མ་འོངས་པའི་སོན་རྩ་རེད། མ་འོངས་པའི་སོན་རྩ་ཡང་མི་ཡོང་དེ་ཤེས་ཡོན་ཅིག་གི་བསྟི་གནས་དང་ཁྱད་པར་དུ་ཤེས་ཡོན་བསྟི་གནས་ནང་ལ་ཡོད་བསྡད་པའི་དགེ་རྒན་ལ་རག་ལས་པ་ཡིན་དུས། དགེ་རྒན་དེ་ཚོ་ལ་ཆེ་མཐོང་རེད། གླ་ཆ་རེད། ག་རེ་ཡིན་ནའི་དགོས་ཀྱི་འདུག་ཟེར་ནས་སྔོན་མ་ངས་མང་པོ་ཞུས་ཡོད་རེད་དེ། ད་དེ་སོང་ད་ཅིག་བཀའ་ཆོས་གསུངས་པའི་སྐབས་ལ་བསྡད་ས་དམིགས་བསལ་སྤྲད་ཡ་འདྲ་བོ་དེ་འདྲའི་གི་དེ་བྱུང་ཤག་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་སྔོན་མ་ངས་ཤེས་རིག་བཀའ་བློན་ལ་ཞུས་ཡོང་དུས་དགེ་རྒན་དེ་ཚོ་ལ་དམིགས་བསལ་གཟེངས་རྟགས་ཀྱི་རྣམ་པའི་ཐོག་ནས་སློབ་གྲྭ་རེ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 ་ལ་ད་དེ་འདྲའི་ཁ་ཤས་སྤྲད་བཞག་པ་ཡིན་ན་དགེ་རྒན་དེ་ཚོ་སེམས་ཤུགས་སྤར་ཡ་དང་དགེ་རྒན་དེ་ཚོ་ཕར་ཚུར་གནས་སྤོ་མི་འགྲོ་ཡ་དང་དེ་ནས་བྱུང་གི་ཡོད་རེད། དེ་ཚོ་ཕེབས་ས་རེད་ཞུ་ཡི་གི་དེ་དུས་ཞལ་བཞེས་གནང་སོང་། དེ་དུས་ད་ལྟ་ལག་ལེན་ག་ས་འཁེལ་ཡོད་མེད་ཞེས་དྲི་འདེབས་རྩིས་བྱུང་སོང་། གཉིས་ནས་རྩིས་འགོ་དང་པོ་གི་སློབ་ཡོན་སྐོར་དེ་རེད། ད་གཞི་རྩའི་ཆ་ནས་སློབ་ཡོན་སྐོར་མང་པོ་ཞུས་ཚར་སོང་། ཞེ་དྲག་ཞུ་གི་མེད། ཡིན་ན་སློབ་ཡོན་དེ་ད་ལྟའི་ཁ་ཚིག་སློབ་མ་ཁག་ཅིག་ལ་ད་དུང་ཡང་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཤག་ད་ངས་ཤ་སྟག་ཞེ་དྲག་ཞེ་དྲག་ཞུ་གི་མེད། ལྔ་པ་སློབ་གྲྭ་ཁག་གི་རྒྱུན་གྲོན་དེ་རེད། དེ་ནང་ནས་ཟུར་ཟ་དོན་པའི་ཀ་པ་ནང་ལོགས་ལ་མ་དང་པོ་དང་ལྔ་པ་གཉིས་མཉམ་དུ་ཞུ་བཞག་གི་ཡིན། ད་དེ་ནང་བྲིས་དེབ་དང་འཕྲུལ་ཆས་ཟེར་ནས་སྔོན་མ་སློབ་གྲྭ་ཁག་གསུམ་བཞི་ནང་ལོགས་ལ་ད་འཛིན་གྲྭ་དང་པོ་ནས་ཕལ་ཆེར་གསུམ་པ་མན་ཆད་ཀྱི་སློབ་འཛིན་ཁང་རེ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 ་ནང་ལོགས་དམིགས་བསལ་འཕྲུལ་ཆས་བཞག་ནས་དཔེ་མཛོད་ཆུང་ཆུང་ཆུང་བཙུགས་ནས་ཅིག་དགེ་རྒན་རེད་དགེ་ཕྲུག་དེ་ཚོ་ལ་ཧ་ཅང་གི་ཕན་པོ་བྱུང་ཤག་དེ་བལྟས་དུས་ངས་སློབ་གྲྭ་མང་ཆེ་ཤོས་ལ་དེ་འདྲའི་གི་འཛིན་ཁང་ནང་ལོགས་ལ་དཔེ་མཛོད་ཀྱི་བཟོ་འདྲ་བོ་བཙུགས་ཐུབ་ན་ཡག་པོ་འདུག་དེ་ནས་དཔེ་མཛོད་ནང་ལོགས་ལ་ཡང་ཅིག་ང་ཚོ་བོད་པ་རང་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོད་དེ་ཉེ་གོ་ཅིག་བཟོ་ལྟ་ཡིན་ན་རེད། དེ་ནས་དེ་ནང་བླུག་ཡག་གི་བརྙན་རིས་ཡོད་པའི་ཐོག་ནས་པར་རིས་ཡོད་པའི་ཐོག་ནས་དེ་ནས་གནང་རོགས་གནང་ཟེར་འབོད་སྐུལ་ཞུས་ཡོད་དེ། ཤེས་རིག་པར་ཁང་ནས་སྤྱིར་བཏང་ཁ་ཤས་ཁ་ཤས་པར་སྐྲུན་བཟོ་ཤག་ཡིན་ན་ད་དུང་ཡང་དེའི་ཐད་ལ་ཡར་རྒྱས་ག་ཚད་ག་ཚད་བཏང་ཡོད་མེད་དང་། དེ་ནས་སློབ་གྲྭ་བཞི་མ་ཡིན་པ་ད་ནི་སློབ་གྲྭ་ག་ཚད་ལ་ད་ཟླ་བ་6་ཡི་ནང་འཁོད་ལ་འབད་བརྩོན་བྱས་ཡོད་ཅེས་ཞུ་ཡ་གཅིག་དང་། དེ་ནས་ཡག་ཤོས་གཅིག་ངས་ནམ་རྒྱུན་དེ་ཞུ་འདོད་གོ། ནོར་བུ་གླིང་ཁ་མ་ནས་ལ་བརྙན་རིས་འགུལ་རིས་ཀྱི་བརྙན་ཐུང་བཟོ་བསྡད་མཁན་ཞིག་ཡོད་རེད། དེ་ཧ་ལས་ཀྱི་སྐད་ཡག་པོ་རྒྱུན་དུ་དྲན་གྱི་འདུག་ངས། སྔོན་མ་ངའི་སྐབས་ལ་ག་རེ་ཞུས་ཡོད་ཟེར་ན། དེ་དུས་སྟོན་པ་བཅོམ་ལྡན་འདས་ཀྱི་མཛད་རྣམ་ཞིག་ད་ཁོང་ཚོ་བསྒྱུར་སྡོད་དགོས་ས་རེད། ད་འགྲོ་སོང་གཏོང་མཁན་དེ་ཕལ་ཆེར་ཤེས་རིག་ལས་ཁུངས་ཡིན་པ་འདྲ། དེ་ད་ལྟ་གནས་སྟངས་ག་པར་ཆགས་ཡོད་རེད། དེ་ནི་ཁོང་ཚོ་གི་ལས་ཀ་དང་ང་ཚོ་ཤེས་རིག་ལས་ཁུངས་གཉིས་མཉམ་འབྲེལ་གྱི་ཐོག་ནས་ལས་ཀ་མུ་མཐུད་ནས་འགྲོ་གི་ཡོད་རེད། འགྲོ་གི་ཡོད་མ་རེད། ང་ཚོས་འགྲོ་གི་ཡོད་ན་དེར་མུ་མཐུད་ནས་རྒྱབ་སྐྱོར་དེ་འདྲ་བྱས་པ་ཡིན་ན་ཁོང་ཚོ་མི་བཞི་ལྔ་མ་གཏོགས་ཡོད་མ་རེད། དེ་ནི་ཧ་ལས་ཀྱི་ཚགས་ཚུད་པོ་སྤུས་དག་པོ་འགྲོ་གི་འདུག་ང་རང་ཡང་མར་འགྲོ། སྒྲ་ག་འདྲས་སེ་བསྒྱུར་གི་ཡོད་མེད། སྒྲ་བཅུག་སྟངས། ད་སྐད་སྒྱུར་བཟོ་སྟངས་དེ་ཚོ་ཚང་མ་རྩིས་ཉམས་ཞིབ་བྱས་ཡིན། དེ་ཧ་ལས་ཀྱི་ང་རང་གི་ཚོར་སྣང་ལ་ཡག་པོ་མཐོང་སོང་། དེ་ཡིན་དུས་དེ་ཚོ་ལ་ཡང་རྒྱབ་སྐྱོར་དེ་འདྲ་དགོས་ཀྱི་འདུག་དེ་ནས་ཐ་སྙད་གསར་བཟོ་ཐད་ལ་ཡིན། ཐ་སྙད་གསར་བཟོ་དེ་ངས་སྔོན་མ་ལ་ཅིག་ཞུས་བཞག་ཡོད། བོད་ནས་མཁས་དབང་ཁག་ཅིག་གིས་མཉམ་རུབ་བྱས་པའི་ཐོག་ནས་ཐ་སྙད་ཧ་ཅང་གི་ཡག་པོ་གཏན་ལ་ཕབ་བཞག་ཡོད་རེད། དེ་ང་ཚོ་བཙན་བྱོལ་ནང་ཡོད་པ་དེ་ཚོ་ཚང་མ་གོ་བསྡུར་བྱས་ནས་བྱེད་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་གི། དེ་ནི་ང་ཚོ་ཤེས་རིག་ལས་ཁུངས་ནས་པར་དུ་བྱས་པའི་ཐ་སྙད་དེ་ཚོ་ནང་དེ་ཡང་བོད་ལ་དེ་ཏོག་ཙམ་ཉུང་རུ་འདྲ་བོ་བཟོ། སོ་སོ་ན་དེ་མང་རུ་བཟོ་འདྲ་བོ་དེ་འདྲའི་ཡིན་འདུག་ཁ་ཤས་དབྱིན་ཇི་དེ་ཚོ་གཏན་འཇགས་བཟོ་བསྡད་མཁན་ཡང་འདུག་དེ་ཁྱད་པར་དུ་ང་འདྲ་བ་ན་ད་ལྟ་ཀམ་པུ་ཊར་ཟེར་མཁན་དེ་རྩ་བ་རང་ནས་སྣང་མི་འགྲོ་མཁན་ཡིན། ད་སྐབས་དེ་དུས་སུ་གིས་གཏན་འབེབས་བཟོ་ཡོད་ན་ངས་དེ་ནམ་རྒྱུན་ང་ཚོ་གློག་ཀླད་བཞག་ཆོག་གི་བ་རེད། ད་སྐབས་དེ་དུས་བརྡ་དང་ཐ་སྙད་གཏན་འབེབས་བཟོས་ཚར་བ་རེད། དེ་ཡིན་ནའི་ད་དུས་ ཀམ་པུ་ཊར་ཅིག་རྒྱག་དགོས་རེད། དེ་ག་ཚོད་ཁྲིམས་ནང་ལ་གཏན་འབེབས་བཟོ་ཚར་རེད་ལབ་གི་འདུག་དེ་ཡང་མ་འོངས་པ་ཇི་ཞིག་གནང་ཐུབ་ན་གནང་རོགས་གནང་ཞུ་གི་ཡོད། ང་ཚོ་བོད་ཀྱི་བརྡ་དང་ཐ་སྙད་བཞག་ཡ་ཡོད་བཞིན་དུ་ད་དུང་ཡང་ཅིག་དུས་རབས་21པའི་རྗེས་ལ་ཟུག་གི་མདོག་མདོག་འདྲ་བོ་བྱས་ནས་སྐད་ཡིག་དེ་ཚོ་བཞག་དགོས་ཡ་རྒྱུ་མཚན་རྩ་ནས་མཐོང་གི་མི་འདུག་མ་འོངས་པ་འགྱུར་བ་གཏང་དགོས་ན་གཏང་རོགས་གནང་ཞུ་ཡ་ཡིན། དེ་རེད། ད་ད་ལྟ་གང་ལ་སྐུ་སྒེར་དུ་ཞུ་ཡ་རེད། སློབ་གྲྭ་ཁག་ནང་ལོགས་ལ་སྐད་འདྲེས་མ་རྒྱག་བསྡད་མཁན་ད་སྦྲགས་སྐད་རྒྱག་བསྡད་མཁན་མང་པོ་དེ་ངའི་གནས་ཚུལ་རེད། ང་རང་གི་ཚོར་སྣང་ཡོད། མི་སྐམ་པོ་དང་རྒྱ་པ་ལབ་ཤེས་གོ་མ་རེད། མི་སྐྲ་སྐྲ་དང་མི་སྦོམ་པོ་ལབ་གོ་ད་ཉིད་ལ། འོ་དེ་ཚོ་དེ་དང་དེ་རིགས་མཚུངས་པའི་མང་པོ་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཕྱི་ལོགས་འགྲོ་དགོས་ཡ་བ་ཛ་འགྲོ་དགོས་ཡོད། ཆོ་མེན་ཟ་དགོས་ཡོད་ལ་སོགས་པའི་གི་ཐ་སྙད་སྦྲགས་སྐད་མང་པོ་ཡོད་དུས་དེ་ཚོ་ལ་ད་ལྟའི་བབ་ལ་ངས་སྔོན་མ་ལ་ཞུས་ཡོད། དེ་ཟླ་བ་6གི་ནང་འཁོད་སློབ་གྲྭ་ཁག་ལ་སྦྲགས་སྐད་མ་རྒྱག་པའི་ཆེད་དུ་ད་ག་རེ་ཟེར་ད་ལས་འགུལ་ག་རེ་ག་རེ་སྤེལ་ཡོད་ཟེར་ནས་དེ་ཚོ་ཞུ་གི་ཡོད། དེ་དང་མཉམ་དུ་དེ་ནི་ཚོར་སྣང་ཁ་ཤས་བྱུང་སོང་། སློབ་གྲྭ་ཁག་ཅིག་ནང་ལོགས་ལ་སློབ་གྲྭ་མཚན་སྨོས་གི་མེད། སློབ་གྲྭ་ཁ་ཤས་ནང་ལོགས་ལ་བུ་བཅོལ་ཁང་ད་སྤུ་གུ་ལས་བྱེད་ཀྱི་སྤུ་གུ་ཡིན་ན་རེད། ཡང་ན་ལོ་གཅིག་གཉིས་དེ་འདྲའི་གི་བུ་བཅོལ་ཁང་སྐྱོང་ས་དེ་ནང་སྔོན་མ་འདྲ་བོ་ཡིན་ན་སྤུ་གུ་དེ་ཚོ་ལ་ལྟ་སྟངས་ཡག་པོ་ཡོད་པ། སོ་འཁྲུད་སོ་སྨན་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་བཞག་གི་ཡོད་ས་རེད། ད་དེང་སང་སོ་འཁྲུད་སོ་སྨན་མཐུན་རྐྱེན་མེད་པའི་སྟེང་ལ་ཟླ་བ་རེ་རེ་ལ་སྒོར་མོ་300་300་ཡར་རུལ་བསྡད་ཡག་གི་གནས་སྟངས་ཡོད་ས་རེད། དེ་འདི་ཡང་ཁ་གཅིག་ལ་གཉིས་ཀྱི་ཕ་མ་ལས་བྱེད་མེད་འཇོག་ཕ་མ་ལས་ཀ་མེད་འཇོག་དེ་ཚོ་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཤག་དེ་ཚོ་དེ་ནི་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་དེ་ནི་མཐུན་རྐྱེན་བཞག་ཡག་འདུག་དེ་ནི་ཞིབ་འཇུག་བྱེད་ཡག་རག་སོང་ཡ་རག་མ་སོང་ཡ་ཞུ་ཡ་གཅིག་དེ་ཡིན། ཡང་སློབ་གྲྭ་ཁག་ཅིག་ལ་ལས་ཀའི་ངོ་བོ་བསྒྱུར་ནས་ལས་ཀ་དེ་ཚོ་རྦད་དེ་ཚོང་འཇུག་བྱས་ནས་སྔོན་མ་ལས་ཀ་བྱེད་བསྡད་མཁན་གྱི་ལས་བྱེད་ཁག་ཅིག་ལ་དཀའ་ངལ་རབ་དང་རིམ་པ་འཕྲད་དང་འཕྲད་བཞིན་པ་རེད་ཤག་དེ་ཚོའི་ཐད་ནས་ད་ལས་བྱེད་དེ་ཕུད་དགོས་ན་ཡང་མ་འགྲིག་པའི་བཟོ་འདྲ། ཁོ་གང་ཚོ་གཏན་འཇགས་ཀྱི་ལས་བྱེད་ཆགས་ཚར་འདུག་ད་མ་ཕུད་ན་ཡང་དེ་ལ་ཁོ་རང་ལས་བྱེད་ལ་དཔག་པའི་ལས་ཀ་སྤྲད་རག་གི་ཡོད་ས་མ་རེད། དེ་ཡིན་དུས་དེ་ཚོ་ལ་དེ་ནི་ཤེས་རིག་ལས་ཁུངས་ངོས་ནས་སློབ་གྲྭ་གཞན་པ་དང་ཟླ་སྒྲིལ་བྱས་པའི་ཐོག་ནས་ལས་བྱེད་དེ་ཚོ་ལ་ག་འདྲ་བྱེད་ཀྱི་ཡོད་མེད་དང་ལག་ལེན་ག་འདྲ་ག་འདྲ་བསྟར་གྱི་ཡོད་ཞེས་ཞུ་ཡ་གཅིག་དང་། གཉིས་ནས་སློབ་གྲྭ་ཁག་ཅིག་ལ་དགེ་རྒན་དང་སློབ་མ་བར་ལ་མཚན་སྨད་ཀྱི་གནད་དོན་བྱུང་བའི་རྐྱེན་བྱས་ནས་སློབ་མ་ཁག་ཅིག་ལ་མངལ་ཆགས་པའི་གནད་དོན་མང་པོ་བྱུང་ཤག་ད་དེ་ཚོ་ཐད་ལ་ཤེས་རིག་ལས་ཁུངས་ནས་འགན་ག་འདྲ་འཁུར་ཡོད། དེ་ནས་སློབ་གྲྭ་དེ་ཚོ་ལ་དམིགས་བསལ་གྱི་ལམ་སྟོན་དེ་ཚོ་ག་འདྲ་ག་འདྲ་བྱས་ཡོད། སྔོན་མ་འདྲ་བོ་ན་ལས་བྱེད་དེ་གི་ནང་ལོགས་ལ་སློབ་མ་སུ་འདྲ་ཡིན་ན་ཡང་དགེ་རྒན་དེ་ལ་བཅར་དགོས་ཡོད་ན་སྐར་མ་5་3་གོང་ལྔ་ལས་ཡར་བསྡད་མི་ཆོག་པའི་ཁྲིམས་དང་སྒྲིག་གཞི་ཡོད་པ་ངས་ཤེས་ཀྱི་ཡོད། དེ་ཡིན་དུས་ད་ལྟའི་བར་ལ་དེ་ནི་གནད་དོན་ལག་བསྟར་བསྟར་མ་ཐུབ་པ་ག་འདྲ་རེད། དེ་ནི་ཤེས་རིག་ལས་ཁུངས་ཁྱབ་ཁོངས་ཡིན་ནི་རེད། ཁྱབ་ཁོངས་མ་ཡིན་པ་ཡིན་ནི་རེད། དེ་ཚོ་སློབ་གྲྭ་གི་འགན་འཛིན་དེ་ཚོ་ལ་གྲོས་བསྡུར་བྱས་ནས་མ་འོངས་པ་དེ་ནི་གནད་དོན་མ་ཡོང་བ་སྤྱིར་ང་ཚོ་བོད་པའི་གི་མཚན་སྙན་མཛད་དགོས་ཡོད་ས་རེད་བསམ་པའི་གི་ཚོར་བ་ཡོད། དེ་ཡིན་དུས་དེ་ཚོ་དེ་ལ་ད་ལྟའི་བར་ལ་དེ་ནི་ག་ལ་བར་ད་ཅི། ལག་ལེན་ན་ག་འདྲ་ག་འདྲ་བསྟར་ཐུབ་ཡོད་ཞུ་ཡ་གཅིག་དང་། གཉིས་ནས་ཁ་སང་ཆོ་འཕྲུལ་ཟླ་བའི་ཚེས་པ་1་ལ་ཤེས་རིག་ལས་ཁུངས་ནས་པར་སྐྲུན་བཟོ་བཞག་པའི་ཆོས་ལུགས་དང་མ་འབྲེལ་བའི་གཟུངས་བཤད་ཞེས་པའི་དེབ་ཞིག་པར་སྐྲུན་གནང་ནས་མར་འགྲེམས་སྤེལ་གནང་སོང་། དེ་ལ་གཞི་རྩའི་ཆ་ནས་ང་འདྲ་བོ་ཡིན་ན་ཆོས་ལུགས་དང་མ་འབྲེལ་བའི་གཟུངས་བཤད་ཟེར་ཏེ་དེ་ཙམ་ཞིག་གི་ཅིག་ཁ་ལོ་མིད་པ་ཟེར་ན་མ་འདོད་ཅིག་ཞེ་དྲག་ཞིག་ཡོད་ཉེན་མེད། མེད་ཟེར་དགོས་ཡ་དེ་བ་སྤྱང་ཀའི་དོན་གྱི་བདག་པོའི་གསོད་ས་གི་ཡུལ་དང་གསོད་ཡུལ་གྱི་དུས་དང་། དེ་ཚོ་ཚང་མ་ལ་ལྟ་ནས་ངས་ཞུ་སྡོད་ཀྱི་ཡོད་མ་གཏོགས་གཞན་གང་ཡང་ཞུ་གི་མེད། དེའི་དེབ་དེ་ནང་ལོགས་ལ་དོན་ཚན་གསུམ་འདུག་སྤྱང་ཀའི་དོན་གྱི་བདག་པོའི་བཀའ་སློབ་ཕྱོགས་སྒྲིག་བཟོ་ཆོས་ལུགས་དང་མ་འབྲེལ་བའི་གཟུངས་བཤད་སྐོར་ལ་ཕྱོགས་སྒྲིག་བཟོ་བཞག་རྒྱུ་གཅིག་དང་། དེ་ནས་མཁས་དབང་ཡིན་ལབ་མཁན་དེ་ཚོ་ལ་དེ་ནས་བཀའ་འདྲི་བྱེད་པའི་གི་ཕྱོགས་སྒྲིག་བཟོ་བཞག་རྒྱུ་གཅིག་དང་། དེ་ནས་ད་ལྟ་ད་རྩོམ་པ་པོ་སྐད་གྲགས་ཆེན་པོ་ཡིན་གྱི་རེད་བ། བརྡ་དང་ཐ་སྙད་དང་ཚིག་ཏག་ཏག་ཙམ་འབྲི་ཤེས་ཙམ་རྩོམ་གྱི་སྒོ་ནས་རྩོམ་པ་པོ་སྐད་གྲགས་ཆེན་པོ་ཡིན་དྲན་གྱི་ཡོད་ས་རེད། དེ་འདྲའི་གསུམ་གྱིས་ཡང་བསྡུས་བཞག་རྒྱུ་ཡིན་རེད་ཤག་དེའི་ནང་ལོགས་ནས་དཔྱད་རྩོམ་སྤེལ་མཁན་དེ་ལ་ངས་ཞུ་གི་ཡོད། ང་ཚོ་གྲོས་ཚོགས་ར་བའི་མདུན་ནང་སྤྱི་འཐུས་སུ་ཞིག་གིས་ཚིག་མཐོ་ལ་དམའ་ལ་ག་འདྲས་བཤད་གི་ཡོད་ན་ཕྱི་ལོགས་སླེབས་ཚར་རེད། ཁྲིམས་དང་ལ་གཏུག་མི་ཆོག་པ་ལམ་དུ་ལུགས་སྲོལ་དང་བཅའ་ཁྲིམས་ཡོད་པ་རེད། དེ་ངས་ག་རེ་འགྲེལ་དགོས་རེད་ཟེར་ན། ང་ཚོ་འདིའི་གྲོས་ཚོགས་ར་བ་ནས་བཤད་བཞག་པ་དེ་ཕྱི་ལོགས་ལ་ཁྲིམས་ལ་གཏུག་མི་ཆོག་པ་དེ་སྤྱི་ཚོགས་བརྡབ་གསིག་མི་འགྲོ་བ་དང་སྤྱི་ཚོགས་འཁྲུག་ཆ་མི་ཐུབ་པའི་ཆེད་ལ་ངས་ངོས་འཛིན་བྱེད་དགོས་ཡོད་རེད། དེ་ང་ཚོ་གྲོས་ཚོགས་ར་བའི་མདུན་ནང་སྐད་ཆ་བཤད་བཞག་པ་དེ་དེབ་དེའི་ནང་ལ་འཁེལ་ནས་བཞག་བཞག་པ་དེ་ལོ་རྒྱུས་ཀྱི་ཡིག་ཆ་ཆགས་འགྲོ་གི་རེད། དེ་འགྲེམས་སྤེལ་བྱེད་མཁན་དེ་ཤེས་རིག་ལས་ཁུངས་རེད། མ་འོངས་པ་ང་ཚོ་ཡང་སྤྱང་ཀའི་དོན་གྱི་བདག་པོ་གིས་ཆོས་ལུགས་དང་མ་འབྲེལ་བའི་གཟུངས་བཤད་དེ་དགོངས་པ་འདི་དང་འདི་རེད་ཟེར་ཕྱོགས་སྒྲིག་བཟོ་བྱུང་ན་དེ་ཤེས་རིག་ལས་ཁུངས་ནས་པར་སྐྲུན་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཞུ་དགོས། གལ་སྲིད་བྱེད་ཀྱི་ཡོད་ན་ང་ཚོ་གི་སྤྱང་ཀའི་དོན་གྱི་བདག་པོའི་ཆོས་ལུགས་དང་མ་འབྲེལ་བའི་གཟུངས་བཤད་དེ་དགོངས་པ་འདི་དང་འདི་རེད་ཟེར་ནས་དཔྱད་རྩོམ་སྤེལ་གྱི་ཡོད། དཔྱད་རྩོམ་བྲིས་གི་ཡོད། དེ་ཚོ་པར་སྐྲུན་བྱེད་དགོས་ངེས་རེད་དྲན་གྱི་ཡོད། གལ་སྲིད་ད་མ་འོངས་པ་ང་ཚོ་གི་བྲིས་བཞག་རྒྱུ་དེ་པར་སྐྲུན་བྱེད་ཀྱི་མེད་ལབ་ཀྱི་ཡོད་ན་ད་འདི་དེབ་དེ་ག་འདྲས་བྱེད་དགོས་ན་བྱེད་རོགས་གནང་ཞུ་ཡ་གཅིག་དེ་ཡིན། དེ་མ་ཡིན་པ་ལ་ང་ཚོ་གིས་ཅི་ནས་སུམ་ཅུ་པ་ལྟ་རྟགས་འཇུག་ཤིང་གི་གཙང་བྲི་ཤིང་བཟོ་བྱུང་ཤེས་རིག་ལས་ཁུངས་སོགས་ལྷན་ཁང་ཆེན་པོ་ཞིག་གི་དེ་འདྲའི་པར་སྐྲུན་བྱེད་ལ་ང་དེའི་ནང་ཡང་དགག་པ་རྒྱག་གི་ཡིན་ཏེ། དེའི་དེབ་དེའི་ནང་ལོགས་ལ་རྣམ་པ་ལྷན་རྒྱས་གཟིགས་ཡོད་ཀྱི་རེད། ཆོས་བརྒྱུད་ག་ས། སྤྱི་འཐུས་བྱེ་བྲག་པ་ཅིག་གསུངས་བཞག་སྟེ་དེ་མར་ལུང་འདྲེན་བྱས་ནས། ལུང་འདྲེན་བྱས་ན་ལུང་འདྲེན་ཡོང་ཆ་ཡིག་ལུགས་ཚད་ལྡན་བཀྲོངས་ན་ཨོ་ཙི་རེད། ཡིན་ན་ལམ་ལུག་པ་ཕྲད་ཅིག་མ་ཡིན་ཡིན་མདོག་ཅིག་བྲིས་འདུག་དེ་ཡིན་དུས་དེའི་ཤེས་རིག་ལས་ཁུངས་ནས་འདི་ཡིན་འདི་མེད་ལབ་མཁན་དེ་གི་དེ་དུས་ཚོད་ཐུང་ཐུང་ནང་ལ་ང་ངེས་པར་དུ་ལན་དགོས་ཀྱི་ཡོད། མ་འོངས་པ་ང་ཚོ་དཔྱད་རྩོམ་དེ་མུ་མཐུད་ནས་སྤེལ་གྱི་ཡོད་ན། ང་སྐད་ཆ་གང་ཡང་བཤད་མེད། ག་ཚོད་ང་ཚོ་གི་སྤྱང་ཀི་དལ་གྱིས་བསྡམས་པའི་དགོངས་པ་འདི་རེད་ཟེར་ཆོས་ལུགས་མ་འདྲ་བའི་བཟང་སྤྱོད་ཟེར་དགོངས་པ་བཀྲལ་ནས་དཔྱད་རྩོམ་ཕུལ་བའི་སྐབས་ལ་དེ་ནི་དེ་བསྟན་གྱི་ཡོད་ན་ང་རྩིས་མེད་ཡིན། གལ་སྲིད་པར་སྐྲུན་བྱེད་ཀྱི་མིན་ན་ད་ལྟའི་དེབ་དེ་གི་དཔྱད་རྩོམ་དེ་ག་འགྲིག་མ་མེད་པ་བྱེད་དགོས་ན་ར་ག་རེ་བྱེད་ན་བྱེད་དགོས་ཞུ་ངས་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་རྣམ་པ་གཉིས་ནས་དང་པོ་དེ་གི་ཨ་ནི་དྲི་བ་དང་དགོངས་འཆར་དང་མཉམ་དུ་རོགས་ཅིག་རེད་ཤག་ཨ་ནི་ད་ང་ཚོ་ད་བཙན་བྱོལ་ནང་ཡོད་པའི་གི་ཨ་ནི་རྒྱ་གར་ནང་ལ་སློབ་ཕྲུག་གི་གྲངས་འབོར་དེ་ད་ཉུང་དུ་འགྲོ་གི་ཡོད་པ་དེ་ད་ང་ཚོ་ཚང་མས་མཁྱེན་གསལ་རེད། སློབ་ཕྲུག་གྲངས་འབོར་དེ་ཉུང་བ་འགྲོ་གི་ཡོད་དུས་ད་ང་ཚོའི་སློབ་གྲྭ་ཁག་མང་པོའི་ནང་ལ་ཨ་ནི་ཅིག་སྐུ་མདུན་ཁོང་གི་དགོངས་པ་ཆེ་བཞེས་ཀྱིས་ཨ་ནི་ང་ཚོའི་ཧི་མ་ལ་ཡན་རི་རྒྱུད་ཀྱི་ཨ་ནི་སློབ་ཕྲུག་ཚོར་ཡིན་ན་ཡང་ཁོང་ཚོ་ལ་ཤེས་ཡོན་གྱི་གོ་སྐབས་ཕུལ་དགོས་རེད་ལབ་ནི་དེའི་ཐོག་ནས་ང་ཚོ་སློབ་གྲྭའི་ནང་ལ་ཨ་ནི་ཧི་མ་ལ་ཡན་རི་རྒྱུད་ཀྱི་ཨ་ནི་སློབ་ཕྲུག་སློབ་མ་མང་པོ་ཅིག་འདུག་སླེབས་བསྡད་ཡོད་རེད། ཏན་ཏན་རེད། ད་ལྟ་ང་ཚོའི་གི་སློབ་གྲྭའི་གི་ད་ཅིག་གི་བརྒྱ་ཆ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བརྒྱ་ཆ་འདྲ་བོ་འདུག་བསྡུར་བ་ཡིན་ན། ང་ཚོའི་ཅིག་བོད་རིགས་དང་ད་བོད་རིགས་མ་ཡིན་པ་སུ་བསྡུར་བ་ཡིན་ན། ཅིག་གི་ད་བོད་རིགས་དེ་བརྒྱ་ཆ་དེ་ད་60་ལྷག་ཙམ་ཞིག་མེད་པའི་གནས་སྟངས་དེ་འདྲ་བོ་ཅིག་ཆགས་བསྡད་ཤག་དེ་འདྲ་སོང་ཙང་ཨ་ནི་སློབ་གྲྭ་ནང་ལ་ཡིན་པ་ཡིན་ནའི་རེད། ཅིག་གི་འཛིན་ཁང་ནང་ལ་ཡིན་པ་ཡིན་ནའི་རེད། ཅིག་གི་ད་གནས་སྟངས་སྔོན་མ་ད་ལོ་10་20་གོང་གི་གནས་སྟངས་དེ་མེད་པ་བྱས། འཛིན་གྲྭའི་ནང་ལ་ཨ་ནི་ཅིག་སློབ་ཕྲུག་བོད་སྐད་སྐྱོན་མཁན་དང་བོད་སྐད་ད་ཅིག་གཙང་མ་མ་སྐྱོན་མཁན་རེད་བ། དེ་འདྲའི་གི་ཐད་ནས་ཅིག་གྲངས་ཀ་གི་ཐད་ནས་དེ་འདྲའི་གི་ཅིག་གང་ཟག་སློབ་ཕྲུག་ཚོ་གི་ད་ཅིག་བོད་རིགས་ཀྱི་སློབ་ཕྲུག་ཚོ་གི་ཨ་ནི་ཅིག་བོད་སྐད་གཙང་མ་སྐྱོན་ཡས་ལ་ད་ཅིག་གི་ག་རེ་ཞུ་དགོས་རེད། འགོག་རྐྱེན་ཞུས་ན་འགྲིག་གི་ཡོད་མེད་ཧ་གོ་མ་སོང་། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་པ་དེ་ང་ཚོའི་ཤེས་རིག་ལས་ཁུངས་ཀྱིས་ཤེས་རྟོགས་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ཅིག་ཏན་ཏན་རེད། ང་ཚོ་ད་ལྟ་ཐོག་མ་བོད་ནས་ཚུར་དུ་བཙན་བྱོལ་ཕེབས་པའི་སྐབས་སུ་ལ་ཨ་ནི་ང་རང་ཚོ་བོད་པའི་གི་སློབ་ཕྲུག་ཚོ་གི་ཆེད་དུ་ང་རང་ཚོ་བོད་པའི་གི་སློབ་གྲྭ་ཟུར་དུ་འགོ་འདུག་ཟེར་བ་འདུག་བཙུགས་ཡས་ཀྱི་དམིགས་ཡུལ་དེ་ག་རེ་ཡིན་མིན་འདུག་ཅིག་ཡང་ད་སྐུའི་སྤྱི་འཐུས་ཀྱིས་འདུག་དྲན་གསོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ཏན་ཏན་རེད། ང་རང་ཚོ་གི་སྐད་དང་རིག་གཞུང་ཅིག་དེ་མ་ཉམས་ཡ་ཆེད་དུ་རེད་བ། ཨ་ནི་ང་རང་ཚོ་གི་བོད་ཕྲུག་ཆེད་དུ་སློབ་ཕྲུག་ཟུར་དུ་བཙུགས་བསྡད་པ་ཅིག་རེད། ད་ལྟའི་ཆ་ལ་ཅིག་ད་ཅིག་སློབ་ཕྲུག་གི་ཅིག་གི་གྲངས་འབོར་གྱི་ཆ་ནས་ང་ཚོའི་སྐད་དེ་བོད་སྐད་གཙང་མ་སྐྱོན་ཡས་ལ་ཅིག་འགོག་རྐྱེན་ཡོད་པ་དང་། བོད་སྐད་གཙང་མ་སྐྱོན་མ་ཐུབ་ཡོད་མེད་དེ་འདྲའི་གི་དཀའ་ངལ་ཆགས་ཀྱི་ཡོད་པ་སོང་ཙང་ཅིག་གི་ད་སྤྱིར་བཏང་ང་ཚོའི་ཤེས་རིག་ལས་ཁུངས་ངོས་ནས་ཅིག་གི་ལམ་སྟོན་ཞུ་ཡས་དང་ར། སློབ་གྲྭ་ད་ང་རང་ཚོ་སློབ་གྲྭ་ཁག་ལ་ཕེབས་པའི་སྐབས་སུ་རེད་ར། ཅིག་སྐོར་སྐྱོད་ལ་ཕེབས་པའི་སྐབས་སུ་ལ་ཅིག་ག་དུས་ཡིན་ནའི་ཞུ་ཡས་ཀྱི་ནན་ཏན། ང་རང་ཡིན་པ་ཡིན་ན་སྐད་ཆ་བཤད་པའི་སྐབས་སུ་ལ་ར། སྐད་ཆ་བཤད་ཡས་ཀྱི་གནད་དོན་གལ་ཤོས་གཅིག་དེ་ཨ་ནི་ད་ག་རང་ཞུ་གི་ཡོད་ར། ཅིག་ང་རང་ཚོ་སྐད་གཙང་མ་སྐྱོན་དགོས་ཡས། རྒན་ལགས་ཚོ་ཡིན་ན་སྐད་གཙང་མ་སྐྱོན་དགོས་ཡས། སོ་སོའི་ཕ་མ་ཚོ་ཡིན་པ་ཡིན་ནའི་བོད་སྐད་གཙང་མ་སྐྱོན་དགོས་ཡས། ངས་དེའི་ཐོག་ལ་གནད་དོན་འདིའི་ཐོག་ལ་ང་རང་ཚོ་ངོས་ནས་ཅིག་ག་དུས་ནས་འདུག་འབད་བརྩོན་ཞུས་བསྡད་ཀྱི་ཡོད། ད་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། དེ་ཡང་ང་ཚོའི་ཤེས་རིག་ལས་ཁུངས་ཀྱི་ཨ་ནི་དགོངས་པའི་ནང་ལ་ཡོད་ལབ་ནས་ཞུ་ཡས་ཡིན། ཅིག་གནས་སྟངས་ག་འདྲ་ཆགས་ཀྱི་ཡོད་པ་དང་། ཨ་ནི་ད་གནས་སྟངས་དེ་ལ་ཅིག་ག་ལབ་དགོས་རེད། ཐབས་ཤེས་འདྲ་བོ་ཅིག་ག་རེ་ཡོད་མེད་འདུག་ཅིག་གསུངས་སོང་། དེ་ང་ཚོ་ཅིག་ང་རང་ཚོ་འཛིན་སྐྱོང་ཚོགས་འདུ་དང་དེ་འདྲའི་སྐབས་སུ་ལ་ཅིག་གྲོས་བསྡུར་མང་པོ་བྱུང་སོང་རེད་བ། དེའི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད་ར། ཅིག་ང་རང་ཚོ་བོད་པའི་གི་སློབ་ཕྲུག་གི་ཆེད་དུ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ཅིག་ང་ཚོ་སློབ་གྲྭ་གསར་པ་རྒྱག་དགོས་ཡ་འདྲ་ཡོད་མ་རེད། སློབ་གྲྭ་མང་ཐག་ཆོད་ཡོད་རེད་ར། ཡིན་ནའི་ཅིག་བོད་པའི་གི་སློབ་ཕྲུག་གི་ཆེད་དུ་སློབ་ཕྲུག་ལོགས་ཀ་བྱས་ར། ཅིག་སློབ་གྲྭ་ལོགས་ཀ་བྱས། འདི་ནང་བཞིན་ཅིག་ཧི་མ་ལ་ཡན་རི་རྒྱུད་ཁོ་རང་ཚོའི་ཆེད་དུ་སློབ་གྲྭ་ལོགས་ཀ་མེད་བཙུགས་ཡས་མེད་དེ་འདྲའི་གི་དགོངས་འཆར་བྱུང་སོང་ར། ད་འདི་ང་ཚོ་ད་ལྟ་ག་ལབ་དགོས་རེད། ཅིག་ལམ་སང་ཅིག་ད་རེས་སང་ཉིན་བྱེད་དགོས་ཡ་ད་ར། ཅིག་དེ་འདྲའི་གི་བྱེད་ཐུབ་པའི་དེ་འདྲའི་ནང་ལ་ད་ལྟ་ང་ཚོ་ལས་འཆར་དེ་འདྲའི་ནང་ལ་ད་ལྟ་མེད་ལབ་ཞུ་ཡས་ཡིན། ཡིན་ན་ཡང་འདི་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱི་དགོངས་པའི་ནང་ལ་ཡོད་ཟེར་བ་ནི་འོ་འདི་ཅིག་ཞུ་འདོད་བྱུང་སོང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མཚམས་བཞག་རོགས་གནང་། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།